ད་དེ་ནས་མར་རྔོག་དབྱར་ཆོས། ད་2024ལོའི་གི་མར་རྔོག་དབྱར་ཆོས་དེ་ཉིན་ལྔ་པ་ཆགས་ཡོད་རེད། དེའི་ཐོག་ལ་ཡ་ད་གསན་གཟིགས་གནང་མཁན་གྱི་དགོན་པ་ཁག་གི་སྐྱབས་གནས་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི་ཆོས་གྲོགས་ཕོ་མོ་ལྷན་རྒྱས། ད་ག་ནང་བཞིན་གྱི་ད་ཅིག་བོད་རིགས་སྤུན་ཟླ། ད་ཡོངས་སུ་རྫོགས་པ་ལ་ཡ། བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། གསན་གནང་འདུག་པ་ཚང་མ། ཨོ་ལགས། ད་ཁ་སང་མ་གདོད་མའི་ནང་བསྟན་གྱི་ཆོས་ཀྱི་ཟེར་མ་རེད་པས་ད། གདོད་མའི་ནང་བསྟན་གྱི་ཆོས་ཀྱི་ཨ་ནི་གསང་སྔགས་ཀྱི་ལྟ་གྲུབ་ཟེར་ན་འདྲ་འདུག་ད་ཅིག་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ད་ཅིག་གསང་སྔགས་དང་འབྲེལ་བའི་གི་སྐོར་ན་དེ་ཚོ་ལས་འཕྲོས་བྱས་ད་བཀའ་མོལ་ཞུས་རེད། ད་དེའི་གི་མཇུག་དེ་ད་མུ་མཐུད་ནས་ཞུ་ཆོག་ཞུ་ཡ་འདུག་ཟིན། ད་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་གསང་སྔགས་དང་འབྲེལ་བའི་གི་ད་ཐ་སྙད་ཟེར་ན་འདྲ་འདུག་གསང་སྔགས་དང་འབྲེལ་བའི་གི་ཚིག་གཅིག་ག་རེ་ཡོད་ཟེར་ན། གསང་བའི་སྔགས། ཡང་ན་རྒྱ་གར་སྐད་ལ་ཡང་པ་རི་ཏཱ་ཟེར་དེ་ཡོང་དེ་ཡོད་རེད། ད་པ་རི་ཏཱ་ཟེར་དེ་ལ་ཡང་སྤྱིར་བཏང་རང་ཉིད་སྲུང་བའི་སྔགས། ཨཱཏྨ་པ་རི་ཏཱ་ཟེར་འགྲོ། དང་ཡང་གསང་བའི་སྔགས་ཟེར། སྤྱིར་བཏང་གསང་བའི་སྔགས་ཟེར་དེ་པ་རི་ཏཱ་ཟེར་ལབ་དགོས་རེད། ད་དེ་དོན་དག་རུ་དེ་ག་བ་གོ་བར་ཟེར་ན། སོ་སོ་རང་ཉིད་སྲུང་སྐྱོབ་བྱེད་ཡག་གི་སྔགས་དེ་ཚོ་ལ་ཡང་གོ་གི་ཡོད་རེད། ད་སོ་སོ་རང་ཉིད་ཀྱི་སྲུང་སྐྱོབ་བྱེད་ཡག་གི་དེ་འདྲས་ཀྱི་ད་གོ་དོན་ཡོད་པ་ཟེར་གི་མ་རེད། དེ་འདྲས་ཀྱི་པའི་དོན་དག་ཡོད་བསྡད་པའི་གི་སྔགས་དེ་ཚོ་གདོད་མའི་གི་ནང་བསྟན་ཁྲོད་ལ་ཡིན་ན་ཡང་ད་དེ་ལ་ངོས་ལེན་འདྲ་པོ་བྱས་ཡོད་རེད། གནང་བ་འདྲ་པོ་གནང་ཡོད་རེད། ད་དེ་ཡང་ཁ་སང་སྔོན་མ་ངས་ཞུས་པ་ཡིན་པ། ད་ལྟ་སྤྱིར་བཏང་གི་འདུལ་བའི་སྡེ་པ་ཁག་གི་འདུལ་བའི་ནང་ལོགས་ལ་ཡང་ཨ་ནི་བྱོལ་སོང་གི་རིགས་པའམ་ཡང་ན་དོན་མེད་པའི་རིགས་པ། ཡང་མིན་ན་བསྒྱུར་སྟངས་རུ་གཅིག་བྱས་པ་ཡིན་ན་ཨ་ནི་བྱོལ་སོང་གི་རིག་སྔགས་ལབ་ནས་འགྲིག་འདུག་ད་ལྟ་དེ་ཚོའི་གྲས་དེ་ཨ་ནི་བྱེད་ཆོག་གི་མེད། བྱས་པ་ཡིན་ན་ཉེས་པ་ཡོད་ཞེས་བྱས་ད་གསུངས་ཡོད་རེད། ལྷག་པར་དུ་ཨ་ནི་དགེ་སློང་མའི་གི་སོ་ཐར་དང་རྣམ་འབྱེད་ཀྱི་ནང་ལོགས་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་བྱོལ་སོང་གི་རིག་སྔགས་དེ་ཚོ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ལམ་སང་ཅིག་ལྟུང་བྱེད་ལ་ཡང་འགྱུར་འགྲོ་ཡ་རུ་དེ་འདྲའི་གི་སྐོར་དེ་འདྲ་གསུངས་འདུག་དེ་འདྲ་ཡིན་དུས་ས་ནས་ད་གང་ལྟར་བྱོལ་སོང་གི་རིག་པ་ཟེར་ན་འདྲ་འདུག་དོན་མེད་པའི་གི་རིག་སྔགས་ཀྱི་རིགས་སུ་གྱུར་པ་དེ་ཚོ་ཚང་མ་ལོ་བཀག་འགོག་གནང་ཡོད་པ་ཅིག་ད་སྡེ་པ་ཁག་གི་འདུལ་བའི་ནང་ལོགས་ལ་ཡང་ཕལ་ཆེར་གསལ་པོ་རུ་ཞིག་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་དེ་ནང་དམིགས་བསལ་ཁ་ཤས་ཤིག་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་དོན་མེད་པའི་རིག་སྔགས་དེ་ཚོ་ཕར་བཀག་འགོག་གནང་ཡོད་རེད། དགག་དེ་སྦྱང་ཆོག་མེད་ཅེས་དགག་པ་སྐྱོན་གནང་ཡོད་རེད་དེ། ཡིན་ན་དེ་ནང་དམིགས་བསལ་ཁ་ཤས་ཅིག་ཨ་ནི་ངོས་ལེན་གནང་པའམ་ཡང་ན་དམིགས་བསལ་ཁ་ཤས་ཅིག་ལ་ཡང་གནང་བ་གནང་ཡོད་རེད། དེ་ཡང་པཱ་ལིའི་འདུལ་བའི་ནང་ལོགས་ལ་ཡང་ཨ་ནི་དམིགས་བསལ་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། དགེ་སློང་མའི་རྣམ་འབྱེད་ཀྱི་བམ་པོ་12པ། ད་ལྟ་དགེ་སློང་མའི་གི་ལྟུང་བྱེད་49པ་དེ་གསུངས་པའི་ཁ་ཐུག་ལ་ཡང་དམིགས་བསལ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ཡི་གེ་ཀློག་པ་དང་། ཨ་ནི་གཟུངས་ཀློག་པ། སྐབས་འདིའི་གི་གཟུངས་ཟེར་དེ་དྷ་ར་ཎ་ཟེར། དྷ་ར་ཎ་ཀློག་པ་དང་གཟུངས་ཀློག་པ་དང་། སྲུང་བའི་ཆེད་དུ་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨ་ནི་ པ་རི་ཏ་བསླབ་པ། སྔགས་སློབ་པ་དང་། སྐབས་ཀྱི་སྲུང་བའི་སྔགས་ཟེར་དེ་པ་རི་ཏ་ཟེར་དེ་རེད་བ། སྲུང་སྐྱོབ་བྱེད་ཡག་གི་ཆེད་དུ་པ་རི་ཏའམ་སྲུང་བའི་སྔགས་སློབ་པ་དང་། ཡང་ན་སེམས་ཅིག་མྱོས་པའམ་ཅིག་བདེ་མོ་ཐང་པ་མེད་པ་ཅིག་སྨྱོན་པ་རུ་ཆགས། ད་ནང་བཞིན་གྱི་ཉེས་པ་དང་པོ་སྤྱོད་པ་ལ་ནི་ཉེས་པ་མེད་དོ། ད་ཐེངས་དང་པོ་ཅིག་ཉེས་པ་དེ་ག་རེ་སྤྱོད་པ་འདྲ་ཅིག་ཡིན་ན་དེ་ལ་ཉེས་པ་མེད་ཟེར་ཅིག་དེ་འདྲ་བ་ཅིག་གསུངས་ཡོད་རེད། ད་དེའི་ནང་ལོགས་ལ་གཙོ་བོ་དེ་ཨ་ནི་གཟུངས་སྔགས་བསླབ་ཡག་དང་ད་ནང་བཞིན་གྱི་སྲུང་བའི་སྔགས་སློབ་སྦྱོང་བྱས། སོ་སོའི་གི་སློབ་སྦྱོང་བྱས་ན་ཡང་འགྲིག་གི་རེད། མི་གཞན་དག་ལ་ཡང་གཟུངས་སྔགས་བསླབ་ན་ཡང་འགྲིག་གི་རེད། སྲུང་བའི་སྔགས་པ་རི་ཏ་ཟེར་ཡག་དེ་མི་གཞན་དག་བསླབ་ན་འགྲིག་གི་རེད་ཟེར་ཡག་ཅིག་ད་ལྟ་པཱ་ལིའི་དགེ་སློང་མའི་རྣམ་འབྱེད་ཁོ་རང་གི་ནང་ལོགས་ལ་གསུངས་བཞག་པ་ཅིག་འདི་ཆགས་བསྡད་ཡོད། ད་སྐབས་འདི་ལ་ཡང་དྷ་ར་ཎ་ཟེར་ཡག་དེ། དེ་དྷ་ར་ཎ་ཟེར་ཡག་དེ་དང་ང་ཚོ་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས། སྤྱིར་བཏང་ཐེག་པ་ཆེན་པོའི་གི་གཞུང་རེད། ད་ལྷག་པར་དུ་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་དྷ་ར་ཎི་ཟེར་ཡག་ཡོད་རེད་པ། ད་དེ་གཉིས་གཅིག་པ་རེད་པས་ལབ་ཡིན་ན་ད་ཕལ་ཆེར་གཅིག་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་ཡོད་པ་རེད། ཡིན་ན་ཡང་སྐབས་འདི་ལ་ཡང་ཡི་གེ་སློབ་པ་ཟེར་ཡག་གི་ཡི་གེ་དེ་ཡི་གེ་སྐད་དོད་དེ་ད་རྒྱ་གར་སྐད་ལ་ཡང་ལེ་ཁ་ཟེར་ཡག་དེ་རེད་དོ། ལེ་ཁ། ལེ་ཁ་ཟེར་ཡག་དེ་དང་ཕྱིས་སུ་ད་ལྟ་ཡི་གེ་42ཀྱི་སྒོ་ཟེར་ཡག་ཡོད་རེད། ཡི་གེ་42ཀྱི་སྒོ་ཟེར་ཡག་དེའི་ནང་ལ་བཤད་པའི་གི་ཡི་གེ། ད་དེའི་གི་ཡི་གེ་དེ་གི་ཐ་སྙད་དེ་ལ་ཡ་ལི་པི་ཨ་ཁྱ་ར། ལི་པི་ཨ་ཁྱ་ར། ལི་པིའམ་ཨ་ཁྱ་ར་ཟེར་ཅིག་ད་དེ་འདྲས་ཀྱི་ཐ་སྙད་ཞིག་ཡོད་པ་རེད། བྱས་ཙང་ལི་པི་དང་ཨ་ཁྱ་ར་ཟེར་ཡག་དེ་དང་ད་ལྟ་པཱ་ལིའི་གི་དགེ་སློང་མའི་རྣམ་འབྱེད་ནང་ན་གསུངས་བཞག་པའི་གི་ལེ་ཁ་ཟེར་ཡག་དེ་གཉིས་བར་ལ་འབྲེལ་བ་ག་རེ་ཡོད་མེད་དེ་ད་ལྟ་གསལ་པོ་ཤེས་ཀྱི་ཡོད་མ་རེད། དེ་ནས་ཡི་གེ་42ཀྱི་སྒོ་ཟེར་ཡག་དེ་ག་འདྲ་ཅིག་རེད་ལབ་ཡིན་ན། ཡི་གེ་42ཀྱི་སྒོ། མཚམས་མཚམས་ཡི་གེ་42ཀྱི་སྒོ་ཡང་གསུང་གི་འདུག་ཡང་དོན་དམ་པའི་གི་ཡི་གེ་42ཡང་གསུང་གི་འདུག་གང་ལྟར་ཡང་འདི་མདོ་སྡེ་ཕལ་པོ་ཆེ་དང་། ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལོགས་ནས། འདི་ཤེར་ཕྱིན་གྱི་མདོ་དེ་ཚོའི་ནང་ལོགས་ནས་གསུངས་བཞག་པའི་གི་ལེགས་སྦྱར་གྱི་དབྱངས་གསལ་42ཡོད་རེད་པ། དབྱངས་དང་གསལ་བྱེད་42ཡོད་རེད་པ་བྱས། དེ་དག་སོ་སོའི་གི་ཨ་ནི་པའི་དོན་བསྒོམས་ནས་ཉམས་སུ་ལེན་ཡག་ཅིག་དེ་འདྲས་ཀྱི་པའི་ད་ཆོས་སྐོར་འདྲ་པོ་ཅིག་དེ་འདྲས་ཀྱི་ཆོས་ཀྱི་ཉམས་ལེན་འདྲ་པོ་ཅིག་ད་ལྟ་ཕལ་པོ་ཆེ་དང་ཤེར་ཕྱིན་མདོ་དེ་ཚོའི་ནང་ལ་གསུངས་ཡོད་པ་རེད། བྱས་ཙང་དེ་ལ་ཡང་ཨ་ནི་ཡི་གེ་42འམ་ཡང་ན་མཚམས་མཚམས་དོན་དམ་པའི་གི་ཡི་གེ་42ཞེས་བྱས་དེ་འདྲ་གསུངས་འདུག་བ། མདོར་ན་ལེགས་སྦྱར་གྱི་སྐད་ཀྱི་དབྱངས་དང་གསལ་བྱེད་42ཀྱི་དོན་དག་ཕར་སྒོམ་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་རེད། ད་པཱ་ལིའི་གི་འདུལ་བའི་ནང་ལ་ཡང་འདུལ་བའི་ནང་ལོགས་ནས་གསུངས་པའི་པ་རི་ཏའམ་ཡང་ན་སྲུང་བའི་གི་སྔགས་ཨ་ནི་ཉམས་ལེན་བྱེད་ཆོག་གི་ཡོད་གསུངས་པ་ནང་བཞིན། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་གལ་སྲིད་རང་གི་ལྟོ་བའི་ནང་གི་ཟེར་མ་ལྟོ་བའམ་གྲོད་པའི་ནང་གི་གྲོད་ཁོག་གི་ནང་གི་ཨ་ནི་སྲིན་བུའི་གི་ནད་གསོ་བའི་ཆེད་དུ་གྲོད་ཁོག་མ་བདེ་ཆགས་བྱས། ཨ་ནི་དེ་འདྲས་ཀྱི་པའི་ན་ཚ་རུ་བྱུང་བ་ཡིན་ན། ཨ་ནི་དེ་འདྲས་ཀྱི་ནད་གསོ་བའི་ཆེད་དུ་སྔགས་བཟླ་ཡག་དང་། ད་ནང་བཞིན་ཟས་མ་ཞུ་བ་གསོ་བའི་ཆེད་དུ་སྔགས་བཟླ་ཡག་ཟས་མ་ཞུ་བ་དེ་འདྲས། ཁ་ལག་མ་ཞུ་བ་བྱས་བྱས་དེའི་གི་རྐྱེན་གྱིས་ན་ཚ་ཕོག་པ་ཡིན་ན། དེ་འདྲས་ཀྱི་ཡང་ནད་ཞི་ཡག་གི་སྔགས་བཟླ་ཡག་དང་། ཡི་གེ་སློབ་པའི་ཆེད་དུ། ད་ཡི་གེ་སློབ་ཡག་གི་ཆེད་དུ་ཡང་སྔགས་བཟླ་ཡག་དེ་འདྲས་དང་། ད་ནང་བཞིན་འཇིག་རྟེན་པའི་མུ་སྟེགས་པ་འདུལ་བའི་ཆེད་དུ། ད་མུ་སྟེགས་པ་དེ་འདྲས་པ་འདུལ་ཡག་གི་ཆེད་དུ་སྔགས་བཟླ་ཡག་དང་། ད་ནང་བཞིན་གྱི་དུག་ཕོག་པ་ཡིན་ན། དེའི་གི་དུག་སེལ་བའི་ཆེད་དུ་སྔགས་འདོན་ཡག་ལ་སོགས། མདོར་ན། སོ་སོ་རང་ཉིད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་ཡིན་ན། ཨ་ནི་སྔགས་བཟླ་བ་ལ་ཉེས་པ་མེད་ཞེས་བྱས། ད་ལྟ་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞིའི་ནང་ལོགས་ལ་དེ་འདྲ་གསུངས། ད་ནང་བཞིན་གྱི་རྒྱ་ནག་སྐད་ལ། ད་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞི་དེ་རྒྱ་ནག་སྐད་ལ་ཡོད་རེད་པ། བོད་སྐད་ཐོག་ལ་ཡོད་མ་རེད། ད་ནང་བཞིན་རྒྱ་ནག་སྐད་ལ་བསྒྱུར་བཞག་པའི་གི་ཐམས་ཅད་ཡོན་གནས་ཀྱི་འདུལ་བ་ལུང་སྡེ་བཅུ་པ་ཟེར་ལབ་ན་འགྲིག་གི་མེད་འགྲོ་ད། རྒྱ་སྐད་ནང་ལ་十诵律ཟེར་ལབ་དགོས་རེད། གཅིག་བྱས་ན་འདུལ་བ་འདོན་པ་10་པ་འདྲ་པོ་ཅིག་དེ་འདྲ་ཅིག་ལབ་ནའང་འགྲིག་གི་ཡོད་ས་རེད། གང་ལྟར་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཅིག་སོ་ཡི་ན་ཚ། སོའི་ན་ཚ་དེ་འདྲ། ད་སོ་ན་ཚ་བཏང་པ་ཡིན་ན་ན་ཚ་ཞེ་པོ་ཅིག་ཡོད་རེད་པ། འོ་དེ་འདྲས་ཀྱི་ནད་འཇོམས་ཡག་གི་སྔགས་དང་། ད་ནང་བཞིན་གྱི་གྲོད་ཁོག་ནང་ནས་ཡང་ཟུག་རྒྱབ། དེ་འདྲས་ཀྱི་ད་དཀའ་ངལ་ཆེན་པོ་བྱུང་བ་ཡིན་ན་དེ་འདྲས་ཀྱི་ལྟོ་བའི་ཟུག་རྔུ་འཇོམས་པའི་སྔགས་དང་། ད་ནང་བཞིན་གྱི་དུག་ཕོག་པ་ཡིན་ན། ཨ་ནི་དུག་གི་ནད་སེལ་ཡག་གི་སྔགས་དང་། མདོར་ན། བདེ་བར་གནས་པ་ཅིག་ལུས་སེམས་བདེ་བར་གནས་ཡག་གི་ཆེད་དུ་སྔགས་བསགས་པ་ཡིན་ན་ཨ་ནི་ཉེས་པ་མེད། འགལ་ཚབས་ཅན་དུ་མི་འགྱུར་ཞེས་བྱས། ཐམས་ཅད་ཡོན་གནས་ཀྱི་འདུལ་བ་ལུང་བསྟན་10་པའི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཡོད་པ་རེད། ད་གཤམ་ལ་ཡ་ད་ལྟ་པཱ་ལིའི་གི་གསུང་རབ་ཀྱི་ནང་ལོགས་ལ་ཡ་པ་རི་ཏ་ཟེར། པ་རི་ཏ་ཟེར་དེ། དེ་སྲུང་བའི་སྔགས་ཟེར། སྲུང་སྐྱོབ་བྱེད་ཡག་གི་སྔགས་ཟེར། ད་དེའི་སྐོར་ལ་ཏོག་ཙམ་ཞུས་པ་ཡིན་ན། ད་སྲུང་བའི་སྔགས་དེ་པཱ་ལིའི་གི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡ་ཧ་ཅང་གལ་ཆེན་པོ་བརྩིས་ཡོད་པ་རེད། ད་ལྟ་པཱ་ལིའི་གི་ད་ལྟ་ག་རེ་ཟེར་དགོས་རེད་ད། ནང་ལོགས་ལ་ཡ་རྒྱལ་པོ་མི་ནན་དས་ཞུས་པའི་མདོ་ཟེར་ཅིག་མི་ལན་ད་པཉ་ཟེར་དེ་འདྲ་ཞིག་གི་ད་གཞུང་སྐད་གྲགས་ཆེན་པོ་ཞིག་ཡོད་དེ་རེད། ད་དེ་པཱ་ལིའི་གི་སྡེ་སྣོད་གསུམ་གྱི་ནང་ལོགས་ནས་མདོ་སྡེའི་སྡེ་སྣོད་ཀྱི་ནང་ལོགས་ནས་ད་མདོ་སྡེའི་སྡེ་སྣོད་དེ་ལ་སྡེ་ལྔ་ཕྱེ་བའི་ནང་ལོགས་ནས་ཕྲན་ཚེགས་ཀྱི་སྡེ་དེའི་ནང་ལོགས་ལ་ཡོད་པའི་སྐད་ཆ་འདུག་ག་གང་ལྟར་དེའི་གི་རྒྱལ་པོ་མི་ལན་དས་ཞུས་པའི་མདོ་ཟེར་ཡ་དེ། གྷི་རིག་གི་རྒྱལ་པོ་གཅིག་གིས་ཨ་ནི་དྲི་བ་དྲིས་ལན་བྱས་བཞག་རྒྱུ། དེ་འདྲས་ཀྱི་ད་དྲི་བ་བྱས་བཞག་རྒྱུ། དེ་ལ་ཡང་ཨ་ནི་དགེ་སློང་གཅིག་གིས་ཕར་ལན་བརྒྱབ་བཞག་རྒྱུ། དེ་འདྲས་ཅིག་གི་གཞུང་སྐད་གྲགས་ཆེན་པོ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་སྲུང་བའི་སྔགས་ཁ་ཤས་ཅིག་བགྲངས་ཡོད་རེད། དཔེར་ན། ལུས་སྲུང་བའི་སྔགས། ཁནྡ་པ་རི་ཏ་ཟེར། ཁནྡ་པ་རི་ཏ་ཟེར། ལུས་སྲུང་བའི་སྔགས། ལུས་འམ་ཕུང་པོ་སྲུང་བའི་སྔགས། ད་ག་ནང་བཞིན་གྱི་རྨ་བྱའི་སྔགས། མོར་པ་རི་ཏ་ཟེར། རྨ་བྱ། ང་རང་ཚོ་རྨ་བྱ་ཞིམ་པའི་སྔགས་རེད་པ་ཆགས་བསྡད་ཡོད་རེད། རྨ་བྱའི་སྔགས་ཟེར། དེ་ནས་རྒྱལ་མཚན། རྒྱལ་མཚན་རྩེ་མོའི་སྔགས་འདྲ་པོ་ཅིག་རྡོ་རྗེ་ཀ་པ་རི་ཏ་ཟེར། རྒྱལ་མཚན་གྱི་སྔགས་ཟེར་འདྲ་པོ་ཅིག་རྡོ་རྗེ་ཀ། རྒྱལ་མཚན་རྩེ་མོའི་སྔགས། དེ་ནས་ཨ་ཏྲ་ན་ཏྲི་ཡའི་སྔགས་ཟེར་ཅིག་ད་དེའི་སྐོར་མ་གཞི་རྗེས་ལ་ཡང་ཞུ་གི་རེད། དེ་ནས་སོར་མོའི་ཕྲེང་བ། སོར་མོའི་ཕྲེང་བའི་སྔགས། ཨང་གུ་ལི་མ་ལ་པ་རི་ཏ་ཟེར། སོར་མོའི་ཕྲེང་བའི་སྔགས་ཟེར་དང་། ད་ནང་བཞིན་དཀོན་མཆོག་གི་མདོ། རཏྣ་སུ་ཏྲ། སུ་ཏ་སུ་ཏ་ཟེར། ད་དེ་འདྲས་ཀྱི་ལ་སོགས་པ་གི་སྲུང་བའི་སྔགས་རིགས་མང་པོ་ཅིག་ད་དེའི་ནང་ལོགས་ནས་བསྟན་ཡོད་རེད། དེ་ལ་བརྟེན་ནས་ད་དུང་རྒྱལ་པོ་མི་ལན་ད་ཟེར་ཡ་དེ། རྒྱལ་པོ་དེ་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་ད་གཉིས་པ་གསུམ་པ་རུ་དེ་འདྲའི་སྐབས་ལ་བྱུང་བསྡད་པའི་སྐད་ཆ་ཅིག་བཤད་ཀྱི་འདུག་བ། བྱས་ཙང་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་གསུམ་པའི་སྐབས་ལ་ཡིན་ན་ཡང་ད་གཟུངས་སྔགས་མང་པོ་ཅིག་བྱུང་ཟིན་པ་ཅིག་དང་། སྐབས་དེ་དུས་ནས་གཟུངས་སྔགས་མང་པོ་ཅིག་འདོན་སྲོལ་ཡོད་པ་དེ་ཕལ་ཆེར་ང་ཚོས་ཚོད་དཔག་བྱེད་ཐུབ་ཡོད་རེད། ད་དེང་སང་གི་སིང་ག་ལའི་གི་གནས་བརྟན་སྡེ་པ་དང་། ད་ག་ནང་བཞིན་དེ་དང་ཆོས་བརྒྱུད་གཅིག་པའི་གི་འབར་མ་དང་། ཐའི་ལེན་གྱི་ནང་པའི་ཁྲོད་ལ་ཡིན་ན་ཡང་སྲུང་བའི་སྔགས་དེ་ལས་མང་པོ་ཞིག་གྲགས་ཡོད་རེད། ད་སྲུང་བའི་སྔགས་དེ་ཚོ་ནམ་རྒྱུན་ཅིག་བར་ཆད་སེལ་ཡག་དང་ཅིག་ད་ག་ནང་བཞིན་ད་ང་ཚོའི་བོད་པའི་གི་ལུགས་སྲོལ་རུ་བྱས་པ་ཡིན་ན་གཡང་འགུག་ཡག་བསམ་པ་རེད། བཀྲ་ཤིས་པ་དང་བསོད་ནམས་རྒྱས་ཡག་དེ་འདྲས་ཀྱི་ཆེད་དུ་ཨ་ནི་སྔགས་དེ་ཚོ་འདོན་དགོས་པ་རེད། ད་ནང་བཞིན་ཨ་ནི་འཇར་པན་གྱི་མཁས་པ་ཁ་ཤས་ཀྱི་བཤད་སྟངས་ལ་བྱས་པ་ཡིན་ན། ད་ལྟ་ལྷོ་རྒྱུད་ནང་བསྟན་གྱི་ས་ཁུལ་ཁག་ལ་ཡང་ད་གོང་དུ་བཤད་པའི་གི་སྲུང་བའི་སྔགས་དེ་འདྲ་བའི་གི་མདོ་སྡེ་མི་འདྲ་བ་29་ཙམ་ཡོད་རེད། ད་གོང་དུ་བཤད་པའི་གི་སྲུང་བའི་སྔགས་གང་ལྟར་དུས་རབས་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་གསུམ་པའི་གི་ནང་ལོགས་ལ་ཡོད་དེ། ནང་ལོགས་ནས་ཅིག་འདོན་སྲོལ་ཡོད་པའི་གི་སྲུང་བའི་སྔགས་དེ་ཙམ་དུ་མ་ཟད་པའི་སྤྱི་ལོའི་དུས་རབས་ལྔ་པའི་གི་དུས་དཀྱིལ་ཙམ་ལ་ཡང་། ཨ་ནི་བདེ་བར་གནས་པའི་སྔགས་ཟེར་ཡ་དང་། སོར་མོའི་ཕྲེང་བའི་སྲུང་བའི་སྔགས་ཟེར་ཡ། དེ་ཚོ་ཡིན་ན་ཡང་ད་མ་ཁ་སྣོན་བརྒྱབ་ཡོད་རེད། ད་གཤམ་ལ་ཡང་ད་ལྟ་གོང་དུ་ཞུས་པའི་གི་སྲུང་བའི་སྔགས་དེ་ཚོ་ཁ་ཤས་ཅིག་གི་ནང་དོན་ག་རེ་ཡིན་པ་དང་། ཨ་ནི་དེ་ཚོའི་གི་འབྱུང་ཁུངས་ག་རེ་ཡིན་པ་དེ་རེ་རེ་བཞིན་དུ་མར་ཅིག་འགྲེལ་བཤད་ཞུས་ན་བསམ་དྲན་སོང་། ད་དེའི་ནང་ནས་དང་པོ་དེ། ད་ལྟ། ཕུང་པོ་ལས་གསུངས་པའི་གཟུངས་སྔགས་ཟེར་བ་རེད། ཕུང་པོ་ཟེར་བ་དེ་ཁ་སང་པཱ་ལིའི་གི་འདུལ་བའི་སྡེ་སྣོད་ལ་ཡང་ཨ་ནི་སྡེ་ཚན་རྩ་བའི་གི་སྡེ་ཚན་གསུམ་རེ་ཡོད་པ་བྱས། དང་པོ་དེ་རྣམ་བཅས་ཀྱི་སྐོར་དེ་བྱས། ཕ་ཡི་རྣམ་བཅས་དང་མ་ཡི་རྣམ་བཅས་དེ་བྱས། གཉིས་པ་དེ་ཕུང་པོ་22་པ་ཟེར་བ་དེ། ད་ཕུང་པོའམ་ད་བོད་འགྱུར་གྱི་འདུལ་བའི་གི་གཞུང་དེ་ཚོའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་འདུལ་བ་གཞི་དང་འདུལ་བ་ཕྲན་ཚེགས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་བྱས། ཨ་ནི་མཐའ་མ་དེ་འཁོར་རམ་ཁ་སྐོང་ཟེར་དེ་རེད་པ། དེ་འདྲ་ཡིན་དུས་ཙང་ནས་པཱ་ལིའི་འདུལ་བའི་སྡེ་སྣོད་དེ་ལ་སྡེ་ཚན་རྩ་བའི་སྡེ་ཚན་ཆེན་པོ་གསུམ་ཡོད་པ་ཅིག་ད་དེ་ནང་སྡེ་ཚན་གཉིས་པ་དེ་ཕུང་པོ་དེ་རེད་པ། ཕུང་པོའི་གི་གཞུང་གི་ནང་ལོགས་ནས་གསུངས་བཞག་པའི་གི་སྲུང་བའི་སྔགས་དེ་འདྲ་ཡིན་ན་ཡང་ཁ་ཤས་ཤིག་ཡོད་པ་རེད། དེ་ག་འདྲ་རེད་ལབ་ཡིན་ན། པཱ་ལིའི་གི་ད་ལྟ་འདུལ་བའི་གི་གཞུང་ཕུང་པོ་ཟེར་ཡ་དེའི་ནང་ལོགས་ནས་སྦྲུལ་ལ་ཡང་བྱམས་སྙིང་རྗེ་སྒོམ་བྱས། ཨ་ནི་རང་ཉིད་སྦྲུལ་གྱི་གནོད་པ་ལས་སྲུང་ཡག་གི་སྔགས་དེ་འདྲ་ཞིག་ཡོད་རེད། ད་དེ་འདྲ་བའི་གི་སྔགས་དེ་འདྲ་ཞིག་ཡོང་ཡག་གི་རྒྱུ་རྐྱེན་འམ་ཡང་ན་དེ་ཡོང་དགོས་པའི་གི་ད་ག་རེ་ག་ཞོ་དེ་རྒྱུ་མཚན་རུ་ག་པར་ཐུག་ཡོད་རེད་ཟེར་ན། སྔོན་མ་དགེ་སློང་ཅིག་དུག་སྦྲུལ་ཅིག་སོ་བརྒྱབ་བྱས་ཨ་ནི་ཤི་སོང་རེད། དེ་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་དགེ་སློང་རྣམས་ལ་ཡང་ཀླུ་ཡི་རྒྱལ་པོ་རིགས་བཞི་ལ་ཡང་བྱམས་པའི་སེམས་ཀྱིས་ཁྱབ་པར་བྱས་ནས། ཨ་ནི་སྔགས་བཟླས་པ་ཡིན་ན། སྔགས་འདི་བཟླས་པ་ཡིན་ན་ཨ་ནི་སྦྲུལ་གྱིས་སོ་བཏབ་ནས་འཆི་བ་འབྱུང་གི་མ་རེད། སྦྲུལ་གྱིས་སོ་བཏབ་ཀྱི་མ་རེད་ཅེས་བྱས། དེ་འདྲའི་གསུངས་བྱས་ནས་ཨ་ནི་ཀླུ་ཡི་རྒྱལ་པོ་རིགས་བཞི་ལས་གསུངས་པའི་གི་ཚིགས་སུ་བཅད་པ་དེ་འདྲ་ཞིག་གསུངས་ཡོད་རེད། འདི་ལ་ཡང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་པཱ་ལིའི་སྐད་ལ་ཡང་རང་ཉིད་སྲུང་བའི་སྔགས་འམ་ཡང་ན་ཨཱཏ་པ་རི་ཏ་ཞེས་བྱས། ཨཱཏ་པ་རི་ཏའམ་ཡང་ན་པ་རི་ཏ་ཞེས་བྱས། དེ་འདྲའི་ཐ་སྙད་བཏགས་ཡོད་རེད། འདི་དང་འབྲེལ་བའི་གི་ད་ག་འདྲ་སྦྲུལ་དང་འབྲེལ་བ་སོགས་འདི་དང་འབྲེལ་བའི་གི་གསུང་རབ་ཁ་ཤས་གསུང་རབ་ཀྱི་ནང་ལོགས་ལ་ཡ་ཅིག་ཀླུ་དང་འབྲེལ་བ་ཟེར་ན་འདྲ་འདུག་ཡང་ན་སྦྲུལ་དང་འབྲེལ་བའི་གི་སྐོར་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་ཡང་ཅིག་ཐེག་པ་ཆུང་ངུའི་གི་དབང་དུ་བྱས་པ་ཡིན་ན། ཐེག་པ་ཆུང་ངུའི་གི་ད་ལྟ་འདུལ་བའི་གི་ནང་ལོགས་ལ་ཡ། ད་གིན་གོང་དུ་ད་ལྟ་ང་ད་གིན་གོང་དུ་ཞུ་བསྡད་ཡག་གི་ད་ཕུང་པོ་ལས་བྱུང་བའི་གི་ད་ལྟ་སྦྲུལ་གྱིས་སོ་བཏབ་ནས་དགེ་སློང་ཅིག་ཤི་བ་རེད་ཟེར། དེའི་གི་གཏམ་རྒྱུད་དེ་ཐེག་པ་ཆུང་ངུའི་གི་ད་ལྟ་ཕུང་པོ་འདུལ་བའི་གི་སྡེ་སྣོད་ཕུང་པོ་ཟེར་ཡག་ཅིག་ཕུང་པོའི་ནང་ནས་ཕུང་པོ་དེ་ལ་ཡང་སྡེ་ཚན་ཆེ་ཡག་ཅིག་དང་ཆུང་བ་ཅིག་གཉིས་ཡོད་པ་ཡིན་དུས་སྡེ་ཚན་ཆུང་བའི་ནང་ལོགས་ལ་ཡང་གསུངས་བཞག་པ་བྱས། ད་འདིའི་གི་གཏམ་རྒྱུད་དེ་ཕལ་ཆེར་གཏམ་རྒྱུད་ཚང་མ་གི་ཅིག་ག་རེ་ད་སྦྲུལ་གྱིས་སོ་བཏབ་པའི་སྐོར་གྱི་གནས་ཚུལ་དང་འབྲེལ་བའི་གཏམ་རྒྱུད་ཀྱི་ཐོག་མ་འདྲ་པོ་དེ་ཐོག་མའི་རྣམ་པ་འདྲ་པོ་དེ་ཕལ་ཆེར་དེའི་ནང་ནས་པཱ་ལིའི་གི་འདུལ་བའི་གཞུང་དེ་ནས་བྱུང་བ་མེད་འགྲོ། ད་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་འདྲ། གཉིས་པ་དེ་ག་རེ་ཟེར་ན། གཅིག་ལས་འཕྲོས་པའི་གི་སྡེ་ཚན་གྱི་ནང་ལོགས་ནས། ད་ལྟ་ལུང་སྡེ་བཞིའི་གི་ནང་ལོགས་ལུང་གཅིག་ལས་འཕྲོས་པའི་གི་ནང་ལོགས་ནས། སྦྲུལ་གྱི་མདོ་ཟེར་ཡག་ཅིག་སྦྲུལ་གྱི་མདོ། ཨ་ཧི་ན་སུ་ཏ་ཟེར་ཅིག་ཨ་ཧི་ན་སུ་ཏ་ཟེར་དེ། ཡང་དེ་ཅིག་ག་རེ་ཟེར། སྦྲུལ་དང་འབྲེལ་བའི་སྐོར་ཅིག་རེད་ཤག་ད་དེ་ནས་མ་རེད་ད། ཨ་ཧི་ན་སུ་ཏྲ་མ་ལུང་གཅིག་ལས་འཕྲོས་པའི་གི་དེ་ནང་ལོགས་ནས་ཅིག་གསུངས་བཞག་པ་ཅིག་ཡོད་འདྲ། ཨོ་རེད། ལུང་གཅིག་ལ་འཕྲོས་པའི་ནི་རང་འགྲུལ་གྱི་འདུག་ཟེར་ཕལ་ཆེར་དེ་འདྲས་བྱེད། ད་དེ་ནས་བཞི་པ་དེ་ཨ་ནི་སྐྱེས་རབས་ཀྱི་ལུང་། ལགས་སོ། ད་དེ་དེ་འཁྲུག་འགྲོ་རེ་བྱས་སོང་། ད་དེ་ག་འདྲ་བྱས་ནས་གཅིག་དེ་ཨ་ནི་དང་པོ་དེ་ག་འདྲ་གཏམ་རྒྱུད་འདི་ཐོག་མར་འབྱུང་ས་རུ་དེ་པཱ་ལིའི་གི་འདུལ་བའི་གི་དེ་སྡེ་ཚན། ད་ལྟ་དེ་ཕུང་པོའི་ནང་གི་ད་སྡེ་ཚན་ཆུང་བ་དེ་ཡིན་པ་བྱས། གཉིས་པ་དེ་ཨ་ནི་ལུང་གཅིག་ལས་འཕྲོས་པའི་གི་ནང་ལོགས་ལ་ཡང་ཨ་ནི། གཅིག་ལས་འཕྲོས་པ་ཕལ་ཆེར་ཡིན་ཟེར། ད་གཅིག་ལས་འཕྲོས་པ་ལ་ད་ལུང་གི་དབང་དུ་བྱས་པ་ཡིན་ན། ད་གཅིག་ལས་འཕྲོས་པ་རེད། གཅིག་ལས་འཕྲོས་པའི་ནང་ལོགས་ལ་ཡང་ཨ་ནི་ཡང་དེ་དང་འབྲེལ་བའི་གཏམ་རྒྱུད་ཅིག་ཡོད་པ་བྱས། དེ་ནས་སྦྲུལ་གྱི་མདོ་ཟེར་ཅིག་དེ་ལུང་གཅིག་ལས་འཕྲོས་པའི་ནང་ལོགས་ལ་ད་སྦྲུལ་གྱི་མདོ་ཟེར་དེ་ཕལ་ཆེར་དེ་ཡིན་པ་ཡོད། ད་དེ་ནས། གསུམ་པ་དེ་ཨ་ནི་སྐྱེས་པ་རབས་ཀྱི་ལུང་། སྐྱེས་པ་རབས་ཀྱི་ལུང་ཟེར་དེ་ཨ་ནི་པཱ་ལིའི་གི་སྡེ་སྣོད་ཀྱི་ནང་ལོགས་ནས། དེ་ལྟ་སྟེ། པཱ་ལིའི་སྡེ་སྣོད་ནང་ལོགས་ནས། ལུང་སྡེ་ལྔའི་ནང་ལོགས་ནས་ད་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། དེའི་ནང་ལོགས་ལ་དེ་འདྲ་ཞིག་ཡོད་འདྲ། ད་དེ་ནས་བཞི་པ་དེ་འདུལ་བ་སྡེ་བཞིའི་གི་ ད་ལྟ་འདུལ་བ་སྡེ་བཞི། ཆོས་སྲུང་སྡེ་པ་མ་རེད་པས། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་གི་ཨ་ནི་བམ་པོ་42པའི་ནང་ལོགས་ལ་ཡང་། ཨ་ནི་ད་གིན་གོང་དུ་པཱ་ལིའི་གི་གཞུང་གི་ནང་ལོགས་ལ་ཡང་སྦྲུལ་གྱི་རིགས་བཞི་ཟེར་ཅིག་གསུངས་ཡོད་རེད་པ། དེ་གསུངས་བཞག་པ་དེ་ད་ལྟ་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་ཀླུ་ཡི་རྒྱལ་པོ་བརྒྱད་ལ་ཡང་། ད་བརྒྱད་གསུངས་བྱས། དེ་ད་ཏོག་ཙམ་མ་འདྲ་ཞིག་ད་གིན་དེ་སྦྲུལ་བཞི་བྱས། ད་སྦྲུལ་གྱི་རིགས་བཞི་ཟེར་ན་ད་གང་ལྟར་ཀླུ་ཡི་རིགས་བཞི་འདྲ་པོ་ཅིག་ཡིན་ས་རེད། ད་པཱ་ལིའི་གཞུང་ནང་ལོགས་སྦྲུལ་གྱི་རིགས་བཞི་ཡོད་པ་བྱས། ད་ལྟ་འདུལ་བ་སྡེ་བཞིའི་ནང་ལོགས་ཀླུ་ཡི་རྒྱལ་པོ་བརྒྱད་ཅེས་གསུངས་བཞག་པ་ཅིག་དང་ཨ་ནི་ཀླུ་ཡི་རྒྱལ་པོ་བརྒྱད་ཀྱིས་གསུངས་པའི་སྔགས། དེ་འདྲ་ཅིག་གསུངས་ཡོད་རེད། དེ་ལ་ཡང་རང་སྲུང་བྱམས་སེམས་ཀྱི་སྔགས་ཟེར་ཅིག་ད་གང་ལྟར་བྱམས་པའི་སེམས་ཀྱི་སྒོ་ནས་ཨ་ནི་བསྡད་པ་ཡིན་ན་ཨ་ནི་སྦྲུལ་གྱིས་སོ་རྒྱག་གི་མ་རེད་ཟེར་ཅིག་དེ་འདྲ་རབ་ཅིག་གི་གོ་དོན་རབ་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ནས་ལྔ་པ་དེ་ལུང་ཡང་དག་བདེན་པ། ལུང་ཡང་དག་བདེན་པའི་གི་བམ་པོ་དགུ་པའི་ནང་ལོགས་ལ་ཡང་སྦྲུལ་གྱིས་སོ་མི་འདེབས་པའི་ཚིགས་བཅད་ཅིག་གསུངས་ཡོད་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཀླུ་ཡི་རྒྱལ་པོ་བརྒྱད་ཀྱི་གྲངས་ཀ་ཡིན་ན་ཡང་བསྟན་ཡོད་རེད། ད་ལྟ་ལུང་ཡང་དག་བདེན་པའི་གི་ནང་ལོགས་ལ་ཡང་སྦྲུལ་གྱི་སོ་རྒྱག་སའི་གི་ད་དགེ་སློང་དེ་དགེ་སློང་ཉི་ལྡེ་ཟེར་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ལུང་ཡང་དག་བདེན་པའི་གི་ནང་ལོགས་ལ་ཡང་ཚིགས་བཅད་གསུངས་པའི་གི་མཇུག་དེ་མ་ཐག་ཏུ་ཨ་ནི་གཟུངས་སྔགས་ཡིན་ན་ཡང་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གིས་ག་རེ་མཚོན་ཐུབ་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་ད་ཅིག་གསང་སྔགས་ཀྱི་རང་བཞིན་ཟེར་ན་འདྲ་འདུག་གསང་སྔགས་ཀྱི་རྣམ་པ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མཐོང་ཐུབ་ཡག་ཆགས་བསྡད་ཡོད་རེད། གཟུངས་སྔགས་དེ་ལ་ཡང་སྔགས་ཀྱི་ཚིག་དོན་འདྲ་པོ་ཅིག་ག་ལབ་ནས། ད་རྒྱ་སྐད་ནང་ལོགས་咒术章句ཟེར་དེ་འདྲ་པོ་ཅིག་འདུག་བ། དེ་གཟུངས་སྔགས་དེ་གི་མིང་ལ་ཡང་ཨ་ནི་རྒྱ་སྐད་ནང་ལོགས་ལ་ད་ལུང་ཡང་དག་བདེན་པ་དེ་རྒྱ་ནག་སྐད་མ་གཏོགས། ད་ལྟ་དེ་ལུང་སྡེ་བཞི་ནང་ལུང་ཡང་དག་བདེན་པ་རྒྱ་ནག་སྐད་མ་གཏོགས་ཡོད་མ་རེད་པ། བྱས་ཙང་ཨ་ནི་དེ་རྒྱ་ནག་སྐད་བསྒྱུར་ཡོང་དུས་ཙང་ནི་དེ་ལ་ཡང་ཨ་ནི་ཅིག་དེ་གི་གཟུངས་སྔགས་ཟེར་སྔགས་ཟེར་དེ་ལབ་ཡག་ཚབ་ལ་ཡང་咒术章句ཟེར། 咒术ཟེར་ད་སྔགས་རིག་སྔགས་ཀྱི་དོན་དག་འདྲ་པོ་ཅིག་རེད་པ། རིག་སྔགས་ཀྱི་ཚིག་དོན་འདྲ་པོའམ་རིག་སྔགས་ཀྱི་ཚིག་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་གོ་ཡ་ཡོད་པ་བྱས། གང་ལྟར་རིག་སྔགས་ཀྱི་ཚིག་དེ་བཟླས་པ་ཡིན་ན་ཨ་ནི་དུག་སྦྲུལ་གྱི་གནོད་པ་འབྱུང་གི་མ་རེད་གསུང་ཡ་ཅིག་གང་ལྟར་དེའི་ནང་དེ་འདྲ་གསུངས་ཡོད་པ་རེད། ད་དེ་ནས་དྲུག་པ་དེ་ཡང་ད་ཀླུ་དང་འབྲེལ་བའམ་སྦྲུལ་དང་འབྲེལ་བའི་གསུང་རབ། གཞན་ཡང་ད་དཔེར་ན་འདུལ་བ་སྡེ་ལྔའི་ནང་ལོགས་ལ་ཡང་། ད་འདུལ་བ་སྡེ་ལྔའི་ནང་ལོགས་ལ་ཡང་ཨ་ནི་འདུལ་བ་སྡེ་ལྔའི་ནང་གི་བམ་པོ་26པ་དང་། ད་ཕལ་ཆེར་དེ་འདུལ་བ་སྡེ་ལྔ་དེ་ས་དོན་སྡེ་པའི་འདུལ་བ་ཡིན་བསམ་སོང་། གང་ལྟར་བྱས་ནས་འདུལ་བ་སྡེ་ལྔའི་ནང་ལོགས་ལ། འདུལ་བ་སྡེ་ལྔའི་གི་བམ་པོ་26་པ་དང་། ད་ནང་བཞིན་གྱི་ཕལ་ཆེན་སྡེ་པའི་གི་འདུལ་བའི་འདུལ་བ་བམ་པོ་20་པ་དང་། ད་ནང་བཞིན་གྱི་རྒྱ་ནག་གི་སྐད་དུ་བསྒྱུར་བཞག་པའི་གི། ད་བསྒྱུར་མཁན་དེ་སློབ་དཔོན་དབྱིག་ཅན་ལ་ཞུ་བ་རེད། བོད་སྐད་ཐོག་ད་དོན་དག་པ་ཟེར་བསྒྱུར་གྱི་འདུག་ག་བྱས་ཙང་ཁོང་གིས་བསྒྱུར་བཞག་གི་འོག་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ། བམ་པོ་དྲུག་པ་དང་། ད་ག་ནང་བཞིན་གྱི། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་ཟེར་ཡ་དེ་རྣམ་འབྱེད་རེད། ད་ག་ནང་བཞིན་བོད་སྐད་ཀྱི་ནང་ལ་བསྒྱུར་བཞག་པའི་གི་འདུལ་བ་རྣམ་འབྱེད་ཀྱི་ནང་ལོགས་ལ་ཡིན་ན་ཡང་། ཨ་ནི་དགྲ་བཅོམ་པ་ཉེ་སྡེ་ལ་ཡ། ཨ་ནི་དུག་སྦྲུལ་གྱི་སོ་བརྒྱབ། དེ་ལ་ཕན་པའི་དོན་དུ་ཨ་ནི་སངས་རྒྱས་ཀྱི་དུག་འཇོམས་པའི་གི་ཚིགས་བཅད་དང་། ཨ་ནི་གསང་སྔགས་དེ་འདྲས་བསྟན་ཡོད་པ་ཡིན་པ་རེད། ད་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་སྐབས་འདི་ལ་ཡ། དུག་འཇོམས་པའི་གི་སངས་རྒྱས་ཀྱི་དུག་འཇོམས་པའི་གི་ཚིགས་བཅད་གསུངས་པའི་ཁ་ཐུག་ལ་ཡ། ཚིགས་བཅད་དེའི་ནང་གི་ཆ་ཤས་ཁ་ཤས་ཅིག་ནམ་རྒྱུན་ང་ཚོའི་གི་སྦྱང་ཆོག་བྱེད་པའི་སྐབས་ལ་ཡ། ཤི་བོའི་དོན་དག་གཤིན་པོའི་དོན་དག་ལ་ཡ། སྦྱང་ཆོག་བྱེད་པའི་སྐབས་ལ་ང་ཚོ་དེ་རྟག་པར་འདོན་གྱི་ཡོད། དཔེ་ཆ་བཞག་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་རྣམས། འདི་དག་འཇིག་རྟེན་དུག་གསུམ་སྟེ། སངས་རྒྱས་བཅོམ་ལྡན་དུག་མི་མངའ། སངས་རྒྱས་བསྟན་པའི་དུག་བཅོམ་མོ་ཟེར་ཅིག་ཡོད་རེད་པ། བྱས་བྱས་གང་ལྟར་སངས་རྒྱས་དང་ཆོས་དང་དགེ་འདུན་རེ་རེ་བཞིན་དུ་བྱས་ནས་གང་ལྟར་དཀོན་མཆོག་གསུམ་གྱི་བདེན་པའི་མཐུ་ལ་བརྟེན་ནས་ཨ་ནི་དུག་འཇོམས་པར་གྱུར་ཅིག་གསུང་ཡག་གི་ད་བདེན་ཚིག་དེ་བདེན་ཚིག་གི་ཚིག་ཆགས་བསྡད་ཡོད་རེད། འོ་དེ་ནམ་རྒྱུན་ང་ཚོས་སྦྱང་ཆོག་བྱེད་པའི་སྐབས་ལ་སྦྱང་ཆོག་བྱེད་པའི་སྐབས་ལ་ཡང་དེ་ག་དུས་ཡིན་ནའི་གསུང་གི་ཡོད་རེད། དེའི་གི་ཚིག་དེ་ད་ལྟ་འདུལ་བ་རྣམ་འབྱེད་ཀྱི་ནང་ལོགས་ལ་ཡང་ཡོང་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་ལྟ་འདུལ་བ་རྣམ་འབྱེད་ང་ཚོ་བོད་སྐད་ཐོག་བསྒྱུར་བཞག་པའི་འདུལ་བ་རྣམ་འབྱེད་ཀྱི་ནང་ལོགས་ལ་གསང་སྔགས་ཀྱི་ཚིག་བྱས་བྱས་སྐབས་འདིར་གསང་སྔགས་བསྟན་པའི་སྐབས་ལ་དེའི་གི་དེ་ལ་ཡང་གསང་སྔགས་ཀྱི་ཚིག་བྱས་བྱས་གསུངས་འདུག་བ། གསང་སྔགས་ཀྱི་ཚིག་རྒྱ་སྐད་ཀྱི་ནང་ལོགས་ལ་ཡིན་ན་ཡང་ཅིང་ཀྲོའུ་ཟེར་ལབ་དུས་ཙང་ནས་གསང་བའི་སྔགས་ཟེར་ཡག་འདྲ་པོ་ཅིག་གང་ལྟར་གསང་སྔགས་ཀྱི་ཚིག་དེ་དངོས་སུ་བསྟན་ཡོད་པ་ཅིག་ཆགས་བསྡད་ཡོད། ད་ནང་བཞིན་གྱི་ད་རྒྱ་སྐད་ཀྱི་ནང་ལོགས་ལ་ཡང་ད་ལྟ་随用尊者经ཟེར་ཞིག་འདུག་བ། ད་དེ་ཕལ་ཆེར་བཙུན་པ་ཉེ་དགའ་བོའི་གི་རྟོགས་བརྗོད་འདྲ་པོ་ཅིག་མེད་འགྲོ་བསམ་བསམ་རེད། གང་དུ་རྟོགས་བརྗོད་ཟེར་ན་ར་བཙུན་པ་ཉེ་དགའ་བོའི་གི་མདོ་ལབ་ཡིན་ན་འགྲིག་གི་མེད་འགྲོ། གང་ལྟར་དེའི་ནང་ལོགས་ལ་ཡང་བཙུན་པ་ཉེ་དགའ་བོ་དེ། ཉེ་དགའ་བོ་ལབ་ནའི་འགྲིག་གི་ཡོད་ས་རེད། རྒྱ་སྐད་ནང་ལོགས་ལ་随用尊者ཟེར་ཡ་དེ་ལ་ཡང་དུག་སྦྲུལ་གྱི་སོ་བརྒྱབ་ནས། ཨ་ནི་དེ་ལ་བརྟེན་ནས་སངས་རྒྱས་ཀྱི་དུག་འཇོམས་པའི་གི་ཚིགས་བཅད་དང་རིག་སྔགས་གསུངས་བཞག་ད་དེ་འདྲའི་ཅིག་གི་མདོ་ཅིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ཡང་ད་ག་ད་དུག་སྦྲུལ་དང་འབྲེལ་བའི་གི་བཀའ་མོལ་དེ་ཚོ་དེའི་ནང་ལོགས་ལ་ཡང་ཡོད་པ་ཡིན་པ་རེད། ད་དེ་གཙོ་བོ་ཐེག་ཆེན་དང་འབྲེལ་ཡོད་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ཅིག་ད་སྦྲུལ་དང་འབྲེལ་བ་ཟེར་ན་འདྲ་འདུག་ཀླུ་དང་འབྲེལ་བའི་སྐོར་གྱི་སྔགས་དེ་ཚོ་བསྟན་པའི་ད་གཞུང་དེ་ཚོ་ཕར་ངོ་སྤྲོད་མདོར་བསྡུས་འདྲ་ཅིག་ཞུས་པའི་ཁུལ་ཡིན། ད་གཤམ་ལ་ཡང་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་དང་འབྲེལ་བའི་གི་ད་གཞུང་དེ་ཚོའི་ནང་ལོགས་ལ་ཡང་ག་རེ་ག་རེ་བསྟན་ཡོད་རེད་ཟེར་ཡ་དེ་ཡིན་པ་རེད། ད་དུག་སྦྲུལ་འགོག་པའི་གི་སྔགས་དེ་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་། དེ་ནས་ག་རེ་ཆགས་ཡོད་རེད་ཟེར་ན་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་རྨ་བྱའི་རྒྱལ་པོའི་སྔགས་ཀྱི་མདོ་བྱས་བྱས་གང་ལྟར་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་ག་ལེ་ག་ལེ་དེ་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་ན་རྨ་བྱའི་རྒྱལ་པོའི་སྔགས་ཀྱི་མདོ་བྱས་བྱས་ད་དེ་འདྲས་ཀྱི་རྣམ་པ་ཅིག་ལ་ཡང་གྱུར་བྱས་འཕེལ་རྒྱས་བྱུང་ཡོད་རེད། ཨ་ནི་ཕྱིས་སུ་གསང་སྔགས་དར་བའི་སྐབས་ལ་ཡིན་ན་ཡང་ཨ་ནི་མུ་མཐུད་ནས་དེ་འདྲ་བའི་ད་གང་ལྟར་བརྒྱུད་པ་འདྲ་པོ་དེ་རྒྱུན་འཛིན་བྱས་ནས་ཨ་ནི་མུ་མཐུད་ནས་དར་འཕེལ་བྱུང་ཡོད་རེད། དེ་ཡང་རྒྱ་ནག་གི་སྐད་དུ་ད་ལྟ་སློབ་དཔོན་དོན་ཡོད་རྡོ་རྗེ་ཟེར་ད་རྒྱ་ནག་ལ་ཡང་གསང་སྔགས་ཀྱི་བསྟན་པ་སྤེལ་མཁན་གྱི་སློབ་དཔོན་སྐད་གྲགས་ཆེན་པོ་ཅིག་རེད། ཁོང་འཁྲུངས་ས་དེ་ཤྲི་ལང་ཀ། ཤྲི་ལང་ཀ་ནས་རེད། ཤྲི་ལང་ཀ་ནས་ཕར་རྒྱ་ནག་ལ་ཕེབས་རེད། བྱས་ཙང་ཨ་ནི་ཁོང་གིས་བསྒྱུར་བཞག་པའི་གི་རྒྱལ་བའི་ཡུམ་རྨ་བྱ་ཆེན་མོའི། རྨ་བྱ་ཆེན་མོའི་རིག་པའི་རྒྱལ་པོའི་མདོ་ཟེར་ཅིག་རྨ་བྱ་ཆེན་མོ་རིག་པའི་རྒྱལ་པོའི་མདོ་ཟེར་ཅིག་ད་དེ་ལ་སོགས་པ་མང་པོ་ཅིག་བསྒྱུར་གནང་ཡོད་རེད། ད་དེ་འདྲ་བའི་གི་མདོ་སྡེ་གཅིག་རྒྱ་ནག་ལ་ཡང་བསྐལ་པ་སྔ་མོ་ནས་ཡོད་རེད། ད་ལྟ་སློབ་དཔོན་དོན་ཡོད་རྡོ་རྗེ་ཟེར་ཡག་དེ་གཙོ་བོ་ཐང་རྒྱལ་རབས་སྐབས་ལ་བྱུང་བསྡད་པའི་གི་སློབ་དཔོན་ཞིག་རེད་པ། ཁོང་མ་བྱུང་གོང་ནས་ཨ་ནི་རྒྱ་ནག་ལ་ཡང་དུས་ཚོད་རིང་པོ་ཅིག་གི་སྔོན་ལ་ཡང་ད་སྨྲ་བྱེད་རྒྱལ་པོའི་མདོ་དེ་འདྲ་བྱུང་མྱོང་ཡོད་རེད་ཟེར་ཡག་ཅིག་དེ་འདྲ་ཅིག་ངག་རྒྱུན་ཅིག་ཡོད་རེད། ད་ངག་རྒྱུན་དེ་ནང་ག་རེ་ཡོད་རེད་ཟེར་ན། ཅིན་ཤར་མའི་གི་རྒྱལ་པོ་དང་པོ་དེའི་སྐབས་ལ་ཡང་ཅིན་ཡོན་ཏི་ཟེར་ཡག་དེའི་སྐབས་ལ་ཡང་། ད་དེ་ཅིན་ཡོན་ཏི་ཟེར་ཡག་དེ་རྒྱལ་པོ་དེ་ག་དུས་བྱུང་བ་རེད་ཟེར་ན། 317་ནས་ཨ་ནི་322། གང་ལྟར་དུས་རབས་བཞི་པའི་ནང་ལོགས་ལ་ཡང་བྱུང་བསྡད་པ། ག་རེ་ཟེར་ད་ཁོ་རང་གི་རྒྱལ་སྲིད་བསྐྱངས་པའི་དུས་ཚོད་དེ་ཟེར་བ་ད། རྒྱལ་སྲིད་བསྐྱངས་པའི་དུས་ཚོད་དེ་317་ནས་322་ཀྱི་བར་ལ་རྒྱལ་སྲིད་བསྐྱངས་ཡོད་རེད། བྱས་ནས་ད་གང་ལྟར་དུས་རབས་བཞི་པའི་གི་ནང་ལ་བྱུང་བསྡད་པའི་གི་གང་ལྟར་རྒྱལ་པོ་ཞིག་ཡིན་པ་བྱས། དེའི་སྐབས་ལ་ཡ་ཤྲི་མི་ཏི་ཟེར་ཤྲི་མི་ཏི་ཟེར་མི་ཏྲ་ཤྲི་མི་ཏྲ་ཟེར་དེ་གི་སློབ་དཔོན་གཅིག་གིས་བསྒྱུར་བཞག་པའི་གི་སྨྲ་བྱེད་ཆེན་མོའི་གི་སྔགས་བམ་པོ་གཅིག་དང་། སྨྲ་བྱེད་ཀྱི་རྒྱལ་པོའི་ལྷ་སྣ་ཚོགས་པའི་སྔགས་ཟེར་གཅིག་གི་དེ་འདྲ་ཅིག་ཡང་བམ་པོ་གཅིག་ཡོད་པ་བྱས། གང་ལྟར་དུས་ཚོད་སྔ་པོ་ཅིག་གི་སྐབས་ལ་ཡ་ཨ་ནི་རྒྱ་ནག་ལ་ཡང་བསྒྱུར་ཡོད་རེད་ཟེར་ཅིག་དེ་འདྲ་ཅིག་གི་གསུང་རྒྱུན་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ཤྲི་མི་ཏྲ་ཟེར་དེ་གི་བསྒྱུར་བཞག་པའི་གི་སྨྲ་བྱེད་ཆེན་མོའི་གི་ད་ལྟ་མདོ་དེ་ཚོ་ད་ལྟ་ཕལ་ཆེར་ལྷག་མེད་པ་འདྲ། ད་ནང་བཞིན་ལིའང་ཝུ་ཏི་གི་སྐབས་ལ་ཡ་ལིའང་རྒྱལ་རབས་ཀྱི་སྐབས་ལ་ཡ། སང་ཅ་ཕོ་ལོ་ཟེར་ཡག་ཅིག་ཨ་ནི་སྨྲ་བྱེད་རྒྱལ་མོའི་གི་གཟུངས་སྔགས་ཀྱི་མདོ་ཟེར་བམ་པོ་གཉིས་ཡོད་པ་ཅིག་བསྒྱུར་ཡོད་རེད། ད་ལྟ་རྒྱ་ནག་གི་སྐད་ལ་ཡང་ད་ཕར་ཚུར་བསྡོམས་པའི་སྨྲ་བྱེད་རྒྱལ་པོའི་གི་སྔགས་ཀྱི་མདོ་ཟེར་བ་རེད་པས། སྨྲ་བྱེད་ཆེན་མོའི་སྔགས་ཀྱི་མདོ་འགྱུར་མི་འདྲ་དྲུག་ཙམ་ཡོད་རེད། དེའི་ནང་ལོགས་ལ་ད་ད་གིན་གོང་དུ་ཞུས་པའི་སློབ་དཔོན་དོན་ཡོད་རྡོ་རྗེས་བསྒྱུར་བཞག་པའི་གི་སྨྲ་བྱེད་ཀྱི་རྒྱལ་པོའི་གི་གཟུངས་དང་། ད་ག་ནང་བཞིན་སློབ་དཔོན་དོན་དག་པས་བསྒྱུར་བཞག་པའི་སྨྲ་བྱེད་རྒྱལ་པོའི་གཟུངས་ལ་སོགས་པ་ད་ག་ད་ཚང་མ་ལ་བསྡོམས་བྱས་ནས་སྨྲ་བྱེད་ཆེན་མོའི་གི་གཟུངས་ཀྱི་མདོ་འདྲ་མི་འདྲ་དྲུག་ཙམ་ཡོད་རེད། ཡང་མདོ་ཁོ་རང་གི་མཚན་ལ་ཡང་སྨྲ་བྱེད་ཡོད་པ་བྱས། ཡིན་ན་ཡང་ནང་དོན་ལ་ཡང་བྱམས་པའི་སེམས་ཀྱི་སྒོ་ནས་ཀླུ་ཡི་རྒྱལ་པོ་བརྒྱད་ལ་ཡང་དཔེ་སྔགས་བཟླས་ནས་ཨ་ནི་དེའི་གི་མཐུ་ལ་བརྟེན་ནས་ད་དུག་སྦྲུལ་གྱི་སོ་དེ་བས་ཀྱི་གནོད་པ་འགོག་བྱེད་ཀྱི་སྐོར་དེ་འདྲས་ཀྱི་མདོ་གཅིག་ཨ་ནི་ལེགས་སྦྱར་གྱི་རྒྱ་དཔེ་ཁོ་རང་དེ་འདྲས་ཀྱི་མདོ་ཡིན་པ་བྱས། ད་གོ་ཡི་གེ་འདི་ཨ་ནི་ལེགས་སྦྱར་གྱི་སྐད་ཁོ་རང་ནང་བྲིས་བཞག་ཀྱོག་ལེགས་སྦྱར་གྱི་རྒྱ་དཔེ་དེ་འདྲས་ཅིག་རྙེད་པ་རེད། དེ་རྒྱ་དཔེ་རྙེད་པ་ཙམ་དུ་མ་ཟད་པའི་པར་སྐྲུན་ཡིན་ནས་བྱས་ཟིན་པ་རེད། ད་སྤྱིར་བཏང་གི་རྨ་བྱའི་སྐོར་ལ་ཡ་ད་རྨ་བྱ་དང་སྦྲུལ་གྱི་སྐོར་ལ་ཡ་ད་ཁོ་འགྲེལ་པ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ག་རེ་ཟེར་ན་མི་མང་ཆེ་གིས་ད་རྨ་བྱ་གིས་སྦྲུལ་ཟ་གི་ཡོད་ཟེར་བ། ད་སྦྲུལ་ཆ་ཚང་ད་ཟ་གི་ཡོད་མེད་གང་ཤེས་ཏེ་སྦྲུལ་ཆུང་ཆུང་དེ་འདྲ་ཟ་གི་ཡོད་ཟེར། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་གིས་རྨ་བྱ་ལ་ཡ་དུག་སྦྲུལ་འདུལ་ཡག་གི་ཡ་ད་ནུས་པ་ཅིག་དམིགས་བསལ་ཡོད་དེ། དེ་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གང་ལྟར་ཡང་རྒྱ་ནག་སྐད་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རྨ་བྱའི་རྒྱལ་པོའི་མདོ་འགྱུར་མི་འདྲ་བའི་དྲུག་ཙམ་ཡོད་པ་ཡིན་དུས་ཙང་ན་དེའི་གི་ཐོག་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། གནའ་སྔ་མོ་ཨ་ནི་རྒྱ་ནག་ལ་ཡང་གང་ལྟར་རྨ་བྱའི་མདོ་དེ་གལ་ཆེན་པོ་བརྩིས་ཡོད་པ་ཅིག་དང་དེ་རྩ་ཆེན་པོ་བརྩིས་ཡོད་པ་དེ་ང་ཚོས་གང་ལ་གང་འཚམ་ཧ་གོ་ཐུབ་ཀྱི་རེད། ད་ནང་བཞིན་ང་ཚོས་ད་སྤྱིར་བཏང་བོད་ལ་དེ་ལབ་སྲོལ་ཡོད་རེད་པ། ཅིག་རྨ་བྱ་དུག་གིས་ཚུགས་ཀྱི་མ་རེད། རྨ་བྱ་ལ་དུག་གིས་གནོད་ཐུབ་ཀྱི་མ་རེད་ཟེར་ཅིག་སྐད་ཆ་ཞིག་ཡོད་རེད་པ། ད་ཡིན་ན་ཡང་རྨ་བྱ་ལ་དུག་གིས་གནོད་ཐུབ་ཀྱི་མ་རེད་ཟེར་ཡ་སྐད་ཆ་དེ་རྦད་དེ་བརྒྱ་ཆ་100་བདེན་པ་ཡིན་ས་མ་རེད། ག་རེ་རེད་ཟེར་ན། རྨ་བྱ་ལ་ཡང་དུག་གི་རིགས་ཁ་ཤས་འམ། ཡང་ན་དུག་ཚད་ངེས་ཅན་འདྲ་པོ་ཅིག་ད་ག་དུག་མང་པོ་ཞེ་དྲག་མེད་པ་ཤུགས་ཆེན་པོ་ཞེ་དྲག་མེད་པ་བྱས། དུག་ཉུང་ཉུང་འདྲ་པོ་དེ་འདྲ་ཞིག་ཡིན་པ་ཡིན་ན་དེ་འཇུ་ཐུབ་ཡག་གི་ནུས་པ་འདྲ་པོ་ཅིག་ཡོད་པའི་སྐད་ཆ་འདུག་བ། ཡིན་ན་ཡང་དུག་གི་རིགས་ཐམས་ཅད་ཀྱིས་གནོད་ཀྱི་ཡོད་མ་རེད་ཟེར་ཡག་སྐད་ཆ་དེ་ཡང་བདེན་པ་ཡིན་ས་མ་རེད། ད་ནང་བཞིན་ཡང་དུག་ སྟོབས་ཆེན་པོའམ་མཐུ་ཤུགས་ཆེན་པོ་སྤྲད་པ་ཡིན་ན་ཡང་དེ་གིས་ཡང་གནོད་ཀྱི་མ་རེད་ཟེར་ཡག་གི་སྐད་ཆ་ཡིན་ས་མ་རེད། ཡང་དེ་ང་ཚོ་མགོ་ཚོས་པ་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་འདུག་བ། གང་ལྟར་རྨ་བྱ་ལ་ཡང་དུག་འཇོམས་ཡག་གི་ནུས་པ་ངེས་ཅན་ཅིག་ཡོད་བསྡད་པ་དེ་ཕལ་ཆེར་ད་དེང་དུས་ཚན་རིག་པས་ཁོ་དཔང་རྟགས་རུ་བྱེད་ཐུབ་ཡོད་ས་རེད། མདོར་བསྡུས་ན་ད་ལྟ་གོང་དུ་ཞུས་པའི་ད་དོན་ཚན་དང་པོ་ནས་དྲུག་པ་བར་དུ་དོན་ཚན་དྲུག་ཞུས་པ་ཡིན་པ། ད་དོན་ཚན་དང་པོ་ནས་དྲུག་པ་བར་དུ་གི་བར་ལ་ཡང་ཨ་ནི་ཐེག་དམན་གཞུང་བྱས། ད་དེ་ནས་ད་བདུན་པ་དེ་ཐེག་ཆེན་དང་གསང་སྔགས་ཀྱི་གཞུང་དེ་ཞུས་ཡིན་པ། དེ་ནས་ཡིན་དུས་ད་དེ་ལ་ཡང་འཇར་པན་གྱི་མཁས་པ་ཧི་ར་ཁ་ཝ་ཨ་ཀི་ར་ཟེར་དེ་གི་དགོངས་ཚུལ་བྱས་པ་ཡིན་ན། མདོ་ཡི་ནང་ལོགས་ལ་ཡང་དགེ་སློང་སྭ་སྟི་ཟེར་ཅིག་ཡོད་པ་ཅིག་རེད། དགེ་སློང་སྭ་སྟི་ཟེར་ཅིག་དེ་འདྲ་ཅིག་ལ་ཡང་ཨ་ནི་སྦྲུལ་གྱིས་སོ་བརྒྱབ་བྱས། ཨ་ནི་དེ་ལ་ཡང་སངས་རྒྱས་ཀྱིས་ཀླུ་ཡི་རྒྱལ་པོ་བརྒྱད་ལ་ཡང་ཨ་ནི་བྱམས་པའི་སེམས་བསྒོམས་ནས་སྔགས་དེ་བཟླས་པ་ཡིན་ན་ཨ་ནི་དུག་སྦྲུལ་གྱི་གནོད་པ་འབྱུང་གི་མ་རེད་གསུངས་ཡོད་རེད། དེ་ནས་དེ་གསུངས་པ་དེ་ལ་བལྟས་པ་ཡིན་ན། ཨ་ནི་གོང་དུ་ངས་ད་གིན་གོང་དུ་ཞུས་བསྡད་ཡག་གི་ད་དོན་ཚན་བདུན་པའི་ནང་ལོགས་ལ་ཡ་ཨ་ནི་ཐེག་པ་ཆེན་པོ་དང་གསང་སྔགས་གཞུང་མང་པོ་ཅིག་གི་ནང་ལོགས་ལ་རྨ་བྱ་ཆེན་མོའི་གཟུངས་སྔགས་དེ་བསྟན་ཡོད་རེད་བ། དེ་བསྟན་ཡོད་པ་ཡིན་དུས་ཙང་ནས་ད་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ནས་འབྱུང་བའི་གི་རྨ་བྱ་ཆེན་མོའི་གི་གཏམ་རྒྱུད་ཟེར་ན་འདྲ། རྨ་བྱ་ཆེན་མོའི་སྐོར་གྱི་ད་གནས་ཚུལ་དེ་དང་པོ་ཡོང་ས་ཟེར་ན་འདྲ་འདུག་ཐོག་མའི་གི་རྣམ་པ་འདྲ་པོ་དེ་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། ཨ་ནི་པཱ་ལིའི་གི་འདུལ་བའི་གི་གཞུང་། ད་ལྟ་ཕུང་པོའི་གི་ནང་གི་སྡེ་ཚན་ཆུང་ངུ་ནང་ནས་བྱུང་བསྡད་པ་ཅིག་ཡིན་པ་ཅིག་ད་ནང་བཞིན་དེ་དང་ཆབས་ཅིག་ཏུ་ཨ་ནི་ལུང་ཡང་དག་བདེན་པའི་ནང་ལོགས་ནས་ཡང་དེ་དང་འབྲེལ་ཡོད་ཀྱི་བཀའ་མོལ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་གཙོ་བོ་ད་པཱ་ལིའི་གི་འདུལ་བའི་གི་གཞུང་དང་ལུང་ཡང་དག་བདེན་པའི་ནང་ལོགས་ནས་བྱུང་བསྡད་པ་དེ་ཨ་ནི་ཕལ་ཆེར་གཏམ་རྒྱུད་དེ་གི་ཐོག་མའི་རྣམ་པ་འདྲ་པོ་དེ་འདྲ་ཅིག་ཡིན་ས་རེད། ད་དེ་འཇར་པན་གྱི་མཁས་པ་ཧི་ར་ཁ་ཝ་ཨ་ཀི་ར་ཟེར་དེ་གི་དགོངས་ཚུལ་དེ་དེ་ཡིན་པ་རེད། ད་ཡང་འཇར་པན་གྱི་མཁས་པ་མ་ཙུ་ན་ག་ཡུ་ཀེ་ཟེར་དེ་གི་དགོངས་ཚུལ་དེ་བྱས་པ་ཡིན་ན། ཨ་ནི་ད་ལྟ་དོན་ཚན་བདུན་པའི་ནང་ལོགས་ལ་ད་གིན་གོང་དུ་ཞུས་དེ་དོན་ཚན་བདུན་པའི་ནང་ལོགས་ལ་ཡང་ད་གཙོ་བོ་ཐེག་ཆེན་དང་གསང་སྔགས་ཀྱི་གཞུང་གི་ནང་ལོགས་ནས་ད་ག་ཞུ་ཅིག་རྨ་བྱ་ཆེན་མོ་དང་འབྲེལ་བའི་གཞུང་། རྨ་བྱ་ཆེན་མོ་དང་འབྲེལ་བའི་ད་སྐོར་མང་པོ་བརྗོད་པ། དེའི་སྐོར་དེ་དང་། ད་ནང་བཞིན་གྱི་དོན་ཚན་བཞི་པ་ལབ་ཡོང་དུས་ཙང་ནས་ད་འདུལ་བ་སྡེ་བཞི་དང་ད་ནང་བཞིན་ལུང་ཡང་དག་བདེན་པ་དང་། ད་དེ་འདྲས་ཀྱི་གཞུང་མང་པོའི་ལུང་ཡང་དག་བདེན་པའི་སྐོར་ནས་བྱུང་བསྡད་པའི་དེ་ཚོའི་གཞུང་མང་པོ་ཅིག་ནས་ཡོང་བསྡད་པ་དེ་དང་འབྲེལ་བ་བཞག་ཡོད་མ་རེད། དོན་ཚན་བདུན་པ་དེ་དང་གང་ལྟར་དོན་ཚན་བདུན་པ་ཐེག་ཆེན་གསང་སྔགས་གཞུང་ནང་ནས་བཤད་བཞག་རྒྱུ་གི་རྨ་བྱ་ཆེན་མོའི་སྐོར་གྱི་ད་གང་ལྟར་གཏམ་རྒྱུད་ཟེར་ན་འདྲ་འདུག་དེའི་ནང་དོན་དེ་དང་ད་ལྟ་ཡང་དག་བདེན་པའི་ནང་ལོགས་ནས་ད་ག་ག་ས་དེ། པཱ་ལིའི་གི་འདུལ་བའི་གཞུང་དང་། འདུལ་བའི་གཞུང་སྡེ་ཚན་ཆུང་ངུ་ནས་བཤད་བཞག་པ་དེ་དང་ཡང་དག་བདེན་པའི་གི་གཞུང་ནས་བཤད་བཞག་པ་དེ་གཉིས་བར་དུ་འབྲེལ་བ་དེ་ག་ཚོད་ཡོད་མ་རེད། ག་ས་ཡང་དག་བདེན་པ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་གསུངས་པ་དེ་ད་ཁོ་འདུལ་བ་དེ་ལ་འབྲེལ་བ་ཡོད་མ་རེད་གསུངས་ཡིན་ས་མ་རེད། ད་ཡང་དག་བདེན་པའི་མདོ་དང་འབྲེལ་བ་དེ་ག་ཚོད་ཡོད་མ་རེད། ཁོང་གི་དགོངས་པ་ཡིན་ན། སྡེ་ཚན་དང་པོའི་ནང་ནས་བཤད་བཞག་པའི་འདུལ་བ་སྡེ་ཚན་ཆུང་ངུའི་ནང་ལོགས་ནས་ད་སྦྲུལ་དང་འབྲེལ་བའི་སྦྲུལ་གྱིས་སོ་བརྒྱབ་མ་བརྒྱབ་ཟེར་ཡ་དེའི་སྐོར་སྐད་ཆ་དང་འབྲེལ་བའི་དེ་དང་འབྲེལ་བ་ཆེན་པོ་ཅིག་ཡོད་པ་ཅིག་མཐོང་གི་འདུག་ཟེར་ཅིག་འདི་གསུངས་འདུག་ད་དེའི་སྐོར་རྒྱས་བཤད་ཞིག་རང་མ་དགོས་པ་བྱས། ད་ནང་བཞིན་གྱི་རྨ་བྱ་ཆེན་མོའི་གི་མདོ། ད་ལྟ་ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡོད་བསྡད་པའི་ཅིག་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་ནང་ལོགས་ལ་ཡོད་བསྡད་པའི་རྨ་བྱ་ཆེན་མོའི་གི་མདོ་དང་གཏམ་རྒྱུད་ཀྱི་སྒྲོམ་གཞི་གཅིག་མཚུངས་འདྲ་པོ་ཡིན་བསྡད་པ་དེ་འདྲས་ཀྱི་བཤད་ཚུལ་གཞན་དག་ཅིག་ཡོད་བསྡད་པ་དེ་ག་རེ་རེད་ལབ་ཡིན་ན། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྨན་གྱི་གཞིའི་ནང་ལོགས་ལ། ཡང་ཅིག་རྨ་བྱ་ཆེན་མོའི་གི་གཟུངས་ཅིག་བསྟན་ཡོད་རེད། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྨན་གྱི་གཞི་གི་ ལེགས་སྦྱར་གྱི་རྒྱ་དཔེ་ཡིན་ན་ཡང་དེང་སང་རག་གི་ཡོད་པ་འདྲ། ད་ཆ་ཚང་ཡོད་མེད་མི་ཤེས། ཡིན་ན་ཡང་ད་ག་ལ་གང་འཚམ་རབ་ཅིག་རག་གི་ཡོད་པ་འདྲ། ཨ་ནི་བོད་ཡིག་གི་ནང་ལོགས་ལ་ཡང་སྨན་གྱི་གཞི་ཆ་ཚང་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེའི་ནང་ལོགས་ལ་ཡང་གཙོ་བོ་ད་རྨ་བྱ་ཆེན་མོའི་གཟུངས་སྔགས་སྐོར་དེ་བསྟན་ཡོད། དེ་ལ་བལྟས་པ་ཡིན་ན། ད་ལྟ་ང་རང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡོད་བསྡད་པའི་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ཡོད་བསྡད་པའི་རྨ་བྱ་ཆེན་མོའི་གི་རིག་སྔགས་རྨ་བྱ་ཆེན་མོའི་གི་རིག་པའི་རྒྱལ་པོ་གསུང་ཡག་དེ། ཨ་ནི་ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་ཨ་ནི་དར་ཁྱབ་བྱུང་ཡོད་པ་ཅིག་དང་། བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་དར་ཁྱབ་བྱུང་ཡོད་པ་ཅིག་ཡིན་པ་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་དར་ཁྱབ་བྱུང་ཡོད་པ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་པཱ་ལིའི་གི་འདུལ་བའི་གི་གཞུང་ལ་སོགས་པ་ད་དེ་ཚོའི་ནང་ལོགས་ལ་གང་ལ་གང་འཚམ་པོ་ཅིག་བསྟན་ཡོད་པ་ཅིག་རེད་བ། ཨ་ནི་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་བསྟན་ཡོད་པ་དེ་ག་འདྲ་ཧ་གོ་རེད་ཟེར་ལབ་ཡིན་ན། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ད་སྨན་གྱི་གཞི་དེ་རྒྱ་ནག་སྐད་ལ་བསྒྱུར་ཡོད་རེད། བོད་སྐད་ཐོག་ལ་བསྒྱུར་ཡོད་རེད། ད་དེ་ལ་སོགས་པའི་གཞུང་མང་པོ་ཅིག་གི་ཐོག་ནས་གང་ལྟར་བྱང་རྒྱུད་ནང་བསྟན་ནང་ལོགས་ལ་དར་ཡོད་པ་དེ་ང་ཚོས་ཧ་གོ་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་མདོར་བསྡུས་པ་ཡིན་ན་རྨ་བྱ་ཆེན་མོའི་གི་རིག་སྔགས་དེ་ཨ་ནི་ལྷོ་བྱང་གི་བརྒྱུད་པ་གཉིས་ཀའི་ནང་ལོགས་ནང་པ་སངས་རྒྱས་པའི་ད་བརྒྱུད་པ་གལ་ཆེ་བ་ད་གསུམ་རེ་བརྩི་གི་ཡོད་རེད་བ། ད་དེང་སང་ལྷོ་རྒྱུད་ནང་བསྟན། བྱང་རྒྱུད་ནང་བསྟན། ཨ་ནི་བོད་བརྒྱུད་ནང་བསྟན་ཞེས་འདུག་སེ་བརྩི་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ལྷོ་བྱང་གི་བརྒྱུད་པ་གཉིས་ཀ་ནང་ལ་ཡོད་པ་བྱས། བོད་བརྒྱུད་ནང་བསྟན་ནང་ལ་ཡོད་པ་བྱས། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག། ད་དེ་ནས་དེའི་རྗེས་ལ། ཨའོ་ད་དེ་ནང་བཞིན་གྱི་ད་ཅིག་རྨ་བྱའི་རིག་སྔགས་དེ་གཞན་ཡང་། ད་རྨ་བྱའི་རིག་སྔགས་བསྟན་པའི་གཞུང་གཞན་ཡང་ད་དཔེར་ན། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་གནས་བརྟན་སྡེ་པའི་གི་སྡེ་པ་ནས་བརྒྱུད་པའི་གི་ད་ལྟ་སྐྱེས་རབས་ཀྱི་ནང་ལོགས་ལ་ཡང་། གནས་བརྟན་སྡེ་པ་ལ་སྐྱེས་རབས་500་གསུང་ཡ་འདུག་ག། སྐྱེས་རབས་500་གསུང་ཡ་ཡོད་པའི་ནང་ལོགས་ནས་རྨ་བྱའི་སྐྱེས་རབས་ཟེར། མོར་ཇ་ཏ་ཀ་ཟེར་དེ་དང་། ད་ག་ནང་བཞིན་གྱི་མ་ཧཱ་མོར་ཇ་ཏ་ཀ་ཟེར་དེ་གཉིས་ཀའི་ནང་ལོགས་ལ་ཡ། རྨ་བྱ་ཆེན་མོའི་གི་སྔགས་ལ་བརྟེན་ནས་སྦྲུལ་གྱི་གནོད་པ་སྲུང་ཡ། སྲུང་བའི་སྐོར་ད་དེ་འདྲའི་མཇལ་ཡ་ཡོད་པ་རེད། ད་ག་ནང་བཞིན་གྱི་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་ཕར་ཕྱིན་དྲུག་བསྡུས་པའི་མདོ་ཟེར་ཡ་ཅིག་ད་དེ་རྒྱ་སྐད་ནང་ཡོད་པ་འདྲ། དེའི་ནང་ལོགས་ལ་ཡ་རྨ་བྱའི་རྒྱལ་པོའི་གི་དེའི་ནང་ལོགས་ལ་ཡང་རྨ་བྱའི་རྒྱལ་པོའི་སྐྱེས་རབས་ཅིག་ཡོད་པ་བྱས། ད་སངས་རྒྱས་སྔར་རྨ་བྱའི་རྒྱལ་པོ་ཅིག་ལ་ཡ་གྱུར་བསྡད་པའི་དེ་འདྲའི་སྐྱེས་རབས་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཨ་ནི་རྨ་བྱའི་སྔགས་དེ་མཇལ་ཡ་ཡོད་རེད། ད་དེ་ནས་གསུམ་པ་དེ་རྒྱལ་མཚན་གྱི་སྔགས་ཟེར་དེ་རེད། ད་རྒྱལ་མཚན་གྱི་སྔགས་ཟེར་དེ། ད་ངོ་མ་ལྷ་དང་ལྷ་མ་ཡིན་དམག་རྒྱག་པའི་སྐབས་ལ་ཡང་། ད་ཏོག་ཙམ་ཅིག་ལྷ་དེ་ཚོ་ཕམ་པ་མེད་འགྲོ། དེ་ཕམ་པའི་སྐབས་ལ་ཡང་ཨ་ནི། བརྒྱ་བྱིན་གྱི་རྒྱལ་མཚན་མཐོང་བ་ལ་བརྟེན་བྱས་ནས་འཇིགས་པ་ལས་གྲོལ་བའི་གི་སྔགས་དེ་འདྲ་ཅིག་ཡོད་རེད། ད་འདིའི་གི་གཏམ་རྒྱུད་དེ་ག་རེའི་ནང་ལ་ཡོད་རེད་ཟེར་ན། ལྷོ་རྒྱུད་ནང་བསྟན་གྱི་ཡང་དག་བདེན་པའི་སྡེ། མདོ་སྡེ། ལུང་སྡེ་བཞི་གི་ནང་ལོགས་ནས་ཡང་དག་བདེན་པའི་སྡེ་ཡོད་རེད་པ། སཾ་ཡུག་ཏ་ནི་ཀ་ཡ་ཟེར་དེ། ཡང་དག་བདེན་པའི་གི་སྡེ་གི་ནང་ལོགས་ནས་སངྒ་ཐ་བ་ག་ཟེར་དེའི་གི་གཞུང་དེའི་ནང་ལོགས་ལ་ཡང་ཨ་ནི་མཇལ་ཡོད་རེད། རྒྱ་ཡིག་ཏུ་བསྒྱུར་བཞག་པའི་གི་ལུང་སྡེ་བཞི་གི་ནང་ལོགས་ལ་ཡོད་རེད་པས་ལབ་ཡིན་ན། ལུང་ཡང་དག་བདེན་པའི་གི་བམ་པོ་35་པ་དང་ལུང་གཅིག་ལས་འཕྲོས་པའི་གི་བམ་པོ་14་པའི་ནང་ལོགས་ལ་ཡང་ད་ལྟ་དེ་གོང་དུ་ཞུས་པའི་གི་ད་གཏམ་རྒྱུད་དེ་མཇལ་ཡ་ཡོད་རེད། ད་ལྟ་ལྷ་དང་ལྷ་མ་ཡིན་གཉིས་དམག་བརྒྱབ་བྱས། དེ་དུས་ཙང་ལྷ་ག་ལ་གང་འཚམ་རེ་ཅིག་ཕམ་པ་མེད་འགྲོ། དེ་ཕམ་བྱས་ནས་ད་བརྒྱ་བྱིན་གྱི་རྒྱལ་མཚན་མཐོང་བ་ལ་བརྟེན་ནས་འཇིགས་པ་ལས་གྲོལ་བའི་གཏམ་ཟེར་ཏེ། ད་ཕལ་ཆེར་ང་ཚོས་ནམ་རྒྱུན་རྒྱལ་མཚན་རྩེ་མོའི་དཔུང་རྒྱན་ཟེར་ཡ་ཞུས་པ། ཨ་ནི་ཕལ་ཆེར་དེ་དང་འབྲེལ་བ་རེ་ཅིག་མེད་འགྲོ་བསམ་བསམ་ཞིག་དེ་འདྲ་རེ་བྱེད་ཀྱི་འདུག་ད་ཡིན་ནའང་དེ་ཞིབ་ཕྲ་ཞིབ་འཇུག་བྱེད་ཡ་མ་བྱུང་། ད་དེ་ནས་དེའི་རྗེས་ལ་ཡང་བཞི་པ་དེ་ཨ་ཏྲ་ན་ན་ཏི་ཡ་གི་སྔགས་ཟེར། ཨ་ཏྲ་ན་ཏི་ཡ་གི་སྔགས་ཟེར། ཨ་ཏྲ་ན་ཏི་ཡ་ཟེར་དེ། ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར་དེ་རེད་དོ། བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར། ད་འདི་གི་སྔགས་འདི་ཨ་ནི་རྒྱལ་པོ་རྣམ་ཐོས་སྲས་ཀྱིས་གནོད་སྦྱིན་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་སྐྱེ་ཡག་དང་། འཁོར་རྣམ་བཞི་བསྲུང་། ནས་འཁོར་རྣམ་པ་བཞི་ཡོད་རེད་པ། དགེ་སློང་དང་དགེ་སློང་ཕ་མ་གཉིས་བྱས། དེ་ནས་དགེ་བསྙེན་ཕ་མ་གཉིས་བྱས་བྱས། གང་ལྟར་འཁོར་རྣམ་པ་བཞི་པོ་དེ་ཨ་ནི་སྲུང་སྐྱོབ་བྱེད་ཡག་དང་འཁོར་རྣམ་པ་བཞི་པོ་ལ་ཡང་གནོད་པ་མི་སྐྱེལ་ཡག་དེ་འདྲས་ཀྱི་ཆེད་དུ་གསུངས་བཞག་པའི་གི་སྔགས་ཅིག་ཆགས་བསྡད་ཡོད། སྔགས་འདི་ག་རེའི་ནང་ལ་ཡོད་རེད་ཟེར་ལབ་ཡིན་ན། མདོ་སྡེ་ལུང་རིང་པོའི་གི་མདོ་སྡེ་རིང་པོའི་སྡེ་གི་ནང་ལོགས་ཀྱི་མདོ་32་པ། ད་ལྟ་དེ་པཱ་ལིའི་གི་མདོ་སྡེ་རིང་པོའི་སྡེ་གི་ནང་གི་མདོ་32་པ་ཨ་ཊ་ན་ཏི། ཨ་ཊ་ན་ཏི་ཡི་མདོའམ་ཡང་ན་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་ཟེར་དེའི་ནང་ལ་གསུངས་ཡོད་པ་འདྲ། ད་སྤྱིར་བཏང་གི་ད་ལྟ་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་གི་ནང་ལ་གསུངས་བཞག་པའི་ད་ལྟ་གཏམ་རྒྱུད་དེ། ད་གཏམ་རྒྱུད་ཟེར་ན་འདྲ། དེ་གི་ད་ལྟ་དེ་གནོད་སྦྱིན་གྱི་རྒྱལ་པོ་ཆེན་པོའི་གི་རྣམ་ཐོས་སྲས་ཀྱིས་ཨ་ནི་གནོད་སྦྱིན་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་སྐྱེ་ཡག་ཆེད་དུ་གསུངས་བཞག་པ་རེད་ཟེར་ཆོག་པ། ད་དེ་གི་ད་གཏམ་རྒྱུད་ཟེར་ན་འདྲ་འདུག་དེ་འདྲའི་གི་ད་ལོ་རྒྱུས་འདྲ་པོ་དེ། ལུང་རིང་པོའི་སྡེ་གི་མདོ་ཚན་པ་20་པ་འདུས་པ་ཆེན་པོའི་མདོ་ཟེར། མ་ཧཱ་ས་མ་ཡ་སུ་ཏམ་ཟེར། དེ་ལ་དེ་འདྲ་པོ་ཅིག་ཡོད་ས་རེད། གཏམ་རྒྱུད་དེ་འདྲ་པོ་འདྲ་པོ་ཅིག་བྱས་ཙང་མཁས་པ་ཁ་ཤས་ཀྱིས་ལབ་པ་ཡིན་ན། ད་ལྟ་མ་ཧཱ་ས་མ་ཡ་སུ་ཏམ་ཟེར་ཡ་དེ་རྒྱུ་ཆ་ལ་བྱས་ནས་ཨ་ནི་བྱུང་བསྡད་པའི་གི་ད་ལོ་རྒྱུས་འདྲ་པོ་ཅིག་རེད། མ་ཧཱ་ས་མ་ཡ་སུ་ཏྲ་ཟེར་ཡ་དེ། དེ་དང་པོ་ཡོད་པ་བྱས། དེའི་གི་ལོ་རྒྱུས་དང་པོ་ཡོད་པ་བྱས། ཨ་ནི་དེ་ལ་བརྟེན་བྱས་ནས་ད་ལྟ་དེ་ག་རེ་ཟེར། ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་ཟེར་ཡ་དེ་བྱུང་བ་རེད་ཟེར་ཅིག་ད་དེ་འདྲ་ཅིག་བཤད་སྲོལ་རེ་ཅིག་ཡོད་པ་རེད། ད་དེ་དེང་སང་མཁས་པ་དེ་ཚོས་བཤད་སྟངས་རེ་རེད། གང་ལྟར་ཡང་ད་ལྟ་དེ་ལུང་རིང་པོའི་གི་སྡེ་གི་ཨ་ནི་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་དེའི་ནང་ལོགས་ལ་ཡ་ད་ལྟ་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར་ཡ་དེ་དེའི་ནང་བསྟན་ཡོད་པ་རེད། ང་ཚོ་བོད་སྐད་ནང་ལོགས་ལ་དེ་ཡོད་པ་འདྲ་འདུག་ད་ལྟ་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་དེ་ད་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་གོང་དུ་ཞུ་བསྡད་ཡག་གི་འདུས་པ་ཆེན་པོའི་མདོའམ་མ་ཧཱ་ས་མ་ཡ་སུ་ཏམ་ཟེར་ཡ་དེ་བོད་སྐད་ནང་ལོགས་ཡོད་པ་འདྲ། ཤེས་རབ་སྣ་ཚོགས་ཀྱི་ནང་ལ་ཡོད་རེད་གསུངས་འདུག་ཤེར་ཕྱིན་གྱི་ནང་ལོགས་ལ་ཡ་ཤེས་རབ་སྣ་ཚོགས་ཟེར་ཞུས་པ། འོ་དེའི་ནང་ལ་ཡོད་རེད་གསུངས་འདུག་ད་འདིའི་གི་སྔགས་དེ་ད་ཉན་ཐོས་ཀྱི་ད་ལྟ་ཉན་ཐོས་སྡེ་པའི་གི་མདོ་སྡེ་ནང་ལ་ཡོད་པ་བྱས། ད་དེ་ནས་རིམ་པས་བཞིན་དུ་མ་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་སྐབས་ལ་ཡ། ཐེག་པ་ཆེན་པོ་དང་གསང་སྔགས་ཀྱི་སྐབས་ལ་ཡ་ཨ་ནི་རྨ་བྱ་ཆེན་མོའི་གི་མདོ་དང་། ད་ག་ནང་བཞིན་གྱི་རྒྱ་ནག་སྐད་དུ་ཡོད་བསྡད་པའི་གི་ཕྱོགས་སུ་རྒྱས་པ་ཆེན་པོ་འདུས་པ་ཆེན་པོའི་མདོ་ཟེར། འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ཅིག་ད་དེ་འདྲ་ཅིག་ཡོད་པ་རེད། དེའི་ནང་ལོགས་ལ་ཡ་ཨ་ནི་མུ་མཐུད་ནས་ག་རེ་ཞུ། ད་རྒྱུན་འཛིན་ཟེར་ན་འདྲ་འདུག་མུ་མཐུད་ནས་དེ་ག་རེ་ཞུ། དེ་གི་སྔགས་འདྲ་པོ་དེ་རྒྱུན་འཛིན་བྱས་ཡོད་པ་རེད། ད་ཕྱོགས་སུ་རྒྱས་པ་ཆེན་པོ་འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ལབ་ཡོང་དུས་ཙང་། ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ་ད་ལྟ་ང་རང་ཚོའི་བསྔོ་བའི་རྒྱལ་པོ་བརྟན་པར་མ་ཟེར་ཡོད་རེད་པ། ད་ང་ཚོས་ནམ་རྒྱུན་བཀའ་བརྒྱུད་སྨོན་ལམ་ནང་ལོགས་ལ་ཡ་བརྟན་པར་མ་ཟེར། རྗེས་མ་རྗེས་མ་དེ་ལ་ཡ་ཉི་མ་ཐ་མ་དེ་ལ་བརྟན་པར་མ་འདོན་གྱི་ཡོད་པ། བརྟན་པར་མ་གསུང་སའི་གི་མདོ་དེ་ལ་ཟླ་བའི་སྙིང་པོའི་གི་མདོ་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་ལྟ་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་གི་ཕྱོགས་སུ་རྒྱས་པ་ཆེན་པོ་འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ། ད་ལྟ་ཟླ་བའི་སྙིང་པོའི་མདོ་ཅིག་ཡོད་རེད་པ། ད་མདོ་ཆ་ཚང་ཅིག་ཡོད་རེད་པ། དེའི་ནང་གི་ལེའུ་17་པ་དེ་ཟུར་དུ་བཏོན་བྱས། ཟུར་དུ་བཏོན་བཞག་པ་དེ་ལ་ཡང་ཟླ་བའི་སྙིང་པོའི་ལེའུ་ཟེར་བྱས་ལབ་དགོས་པ་རེད། ད་དེ་ལེའུ་དེ་དངོས་གནས་བྱས་པ་ཡིན་ན་ཟླ་བའི་སྙིང་པོའི་གི་མདོ་གི་ལེའུ་17་པ་དེ་ཆགས་བསྡད་ཡོད་རེད། ཟླ་བའི་སྙིང་པོའི་མདོ་ལེའུ་17་པ། ལེའུ་དེའི་མཚན་ལ་ཡང་འཛམ་བུའི་གླིང་གི་ལེའུ་ཟེར་བྱས་གསུངས་འདུག་བ། བྱས་ཙང་ད་ལྟ་དེ་འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ། ཟླ་བའི་སྙིང་པོའི་མདོ་ཁོ་རང་གི་ལེའུ་17་པ་དེ་ཟུར་དུ་བཏོན་བཞག་པ་ཅིག་ཡིན་པ་བྱས། ད་ལེའུ་ཆ་ཚང་ད་ཡོད་ས་མ་རེད། ཡིན་ནའི་དེའི་གི་ནང་དོན་ཆ་ཤས་རེ་ཅིག་ཡོད་བསྡད་པ་ཅིག་རེད་ཡིན་པ་འདྲ། ཡིན་ན་ཡང་ད་རྒྱ་སྐད་ཐོག་ལ་ཡང་ཟླ་བའི་སྙིང་པོའི་མདོ་ཁོ་རང་ཆ་ཚང་ཅིག་ཡོད་རེད། འོ་ད་འགྱུར་མི་འདྲ་ཅིག་གཅིག་དེ་ཟླ་བའི་སྙིང་པོ་མདོ་ཆ་ཚང་ཡོད། ཆ་ཚང་གཅིག་བྱས། དེའི་ནང་གི་ལེའུ་17པ་དེ་ཟུར་དུ་བསྟན་བཞག་པ་དེ་ལ་ཟླ་བའི་སྙིང་པོའི་ལེའུ་ཟེར་ལབ་འདུག་བྱས་ཙང་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ་ལ་ཟླ་བའི་སྙིང་པོའི་མདོ་ཟེར་ཡ་དེ་ཏོག་ཙམ་ཁག་ཆགས་ཏེ། ད་ལྟ་ང་རང་ཚོ་བོད་སྐད་ཐོག་ལ་ཡང་ཟླ་བའི་སྙིང་པོའི་མདོ་དེ་ཆ་ཚང་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མདོ་ཀུན་ལས་བཏུས་པ་ཟེར་ཡ་ཅིག་གི་གཞུང་ཅིག་ཡོད་རེད། དཔེ་ཆ་ཅིག་ཡོད་རེད། བསྟན་འགྱུར་ནང་ལོགས་ལ། དེའི་ནང་ལོགས་ལ་ཡང་ཟླ་བའི་སྙིང་པོའི་གི་མདོ་གི་ལུང་དྲངས་བྱས། ལུང་ཁོ་རང་བམ་པོ་གཅིག་ཙམ་ཅིག་དྲངས་ཡོད་རེད། བམ་པོ་གཅིག་ལྷག་ཙམ་ཅིག་དྲངས་ཡོད་རེད། ད་ལྟ་ང་རང་ཚོ་ནམ་རྒྱུན་འདོན་བསྡད་ཡག་གི་བསྟན་འབར་མ་སྔགས་དང་བཅས་པ་དེ། ད་ལྟ་ཇོ་བོའི་མདོ་ཀུན་ལས་བཏུས་པ་དེའི་ནང་ལོགས་ནས་ང་ཚོས་ཚུར་བླངས་བཞག་པ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་ལ་ཟླ་བའི་སྙིང་པོའི་མདོ་ཁོ་རང་ཆ་ཚང་ཡོད་མ་རེད། བྱས་ཙང་ད་ཇོ་བོ་རྗེ་གིས་མར་ལུང་འདྲེན་གནང་བཞག་པ་དེའི་ནང་ནས་ང་ཚོས་ཚུར་བཏུས་བཞག་པ་ཅིག་ང་ཚོས་ཚུར་བླངས་བཞག་པ་ཅིག་ཆགས་བསྡད་ཡོད། ད་དེ་མ་ཡིན་པ་ཡང་ང་རང་ཚོ་བོད་པའི་གི་བཀའ་འགྱུར་གྱི་ཁྲོད་ལ་ཡང་འཕགས་པ་ཟླ་བའི་སྙིང་པོས་ཞུས་པའི་མདོ་ཟེར་ཆོག་འཕགས་པ་ཟླ་བའི་སྙིང་ད་འདི་འདྲ་ཆོག་འཕགས་པ་ཟླ་བའི་སྙིང་པོས་ཞུས་པའི་མདོ་ལས་སངས་རྒྱས་ཀྱི་བསྟན་པ་གནས་པ་དང་འཇིག་པའི་ཚུལ་ལུང་བསྟན་པ་ཟེར་ཆོག་ད་དེ་འདྲ་ཆོག་ད་དེ་ལ་ཡང་བུ་སྟོན་གྱི་ཆོས་འབྱུང་གི་ནང་ལོགས་ལ་ཡང་དེ་ལ་བམ་པོ་གཉིས་ཡོད་རེད་གསུངས་འདུག་བ། ཡིན་ན་ཡང་དེང་སང་གི་བཀའ་འགྱུར་ནང་ལ་ཡོད་པ་དེ་ལ་དེ་འདྲའི་མང་པོ་དེ་འདྲ་ཡོད་མ་རེད། ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་དེ་གཅིག་བྱས་པ་ཡིན་ན་ད་ལྟ་ད་གིན་རྒྱ་སྐད་ཀྱི་ནང་ལ་ཡོད་བསྡད་པའི་ཟླ་བའི་སྙིང་པོའི་གི་མདོ་ད་ཆ་ཚང་རུ་འབྱོར་བ་དེའི་ནང་གི་ད་ག་ད་ཅིག་དུམ་བུ་འདྲ་ཅིག་མེད་འགྲོ། ད་དེ་ཏན་ཏན་ཞུ་ཡག་གི་མི་འདུག་དེ་བརྟག་དཔྱད་གནང་དགོས་ཡག་རེད་ཤག་ད་ད་གིན་གོང་དུ་ཞུ་བསྡད་ཡག་གི་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར། འོ་དེ་ནང་བཞིན་ཅིག་ནང་དོན་དེ་འདྲ་པོ་ཡོད་བསྡད་པ་ཅིག་སུང་རྒྱལ་རབས་ཀྱི་སྐབས་ལ་ཡང་སློབ་དཔོན་ཆོས་ཀྱི་ལྷས་བསྒྱུར་བཞག་པའི་གི་གསང་སྔགས་ཀྱི་གཞུང་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི་མདོ་ཟེར་ཅིག་ཡོད་རེད། དེ་ཡང་གཙོ་བོ་ད་ད་གིན་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར། དེ་ལ་ཡང་གཞི་བཅོལ་ནས་བྱུང་བསྡད་པ་ཅིག་ཡིན་པ་དེ་ཕལ་ཆེར་ད་ར་སྤྲོད་གསལ་པོ་བྱུང་ཟིན་པ་རེད་དེ་འདྲ་གསུངས་ཤག་ད་མདོར་ན་གནས་བརྟན་སྡེ་པའི་གི་ལུགས་ལ་ཡ། ལུས་བསྲུང་བའི་གི་སྔགས་པ་རི་ཏ་ཟེར། ད་ལུས་བསྲུང་བའི་གི་སྔགས་དེ་ཚོ་ལ་པ་རི་ཏ་ཟེར་ལབ་འདུག་བ། གནས་བརྟན་སྡེ་པའི་ལུགས་ལ་ཡ་ལུས་བསྲུང་བའི་སྔགས་ལ་པ་རི་ཏ་ཟེར་ཡ་དེ་ཁོ་འབོད་ཀྱི་ཡོད་པ་དེ་གསལ་པོ་རེད། ཡིན་ན་སྡེ་པ་གཞན་དག་གི་ལུགས་ལ་ཡ་ལུས་བསྲུང་བའི་སྔགས་ལ་པ་རི་ཏ་ལབ་ཀྱི་ཡོད་མེད་ཟེར་ཡ་དེ་ད་གསལ་པོ་ཆགས་ཡོད་མ་རེད། ཡིན་ན་ཡང་གསང་སྔགས་ཀྱི་ནང་ལོགས་ལ་པ་རི་ཏ་ཟེར་ཡ་གི་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད། བྱས་ཙང་ཕལ་ཆེར་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ཡང་པ་རི་ཏ་ཟེར་ཡ་གི་ཐ་སྙད་དེ་མུ་མཐུད་ནས་རྒྱུན་འཛིན་བྱས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་གི་ཡོད་རེད། གང་ལྟར་ཡང་སོ་སོའི་གི་ལུས་བསྲུང་ཡག་གི་ཆེད་དུ་ཨ་ནི་བསྲུང་བའི་སྔགས་པ་རི་ཏ་འདོན་ཡག་གི་ལུགས་སྲོལ་དེ་ཨ་ནི་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡོད་བསྡད་པ་ཅིག་དང་། དེ་ལ་གནང་བ་སྤྲད་ཡོད་པ་ཅིག་དེ་འདོན་ཆོག་གི་རེད་བྱས་བྱས་མ་གནང་བ་སྤྲད་ཡོད་པ་དེ་གསལ་པོ་ཞེ་དྲག་རེད། ལགས་སོ། ད་ངས་ནི་ཡང་དེ་ག་མཚམས་རེ་བཞག་པ་ཡིན་ན། སྐར་མ་30་ཕར་ཟིན་བཞག་པ་ཡིན་ན། ལགས་སོ། ད་དེ་ནས་ཡིན་དུས་གང་ལྟར་ཡང་ཅིག་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་གང་ལྟར་ལུས་བསྲུང་བའི་ཆེད་དུ་འདོན་ཡག་གི་བསྲུང་བའི་སྔགས་པ་རི་ཏ་ཟེར་ཡ་དེ། ད་པ་རི་ཏ་ཟེར་ཡ་དེ་ཁོ་པཱ་ལིའི་གི་གཅིག་བྱས་ན་པཱ་ལིའི་གི་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་ཡིན་ན་ཧ་གོ་ས་མ་རེད་པ། བསྲུང་བའི་སྔགས་ཟེར། ད་གང་ལྟར་པཱ་ལིའི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སོ་སོ་སྲུང་སྐྱོབ་བྱེད་ཡག་གི་སྔགས་དེ་ཚོ་ལ་པ་རི་ཏ་ཟེར་ལབ་ཀྱི་ཡོད་རེད། ད་དེ་གདོད་མའི་ནང་བསྟན་ཁྲོད་ལ་ཡ་ཨ་ནི་ཕལ་ཆེར་སོ་སོ་སྲུང་སྐྱོབ་བྱེད་ཡག་ཆེད་དུ་སྔགས་འདོན་ཡག་དེ་ལ་ཡ་ཨ་ནི་གནང་བ་སྤྲད་ཡོད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ལྟ་གོང་དུ་ཅིག་ལུས་བསྲུང་བའི་སྔགས་མང་པོ་ཞིག་ལུས་བསྲུང་བའི་སྔགས་ལྟ་བུ་དེ་ཚོ་གདོད་མའི་གསུང་རབ་ཀྱི་ནང་ལོགས་ལ་ཡང་དམིགས་བསལ་ད་གལ་ཆེན་པོ་བརྩིས་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་ད་སྦྲུལ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། སྦྲུལ་དེ་ཚོ་ལ་ཡང་སྙིང་ཐག་པ་ནས་བྱམས་པའི་གི་སེམས་བཅངས་པ་ཡིན་ན། ཨ་ནི་སྦྲུལ་གྱིས་རང་གང་བྱུང་མང་བྱུང་སོ་རྒྱག་མ་རེད། དེ་འདྲ་ཡིན་དུས་སྡང་སེམས་མེད་པ་དེ་གལ་ཆེན་པོ་ཞིག་རེད། སྡང་བའི་སེམས། གནོད་པ། སྦྲུལ་དེ་ལ་ཕར་གནོད་པ་སྐྱེལ་ཡ་ ད་ཅིག་དེ་ལ་སྡང་བའི་སེམས་མེད་པ་དེ་གལ་ཆེན་པོ་ཡིན་པ་བྱས། དེ་འདྲ་བོའི་གི་སྡང་སེམས་མེད་པའི་གི་བསམ་པའི་སྒོ་ནས་ཨ་ནི་སྔགས་འདོན་ཡོང་དུས་ཙང་ནས་སྔགས་དེ་ལ་ཡིན་ན་ཡང་ད་ཁོ་ནུས་པ་ཁྱད་པར་ཅན་འདྲ་བོ་ཅིག་ཐོན་སྲིད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བོའི་སྒོ་ནས་བཟླས་པའི་གི་ཨ་ནི་གཟུངས་སྔགས་དེ་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་རིག་པ་བྱས་བྱས་ད་འདུལ་བའི་ནང་ནས་ཕར་བཀག་འགོག་བྱེད་ཡག་གི་རིག་པའམ་རིག་སྔགས་དེ་ཚོ་དང་འདྲ་གི་མ་རེད། གཞན་ཡང་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ད་ཅིག་གཟུངས་སྔགས་ལ་ཡང་གནང་བ་སྤྲད་དགོས་ཡག་གི་རྒྱུ་མཚན། དང་པོ་གཅིག་དང་པོ་ཟེར་མ་རེད་པ། ད་ཕྱོགས་གཅིག་ནས་ཨ་ནི་ད་རིག་སྔགས་ཀྱི་རིགས་སུ་གྱུར་པ། ད་རིག་སྔགས་གཅིག་པོ་མ་རེད། ཅིག་སྨན་བཅོས་བྱེད་ཡག་ལ་སོགས་པ་དང་། ཅིག་མོ་རྒྱག་ཡག་ལ་སོགས་པ་དང་། རྩིས་རྒྱག་ཡག་སྐོར་ཡག་ལ་སོགས་པ་ད་ག་ད་མང་པོ་ཞེ་པོ་ཅིག་བྱེད་ཆོག་མེད་ཅེས་གསུངས། ད་ཡང་ཕྱོགས་གཞན་དག་ཅིག་ནས་ཡང་རང་ཉིད་སྲུང་བའི་ཆེད་དུ་སྔགས་འདོན་ཆོག་ཡོད་རེད་ཅེས། སྲུང་བའི་སྔགས་ལ་ཡང་གནང་བ་སྤྲོད་དགོས་རྒྱུ་མཚན་ག་རེ་ཡིན་པ། རྒྱུ་མཚན་ག་རེ་ཡིན་ན་ཞེས་དེའི་སྐོར་ལ་ཡང་ང་ཚོས་ཏུ་ཞིབ་འཇུག་བྱས་པ་ཡིན་ན། དེ་ལ་ཡང་ཨ་ནི་འཇར་པན་གྱི་མཁས་པ་མི་ཛུ་ན་ག་ཡོ་ཀི་ཟེར་ཁོ་རང་གི་དགོངས་ཚུལ་དེ་བྱས་པ་ཡིན་ན། ད་དེ་ལ་ཡང་ཅིག་ག་རེ་ཞུ་གནད་འགག་རུ་ཁ་ཤས་ཤིག་ཡོད་རེད་བསམ་དྲན་འདུག་ད་ཁོང་གི་དགོངས་པ་དེ་བྱས་པ་ཡིན་ན་གནད་འགག་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་གྲོང་ཁྱེར་དང་གྲོང་གསེབ་ཀྱི་བར་དུ་ཁྱད་པར། གནའ་སྔ་མོ་རྒྱ་གར་ལ་ཡ་ཅིག་གྲོང་ཁྱེར་དང་གྲོང་གསེབ་ཀྱི་བར་གྱི་ཨ་ནི་རིག་གཞུང་དང་གོམས་སྲོལ་མི་འདྲ་བ་ཡོད་རེད། དཔེར་ན་གྲོང་ཁྱེར་གྱི་ནང་ལོགས་ལ་ཡིན་ན་སྤྱི་ཚོགས་ཀྱི་རྨང་གཞི་དེ་ཅུང་ཟད་ཡར་ཐོན་གྱི་རྣམ་པ་འདྲ་པོ་ཞིག་ར་ད་ཡར་རྒྱས་འདྲ་པོ་ཞིག་ག་ལ་གང་འཚམ་ཡོད་པ་ཡིན་དུས་ཙང་ནས་ཡང་སྲོལ་རྒྱུན་གྱི་རིག་སྔགས་ཟེར་ན་འདྲ་འདུག་ཡང་ན་ཅིག་སྲོལ་རྒྱུན་གྱི་ད་ཅིག་སྔགས་ཀྱི་ལས་ཀ་འདྲ་མི་འདྲ་བྱ་དེ་ཚོའི་གི་ཤུགས་རྐྱེན་ཏོག་ཙམ་ཉུང་རུ་ཕྱིན་ཡོད་པ་རེད། ད་གྲོང་གསེབ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། གྲོང་གསེབ་ཀྱི་ནང་ལོགས་ལ་ཡང་ད་དུང་ཡིན་ནའི་ཅིག་གནའ་སྔ་མོ་ནང་བཞིན་གྱི་ཅིག་ག་རེ་ཞུ་རེད། ད་ཅིག་རུས་རྒྱུད་ཟེར་བ་རེད། རིགས་དང་རུས་པ་དང་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩི་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གི་རིགས་རུས་ཀྱི་གལ་ཆེན་པོ་བརྩི་བསྡད་ཡག་གི་ད་སྤྱི་ཚོགས་ཀྱི་སྒྲོམ་གཞི་འདྲ་པོ་དེ་ད་དུང་ཡིན་ནའི་གནས་ཡོད་པ་ཡིན་དུས་ཙང་ནས། ཨ་ནི་གནའ་སྔ་མོའི་གི་ལུགས་སྲོལ་གྱི་རིག་སྔགས་དེ་ཚོ་ལ་ཡ་ཅིག་ཤུགས་ཆེན་པོ་ཅིག་གཏོད་དགོས་ཡག་འདྲ་པོ་ཅིག་དང་། དེ་ཚོའི་གི་ད་ལས་ཀ་མང་པོ་ཅིག་བྱེད་དགོས་ཡག་འདྲ་པོ་ཅིག་རིག་སྔགས་ཀྱི་ལས་མང་པོ་ཅིག་སྒྲུབ་དགོས་ཡག་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་རྒྱུ་མཚན་གཅིག་རེད་ད། གྲོང་ཁྱེར་དང་གྲོང་གསེབ་ཀྱི་ཁྱད་པར་ད་དེ་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ། ད་ནང་པ་སངས་རྒྱས་པའི་གི་སྡེ་ཟེར་ན་འདྲ་འདུག་ནང་པ་སངས་རྒྱས་པའི་གི་ད་ག་རེ་ཞུ་དགོས་རེད། དགེ་འདུན་གྱི་སྡེ་ཡིན་ནའང་འདྲ། ཡང་ན་ནང་པ་སངས་རྒྱས་པའི་ཁྱིམ་པའི་སྡེ་ཡིན་ནའང་འདྲ། གང་ལྟར་ཡང་ད་ནང་པ་སངས་རྒྱས་པའི་གི་ཚོགས་པའམ་སྡེ་ཚན་དེ་ཨ་ནི་འཕེལ་རྒྱས་འགྲོ་བ་དེ་ལ་ཡང་རག་ཅིག་ལུས་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ནང་པའི་གི་བསྟན་པ་དེ་རྒྱ་ཁྱབ་ཏུ་འགྲོ་བ་དང་བསྟུན་བྱས་ནས། ཨ་ནི་དང་པོ་གྲོང་ཁྱེར་ནང་ཡོད་པ་བྱས། གྲོང་ཁྱེར་ནང་ནས་ཕར་གྲོང་གསེབ་ལ་ཁྱབ། ད་གྲོང་གསེབ་ལ་ཁྱབ་ཡོང་དུས་ཙང་ནས་ཨ་ནི་གྲོང་གསེབ་ཀྱི་ནང་ལོགས་ལ་ཡང་ཨ་ནི་ནམ་རྒྱུན་གྱི་ཅིག་རིགས་དང་རུས་པ་ལ་སོགས་པ་གཙོ་བོ་བྱེད་ཡག་གི་ལམ་ལུགས་སྲོལ་ཤུགས་ཆེན་པོ་ཞིག་ཡོད་པ་བྱས། དེ་ལ་ཡིན་ན་ཡང་ཅིག་བསྟུན་དགོས་ཡག་འདྲ་པོ་ཅིག་བསྟུན་དགོས་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། अब दोस्रो यो कारण ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། ཨ་ནི་ཅིག་ལྟ་ཚུལ་ཟེར་ན་འདྲ་འདུག་བསམ་བློ་འཁྱེར་སྟངས་ཟེར་ན་འདྲ་འདུག་ལྟ་ཚུལ་ལ་ཡང་འགྱུར་བ་ཕྱིན་པ། ལྟ་ཚུལ་ལ་འགྱུར་བ་ཕྱིན་པ་ཟེར་ལབ་དུས་ཙང་ན་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དང་པོ་ཅིག་གདོད་མའི་ནང་བསྟན་གྱི་ནང་ལོགས་ལ་ཡ་ཅིག་རིག་སྔགས་དེ་ཚོ་ལ་ཡ་བཀག་འགོག་དམ་པོ་ཞེ་པོ་བྱས་ཡོད་རེད། ད་ཡིན་ན་ཡང་རྗེས་སུ་ནང་པ་སངས་རྒྱས་པའི་བསྟན་པ་འདི་ཨ་ནི་རྒྱ་གར་གྱི་ས་ཕྱོགས་མང་པོ་ཅིག་ལ་ཡང་ཁྱབ་གདལ་དུ་ཕྱིན། ལྷག་པར་དུ་གྲོང་གསེབ་ཀྱི་ས་ཁུལ་ཁག་ལ་ཡང་ཁྱབ་གདལ་དུ་འགྲོ་བ་དང་སྟབས་བསྟུན་ནས། ཨ་ནི་སྔར་བཀག་འགོག་དམ་པོ་བྱས་པའི་གི་རྣམ་པ་དེ་ ཅུང་ཟད་པའི་ལྷོད་དུ་ཕྱིན་པ་འདྲ་པོ་དེ་འདྲའི་ཡང་དེ་འདྲའི་གི་རྒྱུ་མཚན་ཅིག་ཡོད་རེད། ད་དེ་རྒྱུ་མཚན་གསུམ་པ་དེ་རེད། ད་རྒྱུ་མཚན་བཞི་པ་དེ་ག་རེ་ཟེར་ན། ཅིག་རིག་སྔགས་ཟེར་ཡ་དེ་ལ་ཡང་ལྟ་སྟངས་ཅིག་ཡོད་རེད་པ། ད་ལྟ་སྟངས་དེ་མི་ཚོས་ཀྱི་རིག་སྔགས་ལ་ལྟ་སྟངས་དེ་ལ་ཡང་འགྱུར་བ་ཕྱིན། རིག་སྔགས་ཟེར་ག་འདྲ་ཅིག་ཡིན་པ་དེ་ལ་ཡང་དང་པོའི་གི་ཅིག་རིག་སྔགས་དེ་ལ་ཡང་ཅིག་ལྟ་ཚུལ་དེ་དང་ཨ་ནི་ཕྱིས་སུ་གི་ལྟ་ཚུལ་དེ་གཉིས་བར་ལ་འགྱུར་བ་ཕྱིན། ག་རེ་ཟེར་ན། ད་ཕྱོགས་གཅིག་ནས་ནང་པ་སངས་རྒྱས་ག་རེ་ཟེར་གདོད་མའི་གི་ནང་བསྟན་ཁྲོད་ལ་ཡང་ཨ་ནི་མུ་མཐུད་ནས་རིག་སྔགས་མང་པོ་ཅིག་བཀག་འགོག་བྱས་ཡོད་རེད། དེ་ཡང་གཙོ་བོ་ནང་ཆོས་དང་མི་མཐུན་པའི་གི་སྔགས་དེ་འདྲའི་མང་པོ་ཅིག་ལ་ཡང་མང་པོ་ཅིག་བཀག་འགོག་བྱས་ཡོད་རེད། ཡིན་ན་ཡང་ནང་ཆོས་དང་མཐུན་པ་ཟེར་ན་འདྲ་འདུག་ཚུལ་དང་མཐུན་པའི་གི་སྔགས་ཁ་ཤས་ལ་ཡང་གནང་བ་སྤྲད་ཡོད་རེད། དཔེར་ན་རང་ཉིད་སྲུང་སྐྱོབ་བྱེད་ཡག་གི་སྔགས་ལ་སོགས་པ་དེ་ཚོ་ལ་ཡང་གནང་བ་སྤྲད་ཡག་གི་མགོ་འདྲ་པོ་ཅིག་ཚུགས་ཡོད་རེད། དེ་ཡིན་དུས་ཙང་དེ་ལ་ཡང་ཅིག་སྔགས་ཟེར་ཚང་མ་ལོག་ཅིག་བཀག་དགོས་ཡ་ཅིག་རེད་མི་འདུག་སྔགས་ཁ་ཤས་ཨ་ནི་ཉམས་ལེན་བྱས་ན་ཡང་འགྲིག་པ་ཅིག་ཡང་སྔགས་ཁ་ཤས་ཉམས་ལེན་བྱས་པ་ཡིན་ན་ཆོས་དང་མི་མཐུན་པ་ཡིན་པ་འདྲ་པོ་ཅིག་ད་དེ་འདྲའི་ཅིག་གི་པའི་ལྟ་ཚུལ་ལ་ཡང་འགྱུར་བ་ཕྱིན་ཡོད་རེད། ད་དེ་དོན་ཚན་བཞི་པ་དེ་རེད། ད་དོན་ཚན་ལྔ་པ་དེ་ག་རེ་རེད་ཟེར་ན། པཱ་ལིའི་གི་གསུང་རབ་ནང་ནས་འབྱུང་བསྡད་ཡག་གི་ཨ་ནི་སྲུང་བའི་སྔགས་ཟེར་བ་རེད་ད། པ་རི་ཏ། པ་རི་ཏ་ཟེར་ཡག་གི་སྲུང་བའི་གི་སྔགས། དེ་ཚོ་ཡིན་པས་ན་ལྟ་ཚུལ་ལ་ཡང་འགྱུར་བ་བྱུང་བའི་གི་དཔེ་མཚོན་ངོ་མ་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ཁོ་རང་པ་རི་ཏ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་སྲུང་བ། རང་ཉིད་སྲུང་སྐྱོབ་བྱ་སྔགས་དེ་དཔེ་འདོན་ཆོག་གི་ཡོད་པ་ཅིག་དེ་གལ་ཆེན་པོ་ཡིན་པ་ཅིག་བརྩི་ཡག་དེ་ད་ག་འདྲ་གདོད་མའི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་གིས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། གསང་སྔགས་ལ་འཛིན་པའི་གི་ལྟ་ཚུལ་འམ་ལྟ་སྟངས་དེ་ལ་འགྱུར་བ་ཕྱིན་ཡོད་པ་ཅིག་གི་དཔང་རྟགས་རུ་བྱེད་ཐུབ་ཀྱི་རེད། ད་དེ་གསུངས་ཡོད་རེད། ད་གོང་དུ་དེ་འཇར་པན་གྱི་མཁས་པ་མི་ཛུ་ན་ག་ཡོ་གི་གིས། ཁོ་རང་མི་ཛུ་ན་ག་ཡོ་གི་ཟེར་ཡ་དེ་ཁོ་རང་སྤྱིར་བཏང་གི་འཇར་པན་གྱི་ཞིབ་འཇུག་པ་ཅིག་ཡིན་པ་ཙམ་མ་ཟད་པར་ཁོ་རང་དེ་རེད་ད་ག་རེ་ཟེར། འཇར་པན་གྱི་ནང་པའི་དགེ་འདུན་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁོང་གིས་ད་བཀའ་མོལ་གསུང་སྟངས་ཟེར་མར་ཁོ་རང་གི་དགོངས་ཚུལ་དེ་ལ་ང་ཚོས་བལྟ་ཡོང་དུས་ཙང་ད་ག་ལྟར་ནང་ཆོས་ཕར་ཁྱབ་སྤེལ་དུ་འགྲོ་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ཆོས་དེ་ལ་སོ་སོ་ཅིག་གོམས་འདྲིས་ཀྱི་ནུས་པ་ག་འདྲ་ཅིག་ཡོད་པ་དེ་ང་ཚོས་ཕལ་ཆེར་ག་རེ་ཞུ་ཅིག་རྟོགས་ཐུབ་ཡག་འདྲ་པོ་ཅིག་ད་གོམས་འདྲིས་ཀྱི་ནུས་པ་ཟེར་དུས་ཙང་ག་འདྲ་ཟེར་ན། ཨ་ནི་དཔེར་ན་ཅིག་ནང་པ་སངས་རྒྱས་པའི་གི་ཅིག་ཚོགས་སྡེ་ཟེར་ན་འདྲ། ཚོགས་པ་ཟེར་ན་འདྲ། ཡང་ན་ཅིག་རབ་བྱུང་ཕོ་མོའི་སྡེ་ཡིན་ན་འདྲ། ཁྱིམ་པ་ཕོ་མོའི་སྡེ་ཡིན་ན་འདྲ། དེ་ཚོ་ཆེ་རུ་འགྲོ་བ་དང་། ད་ག་ནང་བཞིན་གྱི་ནང་ཆོས་ཀྱི་ཤུགས་རྐྱེན་ཐེབས་སའི་གི་རྒྱ་ཁྱོན་ཡིན་ན་ཡང་ཆེ་རུ་འགྲོ་བ་དང་བསྟུན་བྱས་ནས། ནང་བསྟན་ཆོས་ལུགས་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་མི་འདྲ་བའི་གི་ནང་གི་སྲོལ་རྒྱུན་གྱི་གོམས་གཤིས་ལ་ཡང་ད་གདོང་ལེན་མ་བྱས་ཀ་མེད་འདྲ་པོ་ཅིག་དང་། ད་དེ་ལ་ཡང་ཡ་མ་བྱས་ཀ་མེད་འདྲ་པོ་ཅིག་ཆགས་ཡོང་གི་རེད། ལྷག་པར་དུ་གྲོང་གསེབ་ས་ཁུལ་ཁག་ལ་ཡང་ནང་པ་སངས་རྒྱས་པའི་ཆོས་ཁྱབ་སྤེལ་བྱེད་པའི་སྐབས་ལ་ཡང་ས་གནས་དེ་ག་ལ་ཡང་སྲོལ་རྒྱུན་གྱི་རིག་སྔགས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ད་ཡོད་སྲིད་པ་ཡིན་དུས་ཙང་ནས། ཨ་ནི་ནང་བསྟན་ཆོས་ལུགས་ཀྱི་ཡིན་ན་ཡང་སྐབས་དང་དུས་ལ་བསྟུན་པའི་སྒོ་ནས་མཉེན་ལྕུག་གི་ཐབས་ཤེས་འདྲ་པོ་ཅིག་མཁྲེགས་པོ་མ་བྱས་པ་བྱས། མཉེན་ལྕུག་གི་ཐབས་ཤེས་འདྲ་པོ་ཅིག་བེད་སྤྱོད་བཏང་བྱས་ནས། ཨ་ནི་རང་གི་ཆོས་ལུགས་ཀྱི་ཕྱོགས་གཅིག་ནས་རང་གི་ཆོས་ལུགས་ཀྱི་སྙིང་པོ་ཡིན་ན་ཡང་རྒྱུན་འཛིན་བྱེད་ཐུབ་པ། ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་དེ་ཚོ་ཨ་ནི་མ་དོར་བ་བྱས་ཅིག་རྒྱུན་འཛིན་བྱེད་ཐུབ་པ་བྱས། ཡང་དེ་དང་དུས་མཉམ་ལ་སྔགས་ཀྱི་རྣམ་པ་ཁ་ཤས་ཅིག་ཡིན་ན་ཡང་ཨ་ནི་ཅིག་ཉམས་ལེན་བྱེད་ཆོག་པ་ཡིན་པ། ད་དེ་འདྲས་ཀྱི་གང་ལྟར་ག་རེ་ཞུ་དགོས་རེད། ད་ཅིག་ཐབས་མཁས་ཐུགས་རྗེ་ཟེར་ན་འདྲ་འདུག་ཐབས་མཁས་པོའི་སྒོ་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་ད་འཛིན་སྐྱོང་སྤེལ་གསུམ་རུ་དེ་འདྲ་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་དེ་འདྲ་བའི་གི་ད་འཕོ་འགྱུར་འདྲ་པོ་ཅིག་གི་ཁྲོད་ལ་ཡང་ནང་པ་སངས་རྒྱས་པའི་གི་ཕྱོགས་གཅིག་ནས་རང་གི་ཆོས་ཀྱི་སྙིང་པོ་འདྲ་པོ་ག་རེ་ཡིན་པ་དེ་རྒྱུན་འཛིན་བྱས། དེ་དང་དུས་མཚུངས་ཨ་ནི་སྤྱི་ཚོགས་ཀྱི་ཁོར་ཡུག་མི་འདྲ་བའི་གི་དགོས་མཁོ་དང་འཚམ་པ་བྱས་ཐུབ། གང་ལྟར་ནང་པ་སངས་རྒྱས་པའི་གི་བསྟན་པ་དེ་གི་ཕྱོགས་གཅིག་ནས་སོ་སོའི་གི་ཆོས་ཀྱི་སྙིང་པོ་ཡིན་ན་ཡང་རྒྱུན་འཛིན་བྱེད་ཐུབ་པ། ཕྱོགས་གཅིག་ནས་སྤྱི་ཚོགས་ཀྱི་དགོས་མཁོ་ཡང་སྐོང་ཐུབ་པ། དེ་འདྲས་ཀྱི་ད་ལྟ་ཁོ་རང་གི་ཁྱད་ཆོས་ཟེར་ན་འདྲ་ནུས་པ་ཟེར་ན་འདྲ་དེ་འདྲས་ཅིག་ཡོད་པ་དེ་མཚོན་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ཐོག་ནས་ད་ང་ཚོས་ག་རེ་ཧ་གོ་ཐུབ་དགོས་ཟེར་ན། ནང་ཆོས་དར་སྤེལ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། ད་ང་རང་ཚོའི་གི་ཅིག་བརྒྱུད་པ་གོང་མ་རྣམས་ཀྱི་ཟེར་ན་འདྲ་འདུག་ང་ཚོའི་བླ་མ་གོང་མ་རྣམས་ཀྱི་ཟེར་ན་འདྲ་འདུག་གང་ལྟར་དམ་པ་གོང་མ་རྣམས་ཀྱིས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ལ་ཡ་ཐུགས་བསམ་ཞེ་པོ་ཅིག་བཞེས་ཡོད་པ་དེ་ཕལ་ཆེར་གསལ་པོ་ཅིག་རེད་བསམ་དྲན། དེ་ཡང་གཙོ་བོ་རིག་གཞུང་གི་རྒྱབ་ལྗོངས་མི་འདྲ་བའི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་དེ་ག་འདྲས་བྱས་བྱས་ག་རེ་ཞུ་དགོས་རེད་ད། མི་ཚོས་ངོས་ལེན་བྱེད་ཐུབ་ཀྱི་རེད། མི་ཚོས་དད་པ་བྱེད་ཐུབ་ཀྱི་རེད། ད་ནང་བཞིན་གྱི་ག་འདྲས་བྱས་བྱས་ཁྱབ་སྤེལ་བཏང་ཐུབ་ཀྱི་རེད་བྱས་བྱས་དེ་ཚོའི་སྐོར་ལ་ཡང་ཐུགས་བསམ་ཞིབ་ཅིག་བཞེས་བྱས་དེ་ཚོའི་ཐོག་ལ་ཡང་ཏན་ཏན་གྱི་ད་སྐུ་ངལ་ཞེ་པོ་ཅིག་བསྐྱོན་ཡོད་པ་དེ་ཕལ་ཆེར་གསལ་པོ་རུ་ཅིག་ང་ཚོས་མཐོང་ཐུབ་ཀྱི་རེད་བསམ། ལགས་སོ། ད་གཤམ་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན་བདེན་ཚིག་གི་སྐོར་ཞུ། བདེན་ཚིག་ཟེར་ཡ་དེ་ད་བདེན་ཚིག་ཟེར་ཡ་དེ་ལ་ཡང་ཨ་ནི་ས་ཏྱ་བ་ཀྱ་ནི་ཅིག་ལབ་ཀྱི་འདུག་བ། བདེན་པའི་ཚིག་ཟེར་ཡ་དེ། ཡང་ན་ཅིག་ས་ཏྱ་ཀ་རི་ཡ་ཀི་རི་ཡ་ལབ་དུས་ཙ་ནས་ཅིག་བདེན་པའི་དམ་བཅའ་འདྲ་བོ་ཅིག་དེ་འདྲ་ཅིག་གོ་གི་མེད་འགྲོ། བྱས་ནས་གཙོ་བོ་ད་ཅིག་བདེན་ཚིག་ལབ་ཡོང་དུས་ཙ་ནས་བདེན་པའི་ངག་གམ་དམ་བཅའ་བའི་གི་ཚིག་ལ་ཡ་ཁོ་རང་བསམ་གྱིས་མི་ཁྱབ་པའི་ནུས་པ་ཡོད་པའམ་ནུས་པ་ཁྱད་པར་ཅན་ཡོད་པ་དེ་འདྲ་ཅིག་ལ་གོ་རྒྱུ་ཡིན་པ་རེད། ད་འདིའི་གི་གོ་བ་དེ་ནང་པ་སངས་རྒྱས་པ་གཅིག་པུ་མ་ཡིན་པར་རྒྱ་གར་གྱི་བྲམ་ཟེའི་ཆོས་ལུགས་ནང་ལོགས་ལ་ཡིན་ན་ཡང་ད་འདི་འདྲ་བའི་གི་ཅིག་གོ་བ་ལེན་སྟངས་ཟེར་ན་འདྲ་འདུག་དེ་འདྲ་བའི་གི་ད་ག་རེ་བསམ་བློ་གཏོང་སྟངས་འདྲ་པོ་དེ་ཡོད་པ་འདྲ། པཱ་ལིའི་གི་གསུང་རབ་ཀྱི་ནང་ལོགས་ལ་ཡ་ད་ད་ས་ཅ་ཀི་རི་ཡ་ཟེར་ཡག་གི་བདེན་པའི་དམ་བཅའ་ལབ་དགོས་ར་ཡ་ག་རེ་སོགས་ད་བདེན་པའི་ཚིག་ལབ་ན་འགྲིག་གི་མེད་འགྲོ། ད་དེ་བེད་སྤྱོད་བཏང་གནང་འདུག་གཙོ་བོ་དེའི་ཚིག་དེ་བེད་སྤྱོད་བཏང་གནང་འདུག་ད་དེ་ཡང་མདོ་ལས་བྱུང་བའི་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། དེ་ཡང་དང་པོ་ལྷོ་རྒྱུད་ནང་བསྟན་གྱི་ཆ་ནས་བྱས་པ་ཡིན་ན། དང་པོ་དཔེ་མཚོན་དང་པོ་དེ། ལྷོ་རྒྱུད་ནང་བསྟན་གྱི་སྐྱེས་རབས་ཀྱི་མདོ་ནང་ལོགས་ནས་སྐྱེས་པ་རབས་ཀྱི་ལུང་ཟེར་དེའི་ནང་ལོགས་ལ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྷོ་རྒྱུད་ནང་བསྟན་ཡང་པཱ་ལིའི་གི་སྐྱེས་རབས་ནང་ལོགས་ལ་ཡང་སྐྱེས་རབས་500་ཟེར་འདུག་བ། ད་དེའི་ནང་ནས་སྐྱེས་རབས་444་པ། དེའི་ནང་ལོགས་ལ་ཡང་ཨ་ནི་སྦྲུལ་གྱི་སོ་བཏབ་བཞག་པའི་གི་སྤུ་གུ་གཅིག་ལ་ཡང་བྱིས་པ་གཅིག་ལ་ཡང་ཨ་ནི་སྦྲུལ་གྱི་སོ་བཏབ་པ་རེད། སྦྲུལ་གྱི་སོ་བཏབ་པ་ཡིན་ཙང་ཨ་ནི་བྱིས་པ་དེ་གི་ཕ་མ་དེ་གིས་ཨ་ནི་དཀའ་ཐུབ་སྤྱོད་བསྡད་མཁན་དཀའ་སྤྱད་གནང་བསྡད་མཁན་དེ་འདྲ་ཅིག་གི་དཀའ་ཐུབ་པ་ཅིག་གི་སྐུ་མདུན་ལ་ཡང་བཅར་བྱས་ནས་ཨ་ནི་ངའི་གི་སྤུ་གུ་དེ་ལ་ཡང་རོགས་པ་ཅིག་གནང་རོགས་གནང་། སྲོག་སྐྱབས་རོགས་གནང་ཞེས་ཞུ་བ་ཕུལ་བ་རེད། ཨ་ནི་དཀའ་ཐུབ་པ་དེ་གིས་ཨ་ནི་སོ་སོའི་གི་ད་ལྟ་བར་དུ་རང་གི་སྤྱོད་ལམ་ག་རེ་སྤྱད་པ་དེ་དཔེ་བདེན་པ་དྲང་པོ་ག་རེ་བདེན་པ་དྲང་པོའི་གནས་ཚུལ་ག་རེ་ཡིན་པ་དེ་མར་ཅིག་གསུངས་བྱས་ནས་ཨ་ནི་དེའི་རྗེས་ལ་ཡ་བདེན་པ་འདི་ལ་བརྟེན་ནས་ད་ངས་ཀྱི་ད་ལྟ་བར་དུ་སྤྱོད་པ་ག་རེ་སྤྱད་པ་དེ་ད་ངས་ག་རེ་བཤད་པ་དེ་བདེན་པ་ཡིན་ན། བདེན་པ་འདི་ལ་བརྟེན་ནས་བྱིས་པ་འདི་བདེ་བར་གྱུར་ཅིག་བྱས་བྱས་གསུངས་པ་དང་ལམ་སང་བྱིས་པ་དེ་གི་ལུས་ལ་ཕོག་པའི་གི་དུག་དེ་མར་ཕྱི་ལོགས་ལ་ཐོན་བྱས་ཨ་ནི་བྱིས་པའམ་ད་སྤུ་གུ་ཟེར་ལབ་མ་རེད། ཕྲུ་གུ་དེ་ཨ་ནི་སྲོག་ལས་ཐར་བ་རེད། ད་དེ་སྐྱེས་རབས་ད་ལྟ་པཱ་ལིའི་གི་སྐྱེས་རབས་500འི་ནང་ལོགས་ནས་སྐྱེས་རབས་444པའི་444པའི་ནང་ལོགས་ལ་ཡང་དེ་འདྲ་གསུངས་ཡོད། ད་དེ་འདྲ་བོའི་གི་ཡང་བདེན་ཚིག་དང་འབྲེལ་བའི་གི་ལོ་རྒྱུས་མང་པོ་ཞིག་ད་སྐྱེས་རབས་ཀྱི་ནང་ལོགས་ལ་ཡོད་རེད། ད་དེ་རེ་རེ་བཞིན་དུ་ཞུ་མ་དགོས་བྱས། ད་དེ་སྐྱེས་རབས་ཀྱི་ནང་ལ་གསུངས་བཞག་པ་དེ་རེད། དེ་ད་ནང་བཞིན་གྱི་ད་ཨང་གུ་ལི་མ་ལ། ཨང་གུ་ལི་མ་ལ་དེ་མང་ཆེ་མཁྱེན་གྱི་རེད་བ། སོར་མོའི་ཕྲེང་བ་ཅན། ད་སོར་མོའི་ཕྲེང་བ་ཅན་ཟེར། ད་སོར་མོའི་ཕྲེང་བ་ཅན་དང་འབྲེལ་བའི་གི་ཡང་གཏམ་རྒྱུད་ཅིག་ཡོད་པ་རེད། དེ་ག་རེ་རེད་ཟེར་ལབ་ན། ལུང་འགྲེང་བུའི་གི་ནང་ལོགས་ལ། ད་ལྟ་པཱ་ལིའི་གི་ལུང་མདོ་སྡེ། ལུང་སྡེ་ལྔའི་གི་ནང་གི་ལུང་འགྲེང་བུའི་གི་སྡེ་གི་མདོ་ཚན་པ་86པ་དེ་ག་རེ་ཟེར་ན་སོར་མོའི་ཕྲེང་བའི་མདོ་ཆགས་རེད། དེའི་ནང་ལོགས་ལ་ཨ་ནི་མུ་སྟེགས་པ་སོར་མོའི་ཕྲེང་བ་ཅན་ཟེར་ཡ་ཅིག་གང་ལྟར་མི་མང་པོ་ཞེ་པོ་བསད་བྱས། ད་སོར་མོའི་ཕྲེང་བ་ལབ་དགོས་ཡ་དེ་མི་མང་པོ་ཞེ་པོ་བསད། ཁོ་རང་གི་མི་མང་པོ་བསད་རེད་པ། མི་མང་པོ་དེ་གི་ཨ་ནི་མཛུ་གུ་ཡོད་རེད་པ། ཨ་ནི་མཛུ་གུ་དེ་ཚུར་ལེན་བྱས། ཨ་ནི་སྐུད་པ་བརྒྱུས་བྱས། སྐུད་པ་ལ་བརྒྱུས་བྱས་ཨ་ནི་འདུག་སེ་སྐེ་ལ་བཏགས་བྱས་འགྲོ་བསྡད་ཡོད་རེད། བྱས་ཙང་སོར་མོའི་ཕྲེང་བ་ཟེར་ལབ་དགོས་རྒྱུ་མཚན་དེ་རེད། ཁོ་རང་བསད་བཞག་ཀྱོག་མི་དེ་ཚོའི་གི་མཛུ་གུ་དེ་བརྐོ་བ་བྱས། ཨ་ནི་དེ་ལ་སྐུད་པ་བརྒྱུས་ནས་ཨ་ནི་སྐེ་ལ་གོན་བསྡད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སོར་མོའི་ཕྲེང་བ་ཅན་ཟེར་ལབ་དགོས་རེད་པ། ད་མི་ཞེད་སྣང་ཚ་པོ་རེད། མི་མི་ཟེར་ན་ཡང་སྲིན་འབུ་འདྲ་པོ་ཅིག་ཡིན་ས་རེད། སྲིན་འབུའི་བཟོ་ལྟ་འདྲ་པོ་ཅིག་གང་ལྟར་དེ་འདྲ་ཅིག་མི་ཞེད་སྣང་ཚ་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་དང་པོ་མུ་སྟེགས་པ་ཡིན་པ་བྱས། ད་དེ་ཕྱིས་སུ་སངས་རྒྱས་ལ་ཡང་སྐྱབས་སུ་སོང་བྱས་ནས་ཨ་ནི་སངས་རྒྱས་ཀྱི་ཉན་ཐོས་འམ་ད་སངས་རྒྱས་ཀྱི་སློབ་མ་ལ་ཡང་གྱུར་པ་རེད། སློབ་མ་ལ་གྱུར་པ་ཙམ་དུ་མ་ཟད་པའི་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ད་དགྲ་བཅོམ་པའི་གོ་འཕང་ཟེར་ལབ་དུས་ཙང་ནི་ད་ཉན་ཐོས་སྡེ་པ་ཐེག་པ་ཆུང་ངུའི་གི་ཐོག་ནས་བཤད་པ་ཡིན་ན་ད་གོ་འཕང་མཐོ་ཤོས་འདྲ་པོ་དེ་རེད་པ། ད་ང་རང་ཚོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་གཅིག་པ་ཆགས་རེད། ད་ཁོ་རང་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཐོབ་པའི་རྗེས་ལ་ཡང་ཐེངས་གཅིག་ཁོ་རང་མཉན་ཡོད་ལ་ཡང་། མཉན་ཡོད་ཟེར་དེ་སྔོན་མ་རྒྱ་གར་གྱི་གྲོང་ཁྱེར་ཆེན་པོ་ཞིག་རེད། རྒྱ་གར་ཡུལ་དབུས་ཀྱི་མ་ག་དྷ་གི་གྲོང་ཁྱེར་ཆེན་པོ། རྒྱ་གར་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་ཅིག་གང་ལྟར་མཉན་ཡོད་ལ་ཡང་ཨ་ནི་བསོད་སྙོམས་ལ་ཡང་འགྲོ་བའི་སྐབས་ལ་ཡང་། སྤུ་གུ་སྐྱེ་ཡག་ཡོད་བསྡད་པའི་ཨ་མ་བུད་མེད་སྦྲུམ་མ་ཅིག་སྤུ་གུ་སྐྱེ་ཡག་ཡོད་པ་ཅིག་ཡིན་ན་ཡང་སྤུ་གུ་སྐྱེ་མ་ཐུབ་ནས་དཔེ་དཀའ་ངལ་མྱོང་བཞིན་པའི་གི་ད་དེ་འདྲའི་གི་ད་བུད་མེད་ཅིག་མཐོང་པ་རེད། དེ་མཐོང་པ་དེ་ལ་བརྟེན་ཁོ་རང་དཔེ་སྙིང་རྗེ་ཞེ་པོ་སྐྱེས་པ་རེད། སྙིང་རྗེ་ཞེ་པོ་སྐྱེས། ད་ཡིན་ནའི་ཁོ་ལམ་སང་ཅི་བྱེད་འདི་བྱེད་འདྲ་པོ་ཅིག་མ་བྱུང་མེད་འགྲོ། དེ་འདྲ་ཡིན་ནའི་ལམ་སང་ཕྱིར་ལོག་བྱས། ཨ་ནི་སངས་རྒྱས་ལ་ཡ། ཨ་ནི་ང་ད་གིན་ལམ་ཁ་ལ་ཡ། ཨ་ནི་སྤུ་གུ་སྐྱེ་གྲབས་བྱེད་མཁན་གྱི་ཨ་མ་ཞིག་འདུག་ཨ་ནི་དེ་སྤུ་གུ་སྐྱེ་མ་ཐུབ་བྱས་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་བསྡད་ཤག་ཟེར་བྱས་དེ་འདྲའི་གི་གནས་ཚུལ་དེ་སངས་རྒྱས་ལ་ཞུས་འདུག་ཨ་ནི་དེའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱིས་སོར་མོའི་ཕྲེང་བ་ལ་ཡ། ད་ཁྱོད་རང་གིས་ང་འཕགས་པའི་རིགས་སུ་སྐྱེས་པ་ནས་བཟུང་སྟེ་ཨ་ནི་ཤེས་བཞིན་དུ་སེམས་ཅན་གཞན་གྱི་སྲོག་བཅད་པ་མེད། ད་དེ་བདེན་པ་ཡིན་ན་བདེན་པ་འདི་ལ་བརྟེན་ནས་ཨ་ནི་ཁྱོད་བདེ་བར་གྱུར་ཅིག་བྱས་བྱས་ད་ཁྱོད་རང་གིས་དེ་བདེན་ཚིག་བརྗོད་དགོས་རེད་གསུངས་བྱས་ད་དེ་འདྲའི་གི་སངས་རྒྱས་ཁོང་ལ་ཡང་གདམས་ངག་གནང་འདུག་ཨ་ནི་སངས་རྒྱས་ཀྱིས་གདམས་ངག་གནང་བ་ནང་བཞིན་སོར་མོའི་ཕྲེང་བའི་ཕར་ད་གིན་བུ་སྐྱེ་གྲབས་བྱས་དེ་གི་ཨ་མ་དེའི་རྩར་ཕྱིན་བྱས། ཨ་ནི་དེའི་མདུན་ལ་ཡ་ད་གིན་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ད་ངས་ད་ལྟ་བ་ང་ཅིག་འཕགས་པའི་གང་ཟག་ལ་གྱུར་པ་ནས་བཟུང་སྟེ་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ནས་བཟུང་སྟེ་ཟེར་བ་ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ཨ་ནི་ཤེས་བཞིན་དུ་སེམས་ཅན་གཞན་གྱི་སྲོག་བཅད་པ་མེད། གལ་སྲིད་ངའི་སྐད་ཆ་འདི་བདེན་པ་ཡིན་ན། དེ་བདེན་པ་དེའི་མཐུ་ལ་བརྟེན་ནས་ཁྱོད་རང་བདེ་པོ་ཆགས་པར་ཤོག་ཅེས་བྱས། དེ་འདྲའི་བདེན་ཚིག་བརྗོད་ཡོང་དུས་ཙང་ནས། ཨ་ནི་ལམ་སང་བུད་མེད་དེ་ཅིག་ག་རེ་རེད་དེ། ཨ་མ་དེ་སྤུ་གུ་ལམ་སང་སྐྱེ་ཡག་དཀའ་ངལ་མེད་པ་བྱས་བྱས་སྤུ་གུ་སྐྱེ་ཐུབ་པ་དེ་འདྲ་བྱུང་འདུག་བ། དེ་འདྲ་ཡིན་དུས་ཙང་ད་སོར་མོའི་ཕྲེང་བ་ཅན་ཁོ་རང་སྔོན་མ་མི་མང་པོ་ཞེ་པོ་ཅིག་བསད་པ་རེད་བ། མི་མང་པོ་ཞེ་པོ་ཅིག་བསད་པ་ཙམ་དུ་མ་ཟད་པའི་དེ་ཚོའི་མཛུ་གུ་དེ་ཚོའི་བརྐོ་བ་བྱས། ཨ་ནི་དེ་སྐུད་པ་ལ་བརྒྱུས་ནས་ཨ་ནི་མགོ་ལ་ཕྲེང་བ་གོན་ནས་འགྲོ་བསྡད་མཁན་དེ་འདྲ་ཅིག་གི་ད་གང་ལྟར་མི་གཏུམ་པོ་ཟེར་ན་འདྲ་འདུག་མི་གདུག་རྩུབ་ཅན་དེ་འདྲ་ཆགས་བསྡད་ཡོད་རེད་བ། ད་གང་ལྟར་སྡིག་པ་ཆེན་པོ་བྱེད་མཁན་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་འདྲ་བའི་མི་སྡིག་ཅན་ཅིག་ཡིན་ན་ཡང་ཨ་ནི་ཕྱིས་སུ་སངས་རྒྱས་ལ་སྐྱབས་སུ་སོང་ནས་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ། ད་དགྲ་བཅོམ་པའི་གོ་འཕང་ཐོབ་པ་ནས་བཟུང་སྟེ་ཨ་ནི་སེམས་ཅན་གཞན་ལ་ཡང་རྦད་དེ་ཅིག་ཤེས་བཞིན་དུ་སྲོག་གཅོད་པ་མེད། རྐང་བཙུགས་ནས་སྲོག་བཅད་ཡ་ཅིག་རེད་བ། རྐང་བཙུགས་ནས་ཨ་ནི་སེམས་ཅན་པའི་གྲུང་པོ་ཙམ་ཡང་སྲོག་གཅོད་པ་སྤངས་པ་ཡིན་དུས་ཙང་ནས་དེའི་གི་ད་བདེན་པའི་ཚིག་དེ་ལ་བརྟེན་ནས་ད་སྤུ་གུ་སྐྱེ་ཡག་ལ་དཀའ་ངལ་ཡོད་པའི་གི་བུད་མེད་དེ་ལ་ཡང་རོགས་རམ་བྱེད་ཡག་གི་ཁོ་ནུས་པ་ཡོད་དེ་ཁོ་རང་བདེན་པའི་གི་ཤུགས་འདྲ་པོ་དེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་དེ་ལ་རོགས་པ་བྱེད་ཡག་གི་ནུས་པ་ཡོད་དེ་ཅིག་དེ་ཆགས་བསྡད་ཡོད་རེད། ད་སོར་མོའི་ཕྲེང་བའི་གི་མདོ་གི་ནང་ལོགས་ལ་ཡ་ད་ལྟ་སྐད་ཆ་བདེན་པ་བཤད་པ་ཟེར་བ་རེད་པས། ཁོ་རང་གི་སྐད་ཆ་བདེན་པ་བཤད་པ་དེ་ལ་ཡ། དེ་ལ་ཡ། དེ་སོར་མོའི་ཕྲེང་བའི་མདོ་གི་ནང་ལོགས་ལ་ཐད་ཀར་དེ་ལ་བདེན་ཚིག་བྱས་བྱས། དེ་བདེན་ཚིག་ཟེར་ཡག་ཐ་སྙད་དེ་ད་བཏགས་ཡོད། བཏགས་ཡོད་མ་རེད་དེ། ཡིན་ནའང་གོང་དུ་བཤད་པའི་གི་རྒྱལ་པོ་མི་ནན་ཏེ་གིས་ཞུས་པའི་གི་མདོ་ཡོད། མདོ་ཅིག་ཡོད་རེད་ལབ་ཡིན་པ། རྒྱལ་པོ་མི་ནན་ཏ། གྷི་རིག་གི་རྒྱལ་པོ་མི་ནན་ཏ་ཟེར་ཡག་དེ་གིས་ཨ་ནི་དྲི་བ་བྱས། ཨ་ནི་དེ་ལ་ཡང་དགེ་སློང་ཅིག་གིས་ཕར་ལན་བཏབ་བཞག་ཀྱོག་གི་གཞུང་སྐད་གྲགས་ཆེན་པོ་ཅིག་ཡོད་རེད་ཞུས་ཡིན་པ། དེའི་གི་ནང་ལོགས་ལ་ཡ། ད་གསང་སྔགས་རིག་སྔགས་ཀྱི་ཐོ་མང་པོ་ཅིག་དེ་ནང་བཀོད་ཡོད་རེད། སྐབས་དེ་དུས་ས་ནས་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ཡང་འདོན་སྲོལ་ཡོད་བསྡད་པའི་གི་གསང་སྔགས་རིག་སྔགས་ཀྱི་ཐོ་ཁ་ཤས་ཤིག་བཀོད་ཡོད་རེད། དེའི་ནང་ལོགས་ལ་སོར་མོའི་ཕྲེང་བའི་སྔགས་དེ་དེའི་ནང་གསེས་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ས་ནས་ད་དེའི་གི་ནང་ལ་བཤད་བཞག་པའི་སོར་མོའི་ཕྲེང་བའི་སྔགས་ཟེར་ཡག་དེ་ཕལ་ཆེར་ད་ལྟ་སོར་མོའི་ཕྲེང་བའི་མདོ་ཞེས་བྱས། ད་ལྟ་ལུང་འགྲེང་བུའི་ནང་ལ་ཡོད་བསྡད་པའི་གི་མདོ་ཚན་པ་86པ་དེ་ལ་ཕལ་ཆེར་གོ་གི་སོར་མོའི་ཕྲེང་བའི་གི་མདོ་ལས་གསུངས་བསྡད་ཡག་གི་ད་བདེན་པའི་ཚིག་ཟེར་ཡག་དེ་གཉིས་ཀ་ལོགས་ལ་ཡ་ད་ལྟ་པཱ་ལིའི་གི་ཚིག་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན། ལགས་སོ། ད་དེ་ཨིན་ཊར་ནེཊ་དེ་ཏོག་ཙམ་སྐྱོན་རག་སོང་། ཚང་མས་གསན་གྱི་འདུག་བ། ད་སྔོན་མ་སྦྲུལ་གྱིས་ག་རེ་གནོད་པ་སྲུང་བའི་སྔགས་དེ་འདྲ་འདུག་བ། ད་དེང་སང་ཨིན་ཊར་ནེཊ་ཡག་པོ་ཡོང་བའི་སྔགས་དེ་འདྲ་བཟོ་དགོས་ས་རེད། ཨིན་ཊར་ནེཊ་བརྟན་པོ་ཡོང་ཡག་ཆད་མི་འགྲོ་ཡག་སྔགས་དེ་འདྲ་བཟོ་དགོས་ས་རེད། བྱས་ནས་ད་ད་ལྟ་ཕལ་ཆེར་མཚམས་རུ་འདི་ག་པར་སླེབས་ཡོད་ཟེར་ན། ད་ལྟ་དུས་རབས་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་གསུམ་པའི་ནང་ལོགས་ལ་ཡང་བྱུང་བསྡད་པའི་རྒྱལ་པོ་མི་ནན་ཏ་ཟེར། གྷི་རིག་གི་རྒྱལ་པོ་མི་ནན་ཏ་ཟེར་གི་ཨ་ནི་དྲི་བ་བྱས། ཨ་ནི་དེ་ལ་ཡང་དགེ་སློང་ཅིག་གིས་ཕར་ལན་བརྒྱབ་བཞག་རྒྱུ། དེ་གི་དེ་འདྲ་བའི་རྒྱལ་པོ་མི་ནན་ཏས་ཞུས་པའི་མདོ་ཟེར་དེའི་ནང་ལོགས་ལ་ཡང་ཨ་ནི་རིག་སྔགས་ཀྱི་ཐོ་གཞུང་ཟེར་ན་རེད། གསང་སྔགས་དང་རིག་སྔགས་ཀྱི་ཨ་ནི་ཐོ་འདྲ་ཁ་ཤས་ཅིག་ད་དེའི་ནང་བཀོད་ཤོག་རེད། དེའི་ནང་གཅིག་དེ་ག་རེ་ཟེར་ན། སོར་མོའི་ཕྲེང་བའི་སྔགས་ཆགས་ཡོད་རེད། ད་སོར་མོའི་ཕྲེང་བའི་སྔགས་དེ་ད་མི་ནན་ཏས། རྒྱལ་པོ་མི་ནན་ཏས་ཞུས་པའི་མདོ་གི་ནང་ན་བཤད་བསྡད་ཡག་གི་སོར་མོའི་ཕྲེང་བའི་སྔགས་ཟེར་ཡག་དེ་ཕལ་ཆེར་དེང་སང་གི་ད་མཁས་པ་དེ་ཚོས་ཞིབ་འཇུག་ཁོ་ཚོས་ཚོད་དཔག་བྱས་པ་ཡིན་ན། ད་ལྟ་ལུང་འགྲེང་བུའི་ནང་གི། ལུང་འགྲེང་བུའི་ནང་གི། འགྲེང་བུ་མ་རེད་ད། ལུང་བར་པ་ཟེར་བ་རེད། ལུང་འགྲེང་བུ་ཟེར་ཡ་མ་རེད་ད། ལུང་བར་པའི་ནང་གི། ལུང་བར་པའི་ནང་གི་ཨ་ནི་མདོ་ཚན་པ་86པ། སོར་མོའི་ཕྲེང་བའི་མདོ་ཟེར་ཡ་དེ་ཕལ་ཆེར་ཡིན་ས་རེད་ཟེར་བྱས། ད་དེ་འདྲའི་ཚོད་དཔག་བྱས་བསྡད་མཁན་དེ་འདྲ་ཡོད་ས་རེད། གང་ལྟར་ཡང་ཕྱི་ཚུལ་རྣམ་པའི་ཐོག་ནས་ཕར་བཤད་པ་ཡིན་ན། སྐྱེས་རབས་ད་ད་གིན་གོང་དུ་ཞུས་པའི་གི་ད་པཱ་ལིའི་གི་སྐྱེས་རབས་ནས་གསུངས་བཞག་པའི་གི་བདེན་ཚིག་ཟེར་ཡག་གི་ཐ་སྙད་དེ་དང་སོར་མོའི་ཕྲེང་བའི་གི་མདོ་ནས་གསུངས་པའི་བདེན་ཚིག་གི་ཐ་སྙད་དེ་ཕལ་ཆེར་གཅིག་པ་ཡིན་པ་འདྲ། གཉིས་ཀ་ལོགས་ལ་ཡང་ཏེ་ན་ས་ཙྱེ་ན་ཟེར་ཡག་འདུག་ས་ཙྱེ་ན་ཟེར། ཏེ་ན་ས་ཙྱེ་ན། དེ་འདྲ་ཡིན་དུས་ཙང་ནས་ད་ཏེ་ན་ས་ཙྱེ་ན་ཟེར་ཡག་དེ་ཕལ་ཆེར་བདེན་ཚིག་འདྲ་པོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འགྲིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ཕལ་ཆེར་པཱ་ལིའི་གི་དེ་ལ་བལྟས་པ་ཡིན་ན། ཨ་ནི་པཱ་ལིའི་གི་ནང་ལོགས་ལ་ཡང་ཅིག་སྐད་ཆ་བདེན་པ་བཤད་ནས་དེ་འདྲས་ཀྱི་ཅིག་བདེན་པ་བཤད་པ་དེ་ལ་ཡང་ཨ་ནི་བདེན་ཚིག་ཟེར་ཡག་གི་ཚིག་དེ་བེད་སྤྱོད་གཏང་གི་ཡོད་རེད་ཟེར་ལབ་ཡིན་ན་འགྲིག་གི་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཡང་ད་ལྟ་ཡང་དག་བདེན་པའི་མདོ་འགྱུར་གཞན་ཟེར་སོ། ཡང་དག་བདེན་པའི་མདོ་འགྱུར་གཞན་ཟེར་དེ་ཕལ་ཆེར་རྒྱ་ཡིག་ནང་ཡོད་འདྲ། ཡང་དག་བདེན་པའི་མདོ་འགྱུར་གཞན་ཟེར་ཅིག་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད་རེད། བམ་པོ་བཅུ། ག་རེ་ཟ། དེ་འདྲ་ཞིག་ཡོད་པ་དེའི་ནང་གི་བམ་པོ་18པ་དེ་ལ་ཡང་སོར་མོའི་ཕྲེང་བ་སངས་རྒྱས་ཀྱི་བསྟན་པའི་ཆོས་སྒོ་ལ་ཞུགས་པའི་སྐོར་དེ་འདྲ་བྲིས་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཁོང་རྟོགས་པ་ཐོབ་པའི་རྗེས་ལ་ཡང་དགྲ་བཅོམ་པའི་དགོངས་པ་ཐོབ་པའི་རྗེས་ལ་ཡང་ཨ་ནི་ཅིག་དེ་འདྲའི་བུད་མེད་སྦྲུམ་མ། བུ་བཙའ་དཀའ་བའི་གི་བུད་མེད་སྦྲུམ་མ་དེ་འདྲས་ལ་ཡང་བདེན་ཚིག་བརྗོད་པའི་སྐོར་དེ་འདྲས་ད་ལྟ་དེ་ཡང་དག་བདེན་པའི་གི་མདོ་འགྱུར་གཞན་ཟེར་དེ་གི་དཔེ་ཆ་དེའི་ནང་ལོགས་ལ་དེ་འདྲའི་སྐོར་གི་འཁོད་ཡོད་མ་རེད། ཡང་ལུང་གཅིག་ལས་འཕྲོས་པའི་ནང་ལོགས་ལ་ཡང་། མདོ་ཚན་པ་31པ། དེ་ཡང་སོར་མོའི་ཕྲེང་བའི་མདོ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་ད་གིན་གོང་དུ་ལུང་མ་ག་ས་མདོ་བར་པའི་ནང་ལ་ཡང་ག་ས་བར་མའི་སྡེའི་ནང་ལ་ཡོད་པ་ནང་བཞིན་གྱི་ད་ཅིག་བུ་བཙའ་དཀའ་བའི་གི་བུད་མེད་ཀྱི་སྐོར། དེའི་སྐོར་ལ་ཡང་འཁོད་ཡོད། དེའི་ནང་ལོགས་ལ་འཁོད་ཡོད་རེད། ལྷག་པར་དུ་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སོར་མོའི་ཕྲེང་བའི་གི་ཁོ་རང་གི་བདེན་ཚིག་བརྗོད་པའི་སྐབས་ལ་ཡང་ང་འཕགས་པའི་རིགས་སུ་སྐྱེས་པ་ནས་བཟུང་སྟེ་ཨ་ནི་སླར་སྲོག་གཅོད་པ་བྱས་མེད། བསམ་པ་ཐག་པའི་གི་ཚིག་འདི་ལ་བརྟེན་ནས། བསམ་པ་བཅོས་མ་མ་ཡིན་པ་སྙིང་ཐག་པའི་གི་ཚིག་འདི་ལ་བརྟེན་ནས་ཨ་ནི་སྔར་ལས་ཐར་བར་གྱུར་ཅིག་བྱས་བྱས་ད་བདེན་ཚིག་བརྗོད་ཡོད་རེད་དེ་འདྲ་གསུངས་འདུག་ད་འདི་ཡིན་ན་ཡང་བདེན་པའི་ངག་བདེན་པའི་ཚིག་ཡིན་པ་ད་ག་རེ་ཞུ་བསྟན་ཡོད་རེད། དེ་ཡིན་ན་ཡང་དེ་ལ་ཡང་ཐད་ཀར་བདེན་ཚིག་ཟེར་ཡག་གི་མིང་དེ་བེད་སྤྱོད་བྱས་ཡོད་རེད། དེ་མ་ཡིན་པའི་ཅིག་སོར་མོའི་ཕྲེང་བའི་མདོ་འགྱུར་གཞན་དང་། ད་ནང་བཞིན་གྱི་སོར་མོའི་ཕྲེང་བའི་མདོ་ཞེས་བྱ་བ་སངས་རྒྱས་ཀྱི་བཀའ་ཟེར། དེ་གཉིས་ཀའི་ནང་ལོགས་ལ་ཡིན་ན་ཡང་དེ་དང་འབྲེལ་བའི་གཏམ་རྒྱུད་གསུངས་ཡོད་པ་འདྲ། ད་དེ་ཡང་ད་ལྟ་དེ་སོར་མོའི་ཕྲེང་བའི་གི་མདོ་འགྱུར་གཞན་དག་དེའི་ནང་ལོགས། འགྱུར་གཞན་དག་དེའི་ནང་ལོགས་ལ་ཡང་ཨ་ནི་བསམ་པ་ཐག་པ་ནས་རྫུན་མི་སྨྲ་བའི་ཟེར་ཅིག་དེ་འདྲའི་ཅིག་གི་ཚིག་ཅིག་བེད་སྤྱོད་བྱས་ཡོད་རེད། ཨ་ནི་སོར་མོའི་ཕྲེང་བའི་མདོ་ཞེས་བྱ་བ་སངས་རྒྱས་ཀྱི་བཀའ་ཟེར་དེའི་ནང་ལོགས་ལ་བསམ་པ་ཐག་པའི་ཚིག་བྱས་བྱས་བེད་སྤྱོད་བཏང་ཡོད་རེད། ད་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་གང་ལྟར་གོང་དུ་ཞུས་པའི་གི་མདོ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བདེན་པའི་ཚིག་གི་ནུས་པའམ་བདེན་པའི་ངག་གི་ནུས་པ་ཁྱད་པར་ཅན་ཞིག་ཡོད་པ་དེ་ཁས་ལེན་བྱས་ཡོད་རེད། ངོས་ལེན་བྱས་ཡོད་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། བདེན་ཚིག་སྐོར་ད་དོན་ཚན་གསུམ་པ་དེ། དངོས་པོ་ཆེན་པོའི་མདོ་ཟེར་རེད། དངོས་པོ་ཆེན་པོ་མདོ་ལབ་ཆོག་མ་རེད། ད་ག་ད་མ་ཧཱ་ཝ་སྟུ་ཟེར་ལབ། མ་ཧཱ་ཝ་སྟུ་ཟེར། མ་ཧཱ་ཝ་སྟུ་ཟེར་ཡག་གི་མདོ་དེ་ཡང་པཱ་ལིའི་གི་མདོ་ཞིག་རེད་ཤག་དེའི་ནང་ལོགས་ལ་ཡང་བདེན་ཚིག་ཟེར་ཡག་གི་ཚིག་དེ་སྐོར་ཐད་ཀར་བེད་སྤྱོད་བྱས་ཡོད་རེད། དེ་ཡང་ག་འདྲས་བེད་སྤྱོད་བྱས་ཡོད་རེད་ལབ་ཡིན་ན། མདོ་དེའི་ནང་ལོགས་ལ་ཡང་མིའམ་ཅིའི་སྐྱེས་རབས་ཟེར་ཆོག་མིའམ་ཅི་ཟེར་ཡོད་རེད་པ་ང་ཚོ། མིའམ་ཅི། མིའམ་ཅི་ལ་སྐྱེས་པའི་སྐྱེས་རབས་དེའི་ནང་ལོགས་ལ་མིའམ་ཅི་གི་རྒྱལ་པོ་ལྗོན་པ། ལྗོན་པའི་གི་བུ་མོས་ཨེ་ནི་བདེན་ཚིག་གི་ནུས་པ་ལ་བརྟེན་ནས་ཨེ་ནི་སོ་སོ་རང་ཉིད་ག་རེ་རི་དྭགས་རྔོན་པས་བཟུང་བའི་གི་ཕལ་ཆེར་རྔོན་པས་བཟུང་བ་དེ་ལས་ཐར་བའི་གི་ཚུལ་སྒྲུབ་ཅིག་དེ་འདྲ་ཅིག་གསུངས་མེད་འགྲོ། གང་ལྟར་བྱས་ནས་མིའམ་ཅི་གི་སྐྱེས་རབས་དེའི་ནང་ལོགས་ལ་ཡང་བདེན་ཚིག་ཟེར་ཡག་གི་ཚིག་དེ་དངོས་སུ་བེད་སྤྱོད་བྱས་ཡོད་རེད། ད་ག་ནང་བཞིན་གྱི་ཤྱ་མ་ཀའི་སྐྱེས་རབས་ཟེར་འདུག་བ། ཤྱ་མ་ཀ་ཇ་ཏ་ཀ་ཇ་ཏ་ཀ་ཟེར། ཤྱ་མ་ཀའི་ཇ་ཏ་ཀ་ཟེར་དེའི་ནང་ལོགས་ལ་ཤྱ་མ་ཀ་ཟེར་དེ་ལ་ཡང་དུག་གི་མདའ་ཕོག་དུག་ཡོད་པའི་མདའ་ཕོག་བྱས། དེ་ཕོག་པའི་རྗེས་ལ་ཡང་ཁོ་རང་གི་ཨ་ཕ་དེ་གིས་བདེན་པའི་གི་ཚིག་བརྗོད་པའི་མཐུ་ལ་བརྟེན་ནས་ཨ་ནི་དུག་གི་ནུས་པ་བཅོམ་པ་རེད་ཟེར་ཅིག་དེ་འདྲ་ཅིག་གི་ག་རེ་རེད། གཏམ་རྒྱུད་ཅིག་གསུངས་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཡང་བདེན་པའི་ཚིག་ཟེར་ཡག་དེ་དངོས་སུ་བེད་སྤྱོད་བྱས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཕལ་ཆེན་སྡེ་པའི་ལུགས་ལ་ཡིན་ན་ཡང་བདེན་པའི་ཚིག་ཟེར་ཡག་དེ་ཕལ་ཆེར་བེད་སྤྱོད་བྱེད་ཀྱི་ཡོད་པ་ཅིག་དང་ཁས་ལེན་བྱེད་ཀྱི་ཡོད་པ་ཅིག་དེ་འདྲ་ཆགས་བསྡད་འདུག་དེ་འདྲ་ཡིན་དུས་ད་ལྟ་མ་ཧཱ་ཝ་སྟུ་ཟེར་ཡག་དེ་ཕལ་ཆེན་སྡེ་པའི་གི་ཁོངས་སུ་གཏོགས་པ་རུ་ཅི་མེད་འགྲོ་དེ་གཞུང་འདི་ཆགས་པ་དེ། ད་དེ་ནས་དེའི་གི་ད་གང་ལྟར་ཉན་ཐོས་སྡེ་པ་དང་ལྷག་པར་དུ་ པཱ་ལིའི་གི་གཞུང་གི་ནང་ལོགས་ལ་ཡང་བདེན་པའི་ཚིག་དང་འབྲེལ་བའི་སྐོར་དེ་ཞུས་ཟིན་པ་བྱས། ད་གཤམ་ལ་ཡང་ཐེག་པ་ཆེན་པོ་དང་འབྲེལ་བའི་གི་ཨ་ནི་ཐེག་པ་ཆེན་པོའི་གཞུང་གི་ནང་ལོགས་ནས་བདེན་ཚིག་ཟེར་ཡག་དེ་སྐོར་ལ་ཡང་ད་གང་ལྟར་མུ་མཐུད་ག་འདྲས་དར་སྤེལ་བྱས་ཡོད་པ་རེད་བ། ཉན་ཐོས་སྡེ་པའི་ནང་ལོགས་ཡོད་པ་བྱས། ཨ་ནི་དེ་ཐེག་པ་ཆེན་པོ་དར་བའི་སྐབས་ལ་ཡང་ཨ་ནི་མུ་མཐུད་ནས་ག་འདྲས་བྱས་བྱས་རྒྱུན་འཛིན་དང་དར་སྤེལ་བྱས་ཡོད་རེད་ལབ་པ་ཡིན་ན། དེ་ཡང་དཔེ་ཆ་བཞག་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་8000པ་ཡོད་རེད་བ། དེའི་གི་མཇུག་ལ་ཡང་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་གི་ལེའུ་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་པ་རེད། དེའི་གི་ནང་ལོགས་ལ་ཡང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཆོས་འཚོལ་བའི་ཆེད་དུ། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ལ་ཡང་ཕྱིན་བྱས། ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ཀྱི་སྐུ་མདུན་ལ་ཡང་འགྲོ་དུས་ཙང་ནས་ཨ་ནི་ད་ཁོ་རང་གིས་ད་ཆོས་ཞུ་དུས་ཙང་ནས་ད་ཆོས་ཞུ་ཡག་ལ་ཅིག་ཞུ་རྟེན་འདྲ་པོ་ཅིག་དགོས་རེད་པ། དེ་ཞུ་རྟེན་ལ་ཡང་ཨ་ནི་ཁོ་རང་གི་ལུས་འདི་ཕར་བཙོང་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡང་འབུལ་བ་འདྲ་པོ་ཅིག་ཕུལ་ཡག་ཅིག་དེ་འདྲས་ཀྱི་གྲ་སྒྲིག་བྱེད་དགོས་དགོངས་ཅིག་བཞུགས་བསྡད་པའི་སྐབས་ལ་ཡང་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གི་ཨ་ནི་བསམ་པ་བསམ་པ་རེད་པས། ད་ཁོ་རང་ཀུན་སློང་ག་འདྲ་འདུག་བསམ་པ་ག་འདྲ་འདུག་བརྟག་དཔྱད་བྱེད་ཡག་ཆེད་དུ་ཨ་ནི་གཞོན་ནུ་གཅིག་གི་གཟུགས་ལ་ཡང་སྤྲུལ་བྱས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུའི་རྩ་ལ་ཡང་སླེབས་རེད། སླེབས་ནས་ཨ་ནི་ད་ལྟ་བརྒྱ་བྱིན་གྱི་སྤྲུལ་པ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཡང་ད་ང་ལ་ཁྱོད་རང་གི་སྙིང་དང་ཁྲག་དང་ཨ་ནི་རྐང་དམར་ཟེར་རྐང་དམར། ད་ལྟ་རུས་པའི་ནང་གི་རྐང་དམར་ཟེར་ཅིག་རུས་པའི་ནང་ལོགས་ལ་ཅིག་ཡོད་རེད་པ། རྐང་དམར་ཟེར་ཅིག་མཚམས་དེ་ང་ཚོ་སེམས་ཅན་འདི་གཡག་དང་འདི་གར་ལུག་དང་དེ་ཚོའི་རུས་པའི་ནང་ལོགས་རྐང་དམར་ཟེར་ཅིག་དཀར་པོ་ཅིག་ཟ་ཡ་ཡོད་རེད། འོ་ད་དེ་རེད། བྱས་ཙང་བརྒྱ་བྱིན་གྱི་སྤྲུལ་པ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ད་ཁྱོད་རང་ང་ལ་ཡ་ཁྱོད་རང་གི་སྙིང་སྤྲད་རོགས་གྱིས། ཁྲག་སྤྲད་རོགས་གྱིས། རྐང་དམར་སྤྲད་རོགས་གྱིས་ལབ་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གིས་ཨ་ནི་རལ་གྲི་རྣོན་པོ་ཅིག་འཁྱེར་ཡོང་བྱས་དང་པོ་ལག་པ་ལ་ཡ་རྨ་བཟོས། ཨ་ནི་དེ་གི་ཁྲག་བཏོན་བ། དེ་ནས་ཤ། བརླ་ཤ་ཡོད་རེད་པ། བརླ་ཤ་དེ་མར་གཤགས་བྱས་ནས་ཨ་ནི་ཤ་བཏོན། ཨ་ནི་ད་དུང་པའི་རུས་པ་བཅག་བྱས་རུས་པའི་ནང་གི་རྐང་དམར་ལེན་འགྲོ་ལེན་འགྲོ་བྱེད་དུས་ཙང་ནས་ཨ་ནི་བརྒྱ་བྱིན་ཁོ་ཧ་ལས་བྱས། ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་དངོས་གནས་དྲང་གནས་སེམས་ཐག་ཆོད་པོ། སེམས་པ་བརྟན་པོ་འདི་འདྲས་འདུག་བསམ་བྱས་ཨ་ནི་ལམ་སང་ཁོ་རང་གི་སྤྲུལ་པ་ད་གིན་གཞོན་ནུའི་གི་གཟུགས་ལ་སྤྲུལ་ཤོར་བ་དེ་ཕར་གཡུག་བྱས་ཨ་ནི་ལྷ་ཡི་རྣམ་པ་ལྷ་ཡི་དབང་པོ་བརྒྱ་བྱིན་ཁོ་རང་གི་རྣམ་པ་བྱས་ནས་ཚུར་རྣམ་པ་དེའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཡ་ད་ཁྱོད་རང་ག་རེ་དགོས་ཀྱི་ཡོད་ན་ཡང་དེ་ངས་སྤྲད་ཆོག་ཟེར་བྱས་དེ་འདྲའི་ཁས་ལེན་ཞུས་འདུག་བ། ད་ཁས་ལེན་ཞུས་པའི་སྐབས་ལ་ཡང་མཐའ་མ་དེར་ཡང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དེ་གིས་ཨ་ནི་ཁོ་རང་གི་ད་ད་གིན་གཟུགས་པོ་དེ་ད་གིན་རྨ་བཟོས་ནས་ད་པའི་དཀའ་ངལ་ཆེན་པོ་འཕྲད་དུ་ཡོད་རེད་བ། ད་དེ་ཁོ་རང་གི་རྨ་བཟོས་བཞག་པ་དེ་སོར་ཆུད་པའི་དོན་དག་ལ་ཡང་ཨ་ནི་བདེན་པའི་ཚིག་སཏྱ་བ་ཅ་ན་ཟེར་ཡ་དེ་བེད་སྤྱོད་བཏང་། བདེན་པའི་ཚིག་ཟེར་ཡ་དེ་སཏྱ་བ་ཅ་ན་ཟེར་ཡ་དེ་བེད་སྤྱོད་བཏང་ཡོད། ཁོང་གིས་ག་རེ་བདེན་པའི་ཚིག་ག་རེ་བེད་སྤྱོད་བཏང་ན་ཡང་བདེན་པའི་ཚིག་ག་རེ་གསུངས་ཡོད་རེད་ཟེར་ན། བདག་ང་རང་པའི་བླ་ན་མེད་པའི་གི་བྱང་ཆུབ་ལས་ད་གང་ལྟར་ཕལ་སྐད་བརྒྱབ་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལས་ཕྱིར་མི་ལྡོག་པ་གསུངས་པ་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་ཡིན་མ་གཏོགས་པའི་གི་ཨ་ནི་དེ་ལ་པའི་ཕྱི་བཤིག་རྩ་ནས་རྒྱག་ཡག་མིན། ཨ་ནི་ཕྱི་བཤིག་རྩ་ནས་རྒྱག་ཡག་མིན། ཨ་ནི་སངས་རྒྱས་ཐམས་ཅད་ཀྱིས་ཀྱང་ཨ་ནི་པའི་ང་སངས་རྒྱས་གོ་འཕང་སྒྲུབ་ཡག་མ་གཏོགས་པའི་དེ་ལས་ཅིག་ཕྱི་བཤིག་རྒྱག་ཡག་མེད་པ་ཅིག་ལུང་བསྟན་ཡོད་རེད། ང་རང་གི་ལྷག་བསམ་ང་རང་གི་ཀུན་སློང་ལ་ཡང་འགྱུར་བ་རྩ་ནས་མེད། ད་གལ་སྲིད་ངས་སྐད་ཆ་བཤད་པ་དེ་བདེན་པ་ཡིན་ན་བདེན་པའི་སྟོབས་དེ་ལ་བརྟེན་ནས་ཨ་ནི་ངའི་གི་ལུས་དེ་སྔོན་མ་ནང་བཞིན་སོས་པར་གྱུར་ཅིག་ཞེས་བྱས་ཨ་ནི་བདེན་ཚིག་བརྗོད་ཡོང་དུས་ཙང་ལམ་སང་ཨ་ནི་ལུས་དེ་སྔོན་མ་ནང་བཞིན་ཡར་སོས་ཡོང་། ད་དེ་ལ་ཡང་བདེན་པའི་ཚིག་གི་བྱིན་རླབས་ཟེར་ཡག་ཅིག་སྐབས་དེ་ལ་ཡང་བདེན་ཚིག་ཟེར་ཡག་དེ་བེད་སྤྱོད་བཏང་པ་ཙམ་དུ་མ་ཟད་བདེན་ཚིག་ཟེར་ཡག་ཐ་སྙད་ད་ལྟ་ག་རེ་ཟེར་དེ། སཏྱ་བ་ཅ་ན་ཟེར་ཡག་དེ་ཚིག་དེ་བེད་སྤྱོད་བཏང་པ་ཙམ་དུ་མ་ཟད་པའི་གི་ད་ལྟ་བདེན་པའི་ཚིག་གི་བྱིན་རླབས་ཟེར་ཡག་ཅིག་བདེན་པའི་ཚིག་གི་བྱིན་རླབས་ཟེར་ཡག་དེ་སྐབས་འདི་ལ་ཡང་བེད་སྤྱོད་བྱས་ཡོད་རེད། བདེན་པའི་ཚིག་གི་བྱིན་རླབས་ཟེར། སཏྱ་ཨ་དྷི་ཤ་ཊཱ་ན་ཟེར་ཡག་དེ་བེད་སྤྱོད་བཏང་ཡོད་རེད། ད་འདི་ལྟ་བུའི་གི་བདེན་པའི་ཚིག་དེ། ད་ ད་ལྟ་8000པ་ཙམ་དུ་ད་བདེན་པའི་ཚིག་དེ་ད་ལྟ་དེ་ད་ད་གིན་8000པའི་ནང་ལོགས་ཡོད་རེད་ཞུས་ཡིན་པ། ད་ཡིན་ན་ཡང་8000པའི་འགྱུར་མི་འདྲ་ཁ་ཤས་ཅིག་རྒྱ་ནག་ལ་ཡོད་པ་འདྲ། གཅིག་དེ་ཨ་ནི་8000པའི་གི་ད་ལྟ་རྒྱ་ནག་གི་སྐད་ལ་ཡང་བསྒྱུར་བཞག་ཀྱོག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་རྙིང་ཤོས་འདྲ་པོ་དེ་道行般若经ཟེར་ཡ་ཅིག་ད་ལྟ་ལོ་ཙཱ་བ་ལོ་ཀ་མཁྱེན་ཟེར་ཡ་དེ་གི་མཁྱེན་མ་ཟེར་ཡ་ལོ་ཀ་མཁྱེན་མ་ཟེར་ཡ་དེ་གི་བསྒྱུར་བཞག་པ། ད་དེ་འོ་རེད། དེ་ག་རེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་མདོ་རྙིང་ཤོས་རེད་པ་བྱས། དེ་དང་། དེ་ནས་ཡང་ཤེར་ཕྱིན་ལེའུ་ཕྲན་ཚེགས་ཟེར་ཡ། བམ་པོ་10ཡོད་བསྡད་པ་ཅིག་བྱས། ཨ་ནི་བསྒྱུར་མཁན་གྱི་ལོ་ཙཱ་བ་དེ་གཞོན་ནུའི་སྲོག་ལ་སོགས་པས་བསྒྱུར་བཞག་དེ་གཉིས་ཀྱི་ད་དེ་གཉིས་པོ་དེ་དེ་རྒྱ་ནག་སྐད་ལ་བསྒྱུར་བཞག་པའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་གི་ནང་རྙིང་ཤོས་འདྲ་ཅིག་གྲས་ཆགས་བསྡད་ཡོད་ས་རེད། ཡིན་ན་དེའི་ནང་ལོགས་ལ་ཡང་བདེན་པའི་ཚིག་དེ་ལྟ་བུ་དེ་དེའི་ནང་ལོགས་ལ་བེད་སྤྱོད་བྱས་ཡོད་པ་རེད། ད་ནང་བཞིན་གྱི་ལེགས་སྦྱར་གྱི་རྒྱ་དཔེ་དང་། བོད་འགྱུར་གྱི་8000པ། རྒྱ་ནག་སྐད་ལ་ཡང་བསྒྱུར་བཞག་པའི་གི་ད་ལྟ་སངས་རྒྱས་ཀྱི་ཡུམ་ལས་སྐྱེས་པ་ཆོས་གསུམ་གྱི་མཛོད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཟེར་ཅིག་དེ་འདྲ་ཞིག་འདུག་ད་དེ་བོད་སྐད་རྒྱ་སྐད་ནང་ལོགས་ལ་佛母出生三宝藏般若波罗蜜多经ཟེར་ཅིག་འདུག་བ། ལེའུ་20། ད་དེ་འདྲ་ཞིག་ཡོད་བསྡད་པ་ཞིག་ད་དེའི་གི་ད་ལྟ་རྒྱ་སྐད་ནང་ལ་བསྒྱུར་བཞག་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་མདོ་དེའི་གི་ལེའུ་24པའི་ནང་ལོགས་ལ་ཡང་བདེན་པའི་ཚིག་གི་སྟོབས་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་གནང་ཡོད་རེད། ད་ག་ནང་བཞིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་8000པའི་འགྱུར་གཞན་དག་ཅིག་གི་ནང་ལོགས་ལ་ཨ་ནི་བདེན་པའི་ཚིག་གི་བྱིན་རླབས་ཀྱིས་ཟེར་ཡག་བྱིན་གྱིས་བརླབས་པ་ཟེར་བ་དེ་ཨ་དྷི་ཤི་ཋ་ན་ཟེར་ཡག་དེ་བེད་སྤྱོད་བྱས་ཡོད་རེད། ཨ་དྷི་ཤི་ཋ་ན་ཟེར་ཡག་དེ་ད་ལྟ་བྱིན་རླབས་ཟེར་ཡག་དེ་ཨ་ནི་གསང་སྔགས་ཀྱི་ནང་ལོགས་ལ་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ད་ལྟ་དེ་8000པའི་ནང་ལོགས་ལ་ཡང་ཨ་དྷི་ཤི་ཋ་ན་ཟེར་ཡག་དེ་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན། ཐེག་པ་ཆེན་པོའི་ནང་ལོགས་དེ་འདྲ་ཡོད་རེད། ད་ཐེག་པ་གསང་སྔགས། གསང་སྔགས་ཀྱི་ནང་ལ་བྱས་པ་ཡིན་ན་ད་ཕལ་ཆེར་འདི་འདྲ་ཞིག་ལབ་དགོས་པ་འདྲ་བོ་ད། ད་དེ་འདྲ་ཟེར་མི་འདུག་ད་གསང་སྔགས་ཟེར་མི་འདུག་ད་གང་ལྟར་བྱས་ན་ཐེག་པ་ཆེན་པོའི་ནང་ལོགས་ལ་ཡ། སྤྱིར་བཏང་ད་ད་གིན་གོང་དུ་ཞུས་པ་ནང་བཞིན་སྔགས་ལ་ཡ་གསང་བའི་སྔགས་ཟེར་ཅིག་པ་རི་ཏ་ཟེར་ཅིག་ཡོད་པ་བྱས། རིག་སྔགས་ཟེར་ལབ་དུས་ཙང་ནས། བི་དྷྱ་མན་ཏྲ་ཟེར་ཅིག་ཡོད་པ་བྱས་རེད་བ། རིག་སྔགས། བི་དྷྱ་མན་ཏྲ་ཟེར་ཅིག་ཡོད་པ་བྱས། དེ་གཉིས་ཀ་ལོགས་ལ་ཡ་ཨ་ནི་གཞན་ལ་ཡ་ཤུགས་རྐྱེན་སྤྲད་ཐུབ་ཡ། པའི་ག་རེ་ཞུ་སེམས་ཅན་གཞན་ལ་ཡ་ཅིག་ནུས་པ་ཐོན་ཐུབ་པའི་གི་དེ་འདྲའི་གི་བའི་ཅིག་ག་རེ་ཞུ་བའི་མཐུ་ཡོད་པ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། བདེན་པའི་ཚིག་ཟེར་ཡ་དེ་ལ་དེ་བས་ཀྱང་པའི་ཐད་ཀར་ནུས་པ་ཐོན་ཆེ་བ་ཡོད་པ་ཅིག་ཕལ་ཆེར་ད་རིག་སྔགས་དང་གསང་བའི་སྔགས་དེ་ཚོ་ལས་ཁོ་རང་བདེན་པའི་ཚིག་དེ་དེ་ལས་ཀྱང་ནུས་པ་ཆེ་ཡ་མེད་ན་ཆུང་ང་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ངོས་འཛིན་བྱེད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད། ད་ཐ་མ་ཐ་མ་དེ་ལ་ད་ངས་མཇུག་སྡོམ་རྒྱག་ཡིན་ད། ད་ཁ་སང་དེ་རིང་བཤད་བསྡད་ཡག་གི་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡ། ད་གསང་སྔགས་ཀྱི་ཁྲོད་ལ་ཡ། ད་གསང་སྔགས་ཀྱི་ལྟ་གྲུབ་དང་འབྲེལ་བའི་སྐོར་དེ་ལ་ཡ་མཇུག་སྡོམ་རེ་ཞིག་བརྒྱབ་པ་ཡིན་ན། ད་ཁ་སང་དེ་རིང་བཤད་པ་ནང་བཞིན་གྱི་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡ། རིག་པ་ལབ་ནས་བི་དྷྱ་ལབ་ནས་འགྲིག་གི་འདུག་ཡང་ན་བི་དྷྱ་མན་ཏྲ་ལབ་ན་འགྲིག་གི་འདུག་གང་ལྟར་རིག་པའམ་རིག་སྔགས་ལ་ཡ། བརྒྱ་ཆ་100ཟེར་ན་འདྲ་འདུག་པས། ཕྱོགས་ཡོངས་རྫོགས་ལ་དགག་པ་བརྒྱབ་ཡོད་མ་རེད། ཕྱོགས་ཁ་ཤས་ཅིག་ངོས་ལེན་བྱས་ཡོད་མ་རེད། ངོས་ལེན་བྱས་ཡོད་རེད། རིགས་ཁ་ཤས་ཅིག་ངོས་ལེན་བྱས་ཡོད་རེད། རིགས་ཐམས་ཅད་ལ་ནི་སྔགས་ཀྱི་རིགས་སུ་གྱུར་པ་ཡོད་ཚད་བཀག་ཡོད་མ་རེད། སྔགས་ཀྱི་ནང་ལོགས་ལ་རིགས་ཁ་ཤས་ཅིག་ངོས་ལེན་བྱས། དེ་བྱས་ན་ཉམས་ལེན་བྱས་ན་འགྲིག་གི་རེད་ཟེར་ཅིག་དེ་འདྲ་ཅིག་གི་ག་རེ་ཞུ་དགོས་རེད། ད་གནང་བ་འདྲ་པོ་ཅིག་གནང་ཡོད་རེད། ལྷག་པར་དུ་རང་གི་ལུས་པོ་སྲུང་སྐྱོབ་བྱེད་ཡག་གི་སྲུང་བའི་གི་སྔགས་དང་། ད་ནང་བཞིན་གྱི་བདེན་པའི་ཚིག་གི་ནུས་པ་དེ་གཉིས་པོ་དེ་དེ་ལ་ཨ་ནི་ཐེག་པ་ཆུང་ངུའི་སྐབས་ལ་ཡིན་ནའང་འདྲ། ཐེག་པ་ཆེན་པོའི་སྐབས་ལ་ཡིན་ནའང་འདྲ། ག་དུས་ཡིན་ནའང་ཅིག་དེ་ལ་ཡང་ངོས་ལེན་ཟེར་ན་འདྲ་འདུག་དེ་ཁས་ལེན་གནང་ཡོད་པ་དེ་གསལ་པོ་ཆགས་རེད། ད་ག་ནང་བཞིན་གྱི་བི་དྷྱ་བི་དྷྱ་ཟེར་ཡ་དེ་དང་རིག་པ་ཟེར་ཡ་དེ་དང་ཨ་ནི་སངས་རྒྱས་ཀྱི་ད་མངོན་པར་རྟོགས་པ་ཟེར་བ་རེད། མངོན་པར་རྟོགས་པ་དང་མངོན་པར་མཁྱེན་པ་དེའི་གི་བར་དུ་ལ་ཡིན་ན་ཡང་འབྲེལ་བ་ཡོད་པ་དེ་ཁ་སང་ངོ་མ་ཞུས་ཟིན་པ་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་རིག་སྔགས་དང་གསང་བའི་སྔགས་དང་བདེན་ཚིག་ཟེར་ཡ་རུང་དེ་ཚོ་ཚང་མ་ལོ་ལུས་ངག་ཡིད་གསུམ་གྱི་གསང་བ་གསུམ་གྱི་ནང་ལོགས་ནས་ཨ་ནི་ངག་གི་གསང་བ་ཆགས་ཏེ། ད་ངག་གི་གསང་བའམ་ངག་གི་ང་རང་ཚོའི་གི་ངག་གི་ལྐོག་ཏུ་གྱུར་པའི་གི་ནུས་པ་འདྲ་པོ་ཅིག་ལབ་ན་འགྲིག་གི་ཡོད་རེད། ངག་ལ་ཡང་ལྐོག་གྱུར་གྱི་ནུས་པ་ང་རང་ཚོ་སྤྱིར་བཏང་མིས་ཧ་གོ་ཐུབ་ཡ་མེད་པ་དེ་འདྲའི་གི་ད་ཅིག་ལྐོག་གྱུར་གྱི་ནུས་པ་དེ་འདྲ་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ལུང་སྡེ་བཞིའི་གི་ནང་ལོགས་ལ་ཡ། ད་ད་ལྟ་ངག་གི་གསང་བ་ཙམ་དུ་མ་ཟད་པའི་གི་ཅིག་དེ་མ་ཡིན་པའི་ཅིག་གསང་བའི་ལྟ་གྲུབ་ཟེར་བ་རེད། ལྐོག་ཏུ་གྱུར་པའི་གི་ལྟ་གྲུབ་མང་པོ་ཅིག་ཡོད་པ་དེ་ང་ཚོས་མཇལ་ཡ་ཡོད་རེད། ད་སྤྱིར་བཏང་གི་ལྐོག་ཏུ་གྱུར་པའི་ལྟ་གྲུབ་ལབ་ཡོད་དུས་ཙང་གནའ་སྔ་མོའི་གི་མི་དེ་ཚོ་གི་འཚོ་བ་སྐྱེལ་སྟངས་དེ་དང་དེང་སང་གི་མི་ཚོའི་འཚོ་བ་སྐྱེལ་སྟངས་དང་ཏོག་ཙམ་འདྲ་གི་མ་རེད། དཔེ་ཆ་བཞག་པ་ཡིན་ན། ང་ཚོས་འདུག་བསམ་བཏང་པ་ཡིན་ན། དེང་སང་ང་རང་ཚོ་འཚོ་བ་སྐྱེལ་བའི་སྐབས་ལ་འཚོ་བའི་ཁྲོད་ལ་ཡ། ཨ་ནི་ཁ་པར་ཟེར་ཡ་ཅིག་ཡོད་རེད་པ། ཁ་པར་ཟེར་ཡ། ཨིན་ཊར་ནེཊ་ཟེར་ཡ། ཨ་ནི་གློག་བརྙན་ཟེར་ཡ། དེ་ནི་འདྲ་མི་འདྲ་མང་པོ་ཞིག་ཡོད་རེད་པ། ད་དེ། གནའ་སྔ་མོའི་གི་མི་དེ་ཚོའི་གི་བསམ་བློའི་ནང་ལོགས་རྩ་ནས་འཁོར་ཐུབ་ཀྱི་མ་རེད་པ། ང་རང་ཚོ་དེ་དག་བེད་སྤྱོད་བྱས་བསྡད་ཡ་དེ། ཁ་པར་ཟེར་ཡ་ཨིན་ཊར་ནེཊ་ཟེར་ཡ་དེ་ཚོ། བསམ་བློའི་ནང་ལོགས་ལ་གནའ་སྔ་མོའི་མི་དེ་ཚོ་བསམ་བློའི་ནང་འཁོར་ཐུབ་ཀྱི་མ་རེད། འོ་ད་ག་ནང་བཞིན་བྱས་ནས། ཡང་གནའ་སྔ་མོའི་གི་མི་དེ་ཚོའི་གི་མི་དེ་ཚོ་ད། ད་ལྟ་ང་རང་ཚོའི་གི་ད་ལྟའི་དུས་རབས་ཀྱི་མི་དེ་ཚོ་ད་ག་རེ་ཞུ་བ། ཕྱི་དངོས་པོའི་གི་ཡར་རྒྱས་ཆེན་པོ་ཕྱིན། ཕྱི་དངོས་པོའི་གི་ཆ་རྐྱེན་དེ་ཚོ་སྔོན་མ་ལས་ཅིག་ཡག་ག་ཡོད་པ་ཅིག་དང་། སྔོན་མ་ལས་ཨ་ནི་ད་ཅིག་ཡར་ཐོན་ཆེ་ཡོད་པ་ཅིག་འདུག་ཆགས་བསྡད་ཡོད་རེད། ཡིན་ནའང་དེ་ལས་ལྡོག་སྟེ་གནའ་སྔ་མོའི་མི་ལ་ཕྱི་དངོས་པོའི་ཡར་རྒྱས་རེ་ཞེ་དྲག་ཡོད་མ་རེད། ནང་སེམས་ཀྱི་བསམ་པའི་དཔལ་ཡོན་ཟེར་ན་འདྲ་འདུག་ཡང་ན་ད་དེང་སང་དབྱིན་ཇིའི་སྐད་ལ་ཡ་ག་རེ་ལབ་རེད་ད། ག་རེ་ལབ་ད་དེ། དབྱིན་ཇིའི་སྐད་དེ་བརྗེད་ཚར་ད། ག་ད་བྱས་ནས་ནང་སེམས་ཀྱི་དཔལ་ཡོན་འདྲ་པོ་དེ་གནའ་སྔ་མོའི་མི་ཚོ་ཞན་པ་འདུག་ག་གཞན་དག་ཕར་བཞག་གནའ་སྔ་མོ་ལོ་སྟོང་ཕྲག་ཁ་ཤས་སྔོན་མི་ད་བཤད་མ་དགོས་བྱས། ང་ཚོ་ཆུང་ཆུང་སྐབས་ཀྱི་མི་ཚོའི་ཅིག་བསམ་བློའི་གི་གནས་ཚད་དེ་དང་། རེད་པ། ང་ཚོ་ཆུང་ཆུང་སྐབས་ལ་ཨིན་ཊར་ནེཊ་ཡོད་མ་རེད། ལྷག་པར་དུ་ང་སྐྱེས་སའི་གི་ལུང་པ་དེ་ལ་ཡང་ཨིན་ཊར་ནེཊ་ཟེར་ཡག་དང་དེང་དུས་ཀྱི་ཡར་རྒྱས་རྣམ་པ་ཅི་ཡང་ཡོད། ཡིན་ནའི་སྐབས་དེ་དུས་ཀྱི་མི་ཚོའི་གི་བསམ་བློའི་གི་གནས་ཚད་ཟེར་ན་འདྲ་འདུག་ཡང་ན་ཅིག་ལྐོག་གྱུར་གྱི་འཇིག་རྟེན་ལ་ཡང་འཚོ་གནས་བྱེད་སྟངས་དེ་ག་ཚོད་ཅིག་དེང་སང་གི་མི་ཚོས་བྱེད་ཐུབ་ཀྱི་རེད་པས་ཟེར་ན་དཀའ་ལས་ཁག་པོ་རེད། དེ་རིང་དུས་ཙང་ནས་གནའ་སྔ་མོའི་མི་དེ་ཚོ་ང་ཚོ་དེང་སང་གི་མི་ཚོའི་གི་བསམ་བློའི་ནང་ལོགས་ལ་ཡང་འཁོར་མི་ཐུབ་པའི་ཅིག་གསང་བའི་གི་འཇིག་རྟེན་འམ་ལྐོག་གྱུར་གྱི་འཇིག་རྟེན་དེ་འདྲ་ཅིག་གི་ཐོག་ལ་ཡང་འཚོ་གནས་བྱས་བསྡད་ཡོད་པ་རེད་ལབ་ཡིན་ན་མ་འགྲིག་པ་ཡོད་མ་རེད། མདོར་ན་གདོད་མའི་ནང་བསྟན་གྱི་དུས་རབས་ལ་ཡང་མི་དེ་ཚོ་ཕལ་ཆེར་ལྷ་དང་མཉམ་དུ་ཕར་ཚུར་སྐད་ཆ་བཤད་ནས་བསྡད་བསྡད་པའི་བཟོ་འདྲ་ཅིག་རེད་པ། ལྷ་དང་མཉམ་དུ་ཅི་འགྲུལ་མི་འགྲུལ་བྱས་ནས་སྐད་ཆ་བཤད་ནས་མཉམ་དུ་བསྡད་ཡོད་རེད་ལབ་ཡིན་ནའི་མ་འགྲིག་པ་མེད་བསྡད་པ་ཅིག་རྒྱུ་མཚན་དེ་ལ་བརྟེན་བྱས་ནས་ལུང་སྡེ་བཞིའི་ནང་ལོགས་ལ་ཡང་ཅིག་ཚངས་པ་དང་བརྒྱ་བྱིན་ལ་སོགས་པ་ལྷ་མང་པོ་ཞེ་པོ་ཅིག་ཡང་ནས་ཡང་དུ་ཐོན་ཡོང་འདུག་བ། ལྷག་པར་དུ་དེའི་ནང་ལོགས་ལ་ཡང་ཕྱིས་སུ་ང་ཚོ་གསང་སྔགས་ཀྱི་སྐབས་ལ་ཡང་གལ་ཆེན་པོ་བརྩི་ཡག་གི་བྱང་ཆུབ་སེམས་དཔའ་ཅིག་གི་ནང་ལ་ཡོད་རེད། དེ་ག་རེ་ཟེར་ན། ལག་ན་རྡོ་རྗེ། ཕྱག་ན་རྡོ་རྗེ་ཟེར་ན་འདྲ་འདུག་ལག་ན་རྡོ་རྗེ་ཟེར་ན་འདྲ་འདུག་གཅིག་པ་རེད་པ། ཞེ་ས་རྒྱབ་མ་རྒྱབ་པ་ཅིག་རེད་མ་གཏོགས། གང་ལྟར་ལག་ན་རྡོ་རྗེ་དེ་ད་ལྟ་ལུང་སྡེ་བཞིའི་ནང་ལོགས་ལ་ཡོད་པ་རེད། དེ་ཡང་པཱ་ལིའི་གི་ལུང་རིང་པོའི་གི་ནང་གི་མདོ་ཚན་པ་གསུམ་པ། ཨ་མྲ་གནས་ཀྱི་མདོ་ཟེར། ཨམ་བ་ཏ། ཨམ་བ་ཏ་ ཨུ་ཏམ། སུ་ཏམ་ཟེར་མི་འདུག་ཡ། ཨམ་པ་ཊ། ཨམ་པ་ཊ་སུ་ཏམ་ཟེར། དེའི་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བྲམ་ཟེའི་གི་ཁྱེའུ་ཨ་མྲ་ཎིའམ་ཡང་ན་བྲམ་ཟེའི་ཁྱེའུ་མ་སྡུག་ཟེར་ཅིག་ཡོད་པ་རེད། ད་དེ་སངས་རྒྱས་སྐུ་མདུན་བཅར་བྱས། ཨ་ནི་སངས་རྒྱས་ཀྱིས་བྲམ་ཟེའི་ཁྱེའུ་མ་སྡུག་དེ་ལ་ཡང་བཀའ་འདྲི་ཞིག་གནང་འདུག་བཀའ་འདྲི་ཞིག་གནང་བྱས། ཨ་ནི་སངས་རྒྱས་ཀྱིས་བཀའ་འདྲི་དེ་པས་ལན་གཅིག་མ་ཡིན་གཉིས་མ་ཡིན་ལན་གསུམ་ཐམ་པ་བཀའ་འདྲི་གནང་འདུག་ཡིན་ན་ད་ཁོ་ཅིག་རིག་པ་ག་རེ་ཟེར་ད། རིག་པ་མ་བསྒྲིམས་པ་ཟེར་ན་འདྲ་འདུག་དེ་ཅིག་ཁོར་སྣང་བ་གས་མ་བཏང་ཡིན་ཟེར་བ། བྱས་ཙང་ལན་གསུམ་བརྒྱབ་པ་ཡིན། བཀའ་འདྲི་ཐེངས་གསུམ་གནང་པ་ཡིན་ན་ཁོས་ལན་བརྒྱབ་མི་འདུག་ལན་མ་བརྒྱབ་དུས་ཐེངས་གསུམ་པ་དེ་ལན་མ་བརྒྱབ་དུས་ཨ་ནི་གནོད་སྦྱིན་ལག་ན་རྡོ་རྗེ་དེ། གནོད་སྦྱིན་ལག་ན་རྡོ་རྗེ་དེ་ཕལ་ཆེར་དེང་སང་སྐད་ཆ་རུ་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བོ་ཌི་གཱཌ་འདྲ་པོ་ཞིག་རེད་འདུག་བ། སངས་རྒྱས་ལ་སྲུང་སྐྱོབ་བྱེད་མཁན་གྱི་བོ་ཌི་གཱཌ་འདྲ་པོ་དེ་རེད་ཤག་བོ་ཌི་གཱཌ་ཟེར་མ་རེད། བ་བུ་ཡའོ། བ་བུ་ཡའོ་འདྲ་པོ་དེ་རེད་འདུག་བ། བྱས་ཙང་གནོད་སྦྱིན་ལག་ན་རྡོ་རྗེ་དེ་གིས་ད་ལྟ་དེ་བྲམ་ཟེའི་ཁྱེའུ་མ་སྡུག་ཟེར་ཡ་དེ་གིས་ཨ་ནི་དཔེ་སངས་རྒྱས་ཀྱིས་དཔེ་ལན་གསུམ་བཀའ་འདྲི་གནང་ནས་ཁོས་ལན་མ་བརྒྱབ་དུས་ཨ་ནི་གནོད་སྦྱིན་ལག་ན་རྡོ་རྗེ་དེ་ཁོང་ཁྲོ་ཟ་བྱས། ཨ་ནི་ལྕགས་ཀྱི་དཔེ་ལྕགས་རྡོག་རྡོག་ཆེན་པོ་ཅིག་ལྕགས་ཀྱི་གོང་བུ་ཆེན་པོ་ལྕགས་རྡོག་རྡོག་ཆེན་པོ་མེ་འབར་བསྡད་མཁན་ཅིག་ཨ་ནི་བྲམ་ཟེའི་ཁྱེའུ་མ་སྡུག་ཟེར་ཡ་དེ་གི་མགོའི་གི་ཐད་ཀྱི་ནམ་མཁའ་ལ་ཡ་བཞག་བྱས། ཨ་ནི་ཁོ་རང་གནོད་སྦྱིན་ལག་ན་རྡོ་རྗེ་ཁོ་རང་དངོས་སུ་དཔེ་ག་ས་མཐོང་ཡ་ཡོད་པ་བྱས། སངས་རྒྱས་ཀྱིས་གཟིགས་ཡ་ཡོད་པ་བྱས། ཨ་ནི་དེ་ད་དེ་བྲམ་ཟེའི་ཁྱེའུ་མ་སྡུག་ཟེར་ཡ་དེ་གིས་མཐོང་ཡ་ཡོད་པ་བྱས། ད་ག་འདྲ་ལྕགས་ཀྱི་ཐུ་ལུམ་མེ་འབར་བ་ཅིག་ད་ལྟ་བྲམ་ཟེའི་ཁྱེའུ་དེའི་མགོའི་གི་ཐད་ཀྱི་ནམ་མཁའ་ལ་བཞག་བྱས། ད་ཁྱོད་རང་གིས་དངོས་གནས་སངས་རྒྱས་ཀྱིས་ད་གིན་བཀའ་འདྲི་ལན་ཚར་གསུམ་ཐམ་པ་བཀའ་འདྲི་གནང་སོང་ང་། ད་དེ་ལ་ཁྱོད་རང་ལན་རྒྱག་གི་ཡིན་ན་རྒྱག་གི་མིན། ལན་རྒྱག་གི་མེད་ན་ཨ་ནི་ངས་ཁྱོད་རང་ལྕགས་ཀྱི་ཨ་ནི་ད་ག་རེ། གོང་བུ་ཟེར་ན་རང་རུ་ལྕགས་རྡོག་རྡོག་དེ་ཁྱོད་རང་སྐོར་རྒྱབ་བྱས། ཨ་ནི་མགོ་ཚལ་པ་བདུན་དུ་གས་པ། མགོ་དེ་དུམ་བུ་བདུན་ལ་བཏང་བཞག་གི་ཡིན་བྱས་བྱས། ད་ག་ད་རྫིག་རྫིག་རུ་ཅིག་གསུངས་འདུག་བ། དེ་གསུངས་དུས་ཙང་ནས་ཨ་ནི་བྲམ་ཟེའི་ཁྱེའུ་མ་སྡུག་ཟེར་ད་སྐྲག་ཐག་ཆོད་བྱས། སྐྲག་ཐག་ཆོད་པས་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་ཡར་ཟིང་བྱས། སྐྲག་ཐག་ཆོད་ནས་ཨ་ནི་སངས་རྒྱས་ལ་དཔེ་སྐྱབས་སུ་ཕྱིན། ད་སངས་རྒྱས་ང་སྐྱབས་རོགས་གནང་། སྐྱབས་རོགས་གནང་ཞེས་ཞུ་བ་ཕུལ་བྱས། ད་ད་གིན་སངས་རྒྱས་ཀྱིས་མར་གསུངས་བཀའ་འདྲི་གནང་བ་དེ་ཡང་བསྐྱར་ཅིག་གསུང་རོགས་གནང་། ཨ་ནི་ལམ་སང་དཔེ་ལན་ཕུལ་ཆོག་ཞུས་འདུག་ཨ་ནི་སངས་རྒྱས་ཀྱིས་ཡང་བསྐྱར་ད་གིན་ཁོ་ལ་ཡང་བཀའ་འདྲི་གནང་བ་དེ་ཡང་བསྐྱར་ཅིག་གསུངས་འདུག་ཨ་ནི་དེ་ལ་ཡང་ཨ་ནི་ཁོ་རང་གིས་ལན་ཕུལ་བྱས། དེ་འདྲའི་གི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། བྱས་ཙང་སངས་རྒྱས་ལ་ཡང་དེ་འདྲའི་གི་བོ་ཌི་གཱཌ་དེ་འདྲ་ཅིག་ཡོད་རེད། ད་དེ་ག་རེ་ཟེར། ད་ལྟ་དེ་འདུས་ཉན་ཐོས་སྡེ་པའི་ནང་ལོགས་དེ་ད་དེ་པཱ་ལིའི་གི་ནང་ལོགས་ལ་ཡང་དེ་གནོད་སྦྱིན་ཡིན་གསུངས་འདུག་ལག་ན་རྡོ་རྗེ་གནོད་སྦྱིན་གྱི་རིགས་ཡིན་པ་ཙམ་མ་གཏོགས་པའི་གཞན་གང་གསུངས་ཡོད་མ་རེད། ཡིན་ན་ཡང་ཐེག་པ་ཆེན་པོའི་ནང་ལོགས་ལ་ལག་ན་རྡོ་རྗེ་ཟེར་ཡའམ་ཕྱག་ན་རྡོ་རྗེ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། ད་གསང་སྔགས་ཀྱི་སྐབས་ལ་ཡང་ཨ་ནི་གསང་སྔགས་ཀྱི་བཀའ་ཡི་བསྡུ་བ་བྱེད་མཁན་དེ་ཨ་ནི་ལག་ན་རྡོ་རྗེ་ཡིན་གསུང་ཡ་རེད་པ། དེ་འདྲས་ཡོང་བསྡད་ཀྱི་འདུག་པ། དེ་འདྲས་ཡིན་དུས་ཙང་ནས་ད་གང་ལྟར་ལག་ན་རྡོ་རྗེ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ས་རེད། དེ་ཡང་ད་ལྟ་ཉིད་པཱ་ལིའི་གི་ད་ལྟ་ག་རེ་ཟེར་ད། ལུང་རིང་པོའི་གི་ནང་ལོགས་ལ་ཡང་ཐོན་ཡོང་གི་ཡོད་རེད། ལག་ན་རྡོ་རྗེ་དེ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ཟེར་ཅིག་ཡོད་རེད་པ། རྟོག་གེ་འབར་བ། དེའི་ནང་ལོགས་ལ་ཡང་ཕལ་ཆེན་སྡེ་པའི་གི་གངས་ཀྱི་རི་བོའི་སྡེ་པ་ཟེར་ཅིག་ཡོད་རེད་པ། ཕལ་ཆེན་སྡེ་པའི་ནང་ལོགས་ལ་ཡང་སྡེ་པ་མི་འདྲ་ཅིག་གངས་ཀྱི་རི་བོའི་སྡེ་པ་ཟེར་ཅིག་ཡོད་རེད། གངས་ཀྱི་རི་བོའི་སྡེ་པའི་གི་ཁོ་རང་ཚོའི་གི་སྡེ་སྣོད་ཀྱི་ནང་ལོགས་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐོར་བསྟན་ཡོད་རེད་ཟེར་བྱས་དེ་འདྲ་གསུངས་འདུག་པ། ད་དེའི་གི་གངས་ཀྱི་རི་བོའི་སྡེ་པའི་གི་སྡེ་སྣོད་དེ་ད་ད་ལྟ་ང་རང་ཚོ་མཇལ་ཡ་ཡོད་མ་རེད་དེ། ཡིན་ན་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐབས་ལ་མཇལ་ཡ་ཡོད་ཟེར་བ། དེའི་ནང་ལོགས་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐོར་བསྟན་ཡོད་རེད་གསུངས་ཤག་ད་དེ་མ་རྟོག་གེ་འབར་བའི་ནང་ལ་ལུང་དྲངས་ཤག་ལུང་དྲངས་བྱས་གང་ལྟར་བྱང་ཆུབ་སེམས་དཔའ་དེ་ཚོའི་སྐུ་ཡི་གསང་བ་དང་གསུང་གི་གསང་བ་དང་ཐུགས་ཀྱི་གསང་བ་དེ་ཚོ་ཨ་ནི་པའི་ཉན་ཐོས་དང་རང་སངས་རྒྱས་དེ་ཚོས་ཀྱིས་ཤེས་ཐུབ་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེ་བ་500་ཙམ་ཡང་ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཡོང་ཤེས་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་སྤྱོད་པ་བསམ་གྱིས་མི་ཁྱབ་པ་དེ་ཚོ་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མིང་འཛིན་པ་ཙམ། འཕགས་པ་སྤྱན་རས་གཟིགས་ཀྱི་མིང་དེ་བས་དྲན་པ་ཡིན་ན་ཡང་དེ་གིས་སེམས་ཅན་ཐམས་ཅད་འཇིགས་པ་ཐམས་ཅད་དང་བྲལ་བར་འགྱུར་འགྲོ་གི་རེད་ཞེས་བྱས་ད་དེ་འདྲས་གསུངས་འདུག་བ། ད་གསུང་ས་གྲུབ་འདི་ཀུན་དགའ་བོ་ལ་གསུངས་ཤག་གསུང་མཁན་དེ་ཨ་ནི་སངས་རྒྱས་ཀྱིས་གསུངས་འདུག་ཨ་ནི་དེ་ལ་ཡང་ཨ་ནི་ཀུན་དགའ་བོའི་གི་ག་རེ་སངས་རྒྱས་ཀྱིས་དེ་འདྲས་མ་གསུངས་ཚར་བའི་རྗེས་ལ་ཡང་ཀུན་དགའ་བོའི་གི་ཚིགས་བཅད་ཅིག་གསུངས་འདུག་བ། ཚིགས་བཅད་ཅིག་བཅོམ་ལྡན་འདས་དེ་དཔའ་བོ་ནི། མི་འཇིགས་སྙིང་རྗེའི་བདག་ཉིད་ཅན། སྤྱན་རས་གཟིགས་ཀྱི་དབང་ཕྱུག་ནི། ཐུབ་པ་ཆེ་ལ་རབ་ཏུ་འདུད་ཅེས་བྱས། གང་ལྟར་དེ་འདྲ་ཞིག་གསུངས་ཤག་ད་དེ་ཕལ་ཆེན་སྡེ་པའི་གངས་ཀྱི་རི་བོའི་སྡེ་པའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡང་དེ་འདྲ་གསུངས་ཡོད་རེད། བྱས་བྱས་ད་གང་ལྟར་དེ་འདྲས་ཀྱི་ད་གང་ལྟར་ག་ཞུ་རེད་ཅིག་སྤྱིར་ཐེག་པ་ཆེན་པོ་ཨ་ནི་ཡང་སྒོས་སུ་གསང་སྔགས་ཀྱི་ཅིག་ལྟ་གྲུབ་ཀྱི་ས་བོན་ཟེར་ན་འདྲ་འདུག་ལྟ་གྲུབ་ཀྱི་ནང་གི་གནད་འགག་མང་པོ་ཅིག་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ད་ཡོད་བསྡད་པ་ཟེར་ན་འདྲ་འདུག་གང་ལྟར་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ཁོ་རང་ཅིག་མཇལ་ཡ་ཡོད་པ་དེ་འདྲ་ཞིག་རེད། ད་ལྟ་ང་ཚོས་ཞིབ་འཇུག་བྱས་ཚར་བ་དེ་དེ་འདྲ་ཞིག་རེད། ད་དུང་ཞིབ་འཇུག་མ་བྱས་པ་དེ་འདྲས་ཀྱི་ད་ག་ཡང་གནད་འགག་མང་པོ་ཅིག་ཡོད་སྲིད་པ་རེད་པ། གང་ལྟར་དེ་འདྲའི་འདྲ་ཞིག་རེད་ཤག་ལགས་སོ། ད་དེ་རིང་དེ་ག་ཚོད་མཚམས་བཞག་ཡིན།